ཐོག་མ་དེ་རྣམ་པ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལྷག་པར་དུ་ས་གནས་སོ་སོའི་ནང་ལ་ཡ་མ་སྐུལ་དང་བླངས་ཐོག་ནས་ང་ལ་རྒྱབ་སྐྱོར་བྱེད་མཁན་གྱི་ད་ཚོགས་པ་མང་པོ་ཅིག་འདུག་སེ་བཙུགས་གནང་ཤག་དེ་ད་ལྟ་ས་གནས་ལ་འགན་འཁྱེར་ཡ་དེ་ལྷ་མོ་ལགས་རེད། ད་ནང་བཞིན་བླ་མ་སྐྱབས་ལགས་དང་ཁོང་ཚོས་འགན་བཞེས་གནང་གི་ཡོད་རེད། རྣམ་པ་ཚོས་དེ་དུས་ཚོད་བཏང་གནང་བྱས་དེ་རིང་ང་ཚོ་མཇལ་ཡ་གི་གོ་སྐབས་གནང་བ་དེ་ལ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ཁ་སང་ནིའུ་ཡོག་ནིའུ་ཇར་སིའི་སྐད་ཆ་དེ་ཕལ་ཆེར་མི་སྟོང་ཕྲག་13་ཅིག་གསན་གནང་ཤག་དེ་ཡིན་ཙང་རྣམ་པ་ཚོ་ནང་ལོགས་ནས་ཡང་ཁག་ཅིག་གིས་གསན་གནང་ཡོད་ཀྱི་རེད། ད་རིང་ངས་སྐད་ཆ་བཤད་པ་ཡིན་ནའི་ཁོ་ལྡབ་སྐྱོར་བཟོ་འདྲ་ཞིག་མ་གཏོགས་ཅིག་དེ་ལས་ག་ཚོད་རེད། དེའི་ཐོག་ལ་ཡ་ད་གསར་པ་འདྲ་ཅིག་ཞུ་ཡ་ཞེ་དྲག་ལྷག་གི་ཡོད་མ་རེད། ད་ཕ་གི་དེ་རྒྱས་ཤོས་ཡིན་པའི་བཟོ་འདྲ་ཅིག་རེད། རྩ་བའི་ཆ་ནས་བྱས་པ་ཡིན་ན་ད་ག་ཚོད་སྔོན་འགྲོའི་འོས་གཞི་དེ་ཚར་བའི་རྗེས་ལ་ཡ། གྲུབ་འབྲས་དེ་གསལ་བསྒྲགས་བྱས་ཚར་བའི་རྗེས་ལ་བར་བརྒལ་ག་ལ་གང་འཚམ་ཞིག་བྱུང་བསྡད་ཡོད་རེད། ད་ལྟའི་སྲིད་སྐྱོང་བློ་སེང་གེ་མཆོག་དང་ང་གཉིས་བར་དེ་ལ་ཡ། བར་བརྒལ་བྱུང་བའི་རྒྱུ་མཚན་ལ་བརྟེན་ནས། སྤྱི་བཏང་གི་འགྲོ་སྟངས་འདྲ་བྱས་པ་ཡིན་ན་ད་མི་མང་པོ་ཅིག་སེམས་ཤུགས་ཆག་བྱས། འོ་ད་བར་བརྒལ་ཤུགས་ཆེན་པོ་ཞིག་འདུག་ད་རེ་བ་ཞིག་ཡོད་མ་རེད་ཟེར་ནས། དེ་འདྲའི་བཞག་དགོས་བཟོ་འདྲ་ཅིག་རེད་དེ། ཡིན་ནའི་ད་དེ་ལས་ལྡོག་སྟེ་ད་ལྟའི་སྐབས་སུ་ཨ་ནི་ཅིག་རྒྱབ་སྐྱོར་བྱེད་མཁན་གསར་པ་མང་པོ་ཅིག་དང་ཚོགས་ཆུང་གསར་པ་མང་པོ་དེ་འདྲ་བཙུགས། ཨ་ནི་གཞིས་ཆགས་ཁག་འདུག་པ་ཡིན་ནའི་སོ་སོ་སོས་འགན་འདྲ་ཞིག་འཁྱེར་བྱས་ཡང་ང་ཁ་པར་དེ་བཏང་ཡོང་གི་འདུག་འདུག་བྱས་ནས་སྔོན་འགྲོའི་གྲུབ་འབྲས་གཅིག་པོ་ལ་ལྟ་ཡས་ཡོད་མ་རེད། ད་ང་ཚོ་དངོས་གཞིར་ཤུགས་རྒྱག་གི་ཡིན། མི་མང་པོ་ཅིག་བསམ་བློ་འགྱུར་བ་ཐེབས་ཀྱི་འདུག་གནས་ཚུལ་མང་པོ་ཅིག་གོ་བསྡད་ཀྱི་འདུག་ད་ཁྱེད་རང་གིས་སེམས་ཤུགས་མ་ཆག་ཅེས་ཁོ་རང་ཚོས་འདུག་ཡ་གསུང་གི་འདུག་ངས་ཀྱིས་ཁོ་རང་ཚོ་ལ་ང་སེམས་ཤུགས་ཆག་མེད། ད་ཁྱེད་རང་ཚོ་སེམས་ཤུགས་མ་ཆག་ཅེས་འདུག་བྱས་ནས། ད་ལྟ་ཁ་སང་ཁེ་ཉིན་ནིའུ་ཡོག་དང་ནིའུ་ཇར་སི་རེད། ད་སན་ཧྥ་རན་སིས་ཀོ་ཕྱིན་ཚར་བ་རེད། པོར་ཊ་ལེན་ལ་སྐད་བཤད། ཁ་ཉིན་མོ་ཁ་སང་འདུག་སེ་ཐོན་ཡོང་། ད་རིང་རྣམ་པ་ཚོ་མཇལ་ཡ་ད་ཤར་ནས་ནུབ་ཕྱིན་ཡང་ནུབ་ནས་ཚུར་ཡོང་ཡ་དེ་ད་རླུང་འཕྲིན་ཁང་ཚོ་དབང་ཆེ་དྲགས་ནས་གཟའ་ལྷག་པ་དེ་ཡིན་གཅིག་མིན་གཅིག་འབྱོར་དགོས་རེད་གསུངས་བྱས་དེ་བཅར་བ་རེད། དེ་མ་གཏོགས་གཅིག་གིས་ཝ་ཤིང་ཊོན་ཌི་སི་ཡིན་གཅིག་མིན་གཅིག་ད་རིང་བཅར་དགོས་ཨ་ཡོད་ན་བསམ་བསམ་འདྲ་ཞིག་དུས་ཚོད་ཆ་ནས་རེད། གང་ཅིའི་ཐོག་ནས་ག་རེ་ཟེར་ན་རྣམ་པ་ཚོས་ད་ང་ལ་ཡ་རྒྱབ་སྐྱོར་ད་འོས་མི་གཞན་པ་དང་བསྡུར་བ་ཡིན་ན་ང་ལ་རྒྱབ་སྐྱོར་མང་ང་གནང་ཡོད་པའི་སོང་ཙང་། འདིའི་གི་གོ་བ་ཅིག་རེད། རྣམ་པ་ཚོ་དེ་མང་ཆེ་ཅིག་ཆབ་སྲིད་གོ་རྟོགས་ཡོད་མཁན། ནམ་རྒྱུན་སྤྱི་ཚོགས་གནས་སྟངས་རེད། གང་ཅིའི་ཐོག་ལ་ཡ་གཞན་དང་མི་འདྲ་བའི་གི་གོ་རྟོགས་ཡོད་མཁན་ཞིག་ཡིན་པའི་སོང་ཙང་རྣམ་པ་ཚོས་རྒྱབ་སྐྱོར་གནང་ཡག་འདི་གིས་ཡང་གཞན་པ་ལ་སེམས་ཤུགས་འཕར་ཡག་གི་རྒྱུ་ཅིག་རེད། ང་རང་རང་ལ་ཕན་ཐོགས་ཆེན་པོ་བྱུང་། དེ་ནང་བཞིན་གངས་ཅན་སྐྱིད་གཤོངས་ཁུལ་ལ་ཡང་ང་ལ་རྒྱབ་སྐྱོར་ཤུགས་ཆེ་བ་བྱུང་བ། ད་ས་གནས་འདི་གཉིས་ཀྱི་གནད་འགག་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ཡང་ཁ་ཅིག་གིས་ད་ཁྱེད་རང་དེའི་རྒྱབ་སྐྱོར་ཤུགས་ཆེར་བྱུང་བ་རེད། དེ་ཡིན་དུས་དེ་ལ་ཡང་བསྐྱར་ཅིག་ཡོང་ཐུབ་ན་ཡག་པོ་འདུག་ཟེར་རླུང་འཕྲིན་གྱི་ཁ་ལ་ཡ་བཀའ་མོལ་ཞུ་ཡ་དང་། རྣམ་པ་ཚོ་མཇལ་གོ་སྐབས་ཡང་བསྐྱར་བྱུང་ཡ་དེ་འདུག་སེ་བྱུང་བ་རེད། སང་ཉིན་ནས་ཡིན་ནས་བྱས་ནས་ཤི་ཀ་གོ། མེ་ཌི་སོན། མི་ནི་སོ་ཊ། ཊོ་རོན་ཊོ་བྱས་ནས་ཏ་རིག་24་བར་དུ་བཅར་ཡ་ཡིན། ཏ་རིག་27་ནས་31་བར་དུ་ཡུ་རོབ་ཁུལ་ལ་ཡ་ད་ལྟ་ཧྥ་རན་སི་དང་སྦེལ་ཇམ། ད་སུད་སི། དེ་མ་གཏོགས་ཡང་ས་གནས་གཞན་པར་བཅར་ཡ་དུས་ཚོད་འདང་གི་མི་འདུག་ཡང་ཕར་རྡ་རམ་ས་ལ་ཕྱིན། ཡང་ལས་ཁུངས་ལས་ཀ་ཏོག་ཙམ་མ་བྱས་ན་ཡང་ཁོ་སྒེར་གྱི་ཁེ་ཕན་ཆེད་དུ་འགྲོ་བསྡད་ཀྱི་འདུག་ཟེར་གྱི་རེད་བ། ད་ང་ད་ལྟ་འགྲོ་ཡ་དེ་སྤྱི་པའི་དོན་དག་རང་ཡིན་བསམ་བསམ་འདྲ་ཞིག་དྲན་ནས་འགྲོ་གི་ཡོད་རེད། ཡིན་པ་ཡིན་ནའི་ད་དེ་བཤད་མི་སྲིད་པ་མིན་པའི་སོང་ཙང་། ལོ་གསར་ཚེས་1་བར་དུ་ཕར་ཕྱིན་བྱས་ཡང་ཕ་གིར་ལས་ཀ་བྱེད་དགོས་ཡ་བྱས། སྤྱི་ཟླ་3་པའི་གི་གྲོས་ཚོགས་ལས་རིམ་ཚོ་ཕར་བང་ཞིག་བསྒྲིགས། ལོ་གསར་ཚེས་པ་1་ནས་བྱས་ནས་ད་སྤྱི་ཟླ་2་པའི་ཚེས་9་ནས་བྱས་ནས་སྤྱི་ཟླ་3་པའི་ཚེས་6་བར་དུ་ད་རྒྱ་གར་ནང་ལོགས་ལ་ཡ་ས་ཁུལ་ཁ་ཤས་ཤིག་མ་གཏོགས་ཅིག་གར་ཐུབ་ཐུབ་ཅིག་བཅར་ཡ་འདུག་སེ་ལས་རིམ་བང་བསྒྲིགས་བཞག་ཡོད། ད་ཉི་མ་ཉི་མ་གང་ལྟར་མཚན་ལ་མོ་ཊ་བཏང་ཉིན་གུང་སྐད་ཆ་བཤད་བྱས་འདུག་སེ་འགྲོ་ཡ་རེད། དེ་ནས་གསུམ་བཅུ་དུས་དྲན་བར་དུ་ཡ་གི་རྡ་རམ་ས་ལ་བསྡད། དེའི་རྗེས་སུ་ཡང་ལ་དྭགས་ཁུལ་འདུག་སེ་འགྲོ་ཡ་བྱས་ནས་གང་ལྟར་འོས་བསྡུ་མ་རན་བར་དུ་རྒྱ་གར་ནང་ལོགས་ལ་གང་ཐུབ་ཐུབ་ཞིག་སྐོར་ར་རྒྱག་ཡ་གི་ལས་རིམ་འདུག་སེ་བང་བསྒྲིགས་བསྡད་ཡོད། དེ་བྱེད་དུས་ད་ང་རང་ངོས་ནས་མི་མང་གི་རེ་བ་བཅོལ་བ་ནང་བཞིན་བྱས་ནས། སོ་སོའི་ངོས་ནས་དཀའ་ལས་རྒྱག་ཡ་དེ་ཆ་ཚང་ཞིག་བརྒྱབ། ཐོབ་མ་ཐོབ་ཟེར་ཡ་དེ་གནས་ཚུལ་ཁག་ཁག་རེད། མི་གཉིས་མ་གཏོགས་ཡོད་མ་རེད། མི་གཉིས་ནང་ནས་གཅིག་ཐོབ་དགོས་པ་རེད། གཅིག་ཤོར་དགོས་པ་རེད། ཨ་ནི་ཡང་ང་ཤོར་བ་ཡིན་ནའི་ངའི་སེམས་ཤུགས་ཆག་བསྡད་ཀྱི་མ་རེད། ཌི་པི་རེ་ཤན་ནང་ལ་འགྲོ་གི་མ་རེད། ང་ལ་ཁྱོན་ནས་ཁོ་ནམ་རྒྱུན་གཏམ་དཔེ་བཤད་ཡ་ཅིག་ཡོད་རེད་བ། སྒོ་གཅིག་བརྒྱབ་པ་ཡིན་ན་སྒོ་10་ཕྱེ་ཡོང་གི་རེད་ཟེར་ཡ་དེ། ཁོ་དེ་འདྲའི་འདྲ་བོ་བྱས་བྱས་འགྲོ་ཡ་རེད། ད་འདི་བྱེད་དུས་ཙམ་པ་ཡང་ཁྱེད་རང་ཚོ་ང་ལ་མ་བླུགས་ནའི་འགྲིག་གི་རེད་ཟེར་ལབ་དགོས་མ་རེད་ད། འདི་ཁྱེད་རང་ཚོ་ཁྱེད་རང་སྐད་ཆ་བཤད་སྟངས་ཞེ་པོ་ཞིག་ནོར་གི་འདུག་ཟེར་ནས་བཀའ་བཀྱོན་དེ་འདྲ་ཕན་ཡ་མང་པོ་འདུག་ཨ་ནི་སྲིད་སྐྱོང་མ་ཆགས་སྔོན་ནས་བཀའ་བཀྱོན་དེ་བཏང་འདུག་ད་སྲིད་སྐྱོང་ཆགས་ཚར་ད་ག་འདྲ་ར་བྱས་ཡོང་བསམ་བསམ་བསམ། ཡང་ངས་རྩེད་མོ་མཉམ་དུ་དེ་ལབ་ཡོད། སྲིད་སྐྱོང་ལངས་ན་ཡག་པོ་འདུག་ད་ང་ཚོ་རྒྱ་གར་བསྡད་མཁན་ཡིན་ན་འོ་ད་ཁྱེད་རང་གཞུང་ཞབས་ལ་གླ་ཆ་བཞག་ཡོད་མ་རེད། དེ་བྱས་ཙང་ད་ཁོ་ཚོ་གོས་ཐུང་བཙེམས་ནས་སྤྲད་ཀྱི་འདུག་སྟོད་ཐུང་བཙེམས་ནས་སྤྲད་ཀྱི་འདུག་ཕྱུ་པ་བཙེམས་ནས་སྤྲད་ཀྱི་འདུག་ད་ཧང་གོ་ཁ་སང་ཨུམ་སུ་དང་ཧ་བན་གཅིག་པོ་ཞིག་བྱུང་མ་སོང་ཟེར་ལབ་སྟེ། ད་དེ་ཁོ་ཚོ་ཌི་སི་ནང་ལབ་ཀྱི་འདུག་དེ་སའི་ཛི་ཧ་གོ་མ་འདུག་མ་སོང་ང་ཚོ་ཉོས་བཏང་ཡ་ཡིན་ཟེར། ད་རྣམ་པ་ཚོ་ཡང་ལངས་ན་ཡང་ཨ་མི་རི་ཀ་བཞུགས་དགོས་ཟེར་ནས་ཕལ་ཆེར་སྤྲད་མདོག་ཁ་པོ་མ་རེད། རེད་བ། དེ་མ་གཏོགས་རྒྱ་གར་ནང་ཡིན་ན་དེ་འདྲའི་རག་གི་འདུག་ད། ད་དེ་རྩེད་མོ་མཉམ་དུ་ཡིན། འོ་འདུག་སེ་རེད། ད་ད་གིན་ངའི་ལོ་རྒྱུས་སྐོར་ལ་མང་པོ་ཅིག་གསུངས་གྲུབ་དུས་ཙམ་པ་ནམ་རྒྱུན་ཡིན་ན། ངའི་ལོ་རྒྱུས་དང་མཉམ་དུ་ངས་ད་ལྟ་བར་དུ་ཉམས་མྱོང་ག་རེ་བསགས་ཡོད་རེད། ལས་ཀ་ག་རེ་བྱས་ཡོད་རེད། ལས་ཀ་བྱེད་སྟངས་ག་འདྲ་བྱས་ཡོད་རེད། གྲུབ་འབྲས་ག་འདྲ་ཞིག་ཐོན་ཡོད་རེད། འདི་མཁྱེན་པ་ཡིན་ན། ད་མ་འོངས་པར་གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་ཟེར་མཁན་དེ་འདྲའི་ཁས་ལེན་བྱེད་མཁན་མང་པོ་ཞིག་ཡོང་སྲིད་ཀྱི་རེད་པ། ཡིན་པ་ཡིན་ནའི་ངའི་འདས་པའི་གི་ཉམས་མྱོང་དང་ལས་ཀ་ག་རེ་བྱས་ཡོད་མེད་དེ་གའི་རྣམ་པ་ཅིག་མཁྱེན་པ་ཡིན་ན། ད་མ་འོངས་པ་ངས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ཡ་ཅིག་ག་ལ་གང་འཚམ་ཅིག་རྣམ་པ་ཚོད་དཔག་བྱེད་ཐུབ་ཡ་ཅིག་དང་། ངས་བྱེད་ཀྱི་ཡིན་ཟེར་ཡ་ཚོ་ཐུབ་ཡ་ཅིག་རེད་འདུག་རེད་མི་འདུག་དེ་ཚོ་ཐོག་ལ་ཡང་རྣམ་པ་ཚོས་དཔྱད་པ་བྱེད་ཡ་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་ནས་ནམ་རྒྱུན་ངས་འདི་བཤད་བསྡད་ཀྱི་ཡོད། ད་ད་རང་ཞོགས་ཀས་དེ་Voice of America ལས་རིམ་འདི་ནང་ལ་ཡང་ཨ་ནི་ད་ངའི་མི་ཚེའི་སྐོར་ལ་ཁོ་རང་སྐད་ཆ་དྲིས་པ་རེད། ངས་དེ་ནང་ལོགས་ལ་ཞུས་པ་ཡིན། གང་ལྟར་ད་གིན་དེ་བློ་བཟང་ཡེ་ཤེས་ལགས་ད་ག་ལ་གང་འཚམ་ཅིག་གསུངས་གྲུབ་སོང་། དེའི་ནང་ལོགས་ལ་ཡང་དྲན་གསོ་རྙིང་པ་དེ་འདྲའི་མང་པོ་ཅིག་སླེབས་བྱས། གང་ལྟར་ཁྱིམ་ཚང་ནང་ལ་སྤུ་གུ་དགུ་ཐམ་པ་ཡོད་རེད། ང་གསུམ་པ་དེ་རེད། ཅོ་ཅོ་ནི་ཆུང་ཆུང་སྒང་ནས་བརླག་ཕྱིན་པ་རེད། རྡ་རམ་ས་ལ་བཞག་བྱས་སློབ་གྲྭ་གསར་པ་ཚོ་བཙུགས་དུས་ཙམ་པ་ཕར་སྐྱེལ་ཚུར་སྐྱེལ་ཟེར་ན་ང་བ་ག་དུས་རྙེད་ཡོད་མ་རེད། འོ་དེ་འདྲ་རེད། ཨ་ནི་ཨ་ཅག་ནི་ལོ་ཆུང་ཆུང་ནས་དམག་མི་ཕྱིན་བྱས་ནང་རྒན་སུ་རུ་ཞིག་ད་ངས་ཁྱི། གང་ལྟར་སོ་ནམ་འདེབས་ལས་ལས་ཀ་ཡིན་ནའི་རེད། ནང་ལ་གང་ལྟར་བ་ཕྱུགས་ཕྱུ་པ་བཤུ་ཡ་ཡིན་ནའི་ཁལ་རྒྱག་ཡ་ཡིན་ནའི་རེད། ཁ་ལག་བཟོ་ཡ་ཡིན་ནའི་རེད། བ་ཕྱུགས་འོ་མ་བཞོ་ཡ་ཡིན་བྱས་ནས་ཕྱིན། དེ་ཚོའི་སྒང་ད་ཆུང་ཆུང་སྒང་ནས་དཀའ་ལས་མང་པོ་ཞེ་པོ་ཞིག་བརྒྱབ་ཚར་རེད། ཞིང་ཁ་ལས་ཀ་སོགས་དེ་ཚོ་ད་སྐད་གྲགས་བཟོ་ཞིག་ཡོད་རེད། ད་གིན་ངས་ཕ་གིའི་རེ་ཌིའོ་ཕི་རི་ཨེ་ཤ་ཡ་ལ་རྩེད་མོ་རྩེ་ལབ་བསྡད་པ་ཡིན། དངོས་གནས་བྱས་ན་ང་ཚོ་ཞིང་ཁ་ཨེ་ཀར་1་ལ་ཚྭ་བླུག་ཡ་དང་ལུད་བླུག་ཡ་ཟེར་ཚོ་མི་གཅིག་གིས་ཉི་མ་གཅིག་ལ་ཨེ་ཀར་1་གི་ལས་ཀ་བྱེད་ཀྱི་རེད། ང་འདྲ་བོ་ཞིག་ཞོགས་ཀས་སྔ་པོ་ནས་ཆུ་ཚོད་5་པ་ནས་འགོ་བཙུགས། ཚྭ་ལུད་དབོར་ཡ་གས་ང་རང་དབོར་སའི་ཀལ་དང་། ཚྭ་ལུད་བཏབ་ཡ་དེ་ཚོ་བཏབ་ཡོད་དུས་ངས་ཆུ་ཚོད་དང་པོ་བར་དུ་ཨེ་ཀར་2་ཚར་གྱི་ཡོད། ཀོང་པོ་བུ་མོ་ཚོ་ལས་ཀ་དཔེ་སྐད་གྲགས་ཡོད་རེད། ང་ཚོའི་ཀེམ་ལ་ཀོང་པོ་བུ་མོ་མང་པོ་ཡོད་རེད། དེ་བཞིན་ཀོང་པོ་བུ་མོ་གཉིས་དང་ང་གཅིག་བསྡུར་གྱི་ཡོད་རེད། ད་ཡིན་ནའི་ཁོང་ཚོ་གཉིས་ད་དོར་ཐུབ་མི་འདུག་ཁོང་ཚོ་ཐོབ་ཀྱི་འདུག་ཡིན་ནའི་འདྲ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 ་རེད་ཤག་མི་གཉིས་དང་ང་གཅིག་པོ་བྱས་པ་ཡིན་ནའི་འདྲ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 ་རེད་ཤག་འདུག་ཕྱིན་ནས་ཡོང་ཐུབ་ཀྱི་འདུག་ད་འདིའི་སྐབས་དེ་ཚང་མ་ལོ་དཀའ་ངལ་གཅིག་པ་རེད། ཉམ་ཐག་རེད། ང་ཚོ་གཅིག་པོ་མ་རེད། ད་ཡིན་ན་སྤུ་གུ་མང་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡང་གཞན་དང་མ་འདྲ་བའི་དཀའ་ངལ་ཏོག་ཙམ་ཐེབས་པ་ཡོད་རེད། ཨ་ནི་སློབ་གྲྭའི་སྐབས་ཡིན་པ་ཡིན་ནའི་ད་ཆུང་ཆུང་ནས་གང་ལྟར་ཅིག་སོ་སོ་ལ་དངུལ་བསགས་ཡ་འདྲ་བོ་ཡིན་པ་ཡིན་ནའི་ཞིང་ལ་ལས་ཀ་ཕྱིན་བྱས་མིའི་ཞིང་ཁ་ལས་ཀ་དེ་དུས་སྒོར་མོ་3་བཏང་ན་རྒྱལ་རེད། ཉི་མ་གཅིག་གླ་ཆ། འོ་དེའི་ལ་དངུལ་བཟོ་ཡ་དང་། ཨ་ནི་ཁ་སང་སེང་གེ་རབ་བརྟན་གྱིས་ཁ་སང་རང་ཕ་གིར་ནིའུ་ཡོག་ལ་ངོ་སྤྲོད་བྱེད་དུས་ཙམ་པ་ལ་ཡ། ཁོ་རང་ནང་མི་དང་ང་ཚོ་འཆམ་པོ་ཡོད་རེད། ང་ཚོ་སློབ་གྲྭ་འཛིན་གྲྭ་ལྔ་པ་ཡ། ད་ལྟ་བློ་བཟང་ཡེ་ཤེས་ལགས་ཁོང་ཚོ་CBB་རེད། གཞིས་ཆགས་གསར་པ་ཡིན་དུས་ཁོང་ཚོའི་སློབ་གྲྭ་དེ་ང་ཚོ་འགྲོ་དགོས་པ་རེད། འཛིན་གྲྭ་ལྔ་པ་དེ། ངས་ཡར་ཤོག་སེང་གེ་རབ་བརྟན་ཁོང་ཚོའི་ནང་ལ་ཡང་ཨམ་བག་ཡག་པོ་ཁོང་ཚོའི་རྩ་ནས་ཨམ་བག་པོ་སློབ་གྲྭ་ལ་བཙོང་། ཡང་དེའི་རིན་པ་ཁག་ཅིག་མར་སྤྲད། ཁེ་བཟང་དེ་ང་རང་ཟས་བྱས། འོ་དེ་འདྲ་རེད། ད་ཆུང་ཆུང་ནས་འཛིན་གྲྭ་ལྔ་པ་དེ་བ་ནས་ཚོང་འདྲ་བརྒྱབ་བསྡད་ཤག་ཨ་ནི་ཅིག་གྲོད་པ་ཁ་ཚ་ཟ་ཡ་སོགས་ལ་ཨམ་བཟོ་ཡ་སོགས་དེ་འདྲ་མང་པོ་བཙོང་ཚར་དང་། འོ་འདུག་ཕྱིན་སླེབས། ཨ་ནི་སློབ་གྲྭའི་ད་ག་འདྲ་འཛིན་གྲྭ་དགུ་པའི་སྐབས་ལ་བློ་བཟང་ཡེ་ཤེས་ལགས་ང་ལས་ཟླ་བ་གཅིག་གཉིས་ཤིག་སྔོན་ལ་རྒན་བདག་གནང་བ་ཡིན་བསམས་སོང་། ང་ཚོ་འདུག་ཕྱིན་ང་འདིའི་རྗེས་ལ་རྒན་བདག་ཆགས། ང་ཚོ་དེ་ནས་ཕྱིན། འཛིན་གྲྭ་དགུ་པ་ཡིན་དུས་ནས་ད་11་དགུ་ཚོ་བཀའ་བརྒྱུད་འདྲ་ཞིག་བཏང་རྗེས། སྤོབས་པ་ཆེན་པོའི་ཐོག་ནས་ལས་ཀ་རེ་བྱས་བསྡད་པ་རེད། ལོ་གསུམ་དང་ཕྱེད་ཀ་ཙམ་རྒན་བདག་བྱས། དེའི་སྐབས་ལ་དངོས་གནས་དྲང་གནས་སློབ་གྲྭའི་ནང་ལོགས་ལ་ད་འགན་ག་རེ་ཡོད་པ་ཡིན་ནའི། ང་ཚོ་རང་འགན་འཁྱེར་བྱས། དགེ་རྒན་ཚོ་ལས་ང་ཚོས་དཔེ་འགན་མང་ང་འཁྱེར་བྱས་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ང་ཚོ་ནང་བཞིན་ཕལ་ཆེར་སློབ་གྲྭའི་ནང་ལ་དབང་ཆེན་པོ་བྱས་མྱོང་ཡོད་ཀྱི་མ་རེད། སློབ་གྲྭའི་སློབ་སྤྱི་གི་ཨ་ལེ་སིལ་དགོས་ང་ཚོའི་ལག་པར་ཡོད་རེད། ཨ་ནི་འཛིན་གྲྭ་ཚང་མ་གི་ལྡེ་མིག་ང་ཚོའི་ལག་པར་ཡོད་རེད། ཨ་ནི་སློབ་ཕྲུག་ཚོ་རང་སྦྱོང་ལྟ་ཡ་ཚོ་ང་ཚོས་ལྟ་གི་ཡོད་རེད། ངའི་འཛིན་གྲྭ་11་12་དེ་བ་སླེབས་དུས་ངའི་འཛིན་གྲྭ་གཅིག་པ་དེ་ཚོ་ལས་བུ་མོ་ཚོ་ལ་ཡང་ངའི་འཛིན་གྲྭ་ཁྲིད་ཀྱི་ཡོད་རེད། ད་ཁོང་ཚོ་འཛིན་གྲྭ་གཅིག་སྦྱང་གི་ཡོད་རེད། ད་ཡང་ངས་གཅིག་དེ་བ་དེ་ཚོ་ཁྲིད། འོ་དེ་འདྲའི་འདྲ་བོ་བྱས་རྗེས། གང་ལྟར་སློབ་གྲྭའི་སྐབས་ལ་ཡང་འགན་མང་པོ་ཅིག་འཁྱེར་ཡ་དེ་འདྲའི་གི་ཉམས་མྱོང་ད་བསགས་ཡ་གོ་བྱུང་བ་རེད་བ། ཆུང་ཆུང་སྐབས་ནས། དུས་རིང་ད་མེ་ལོང་ཐང་ལམ་ཁ་ཚིག་གསུང་ཡ་དེ་རེད། ད་ལོ་37་ང་དགེ་རྒན་དང་སློབ་སྤྱི་བྱས་པ་ཡིན་ཏེ། སྤེན་པ་ཚེ་རིང་ནང་བཞིན་ཅིག་མཐོང་མ་སོང་ཟེར་ཡ་དེ་ད་མེ་ཌམ་ཁ་སང་ང་འདུག་སེ་ལབ། སྐབས་རེ་སྐབས་རེ་མེ་ཌམ་གྱིས་my naughtiest and brightest ཟེར་ནས་ཅིག་གསུངས་བཞུགས་རེད། ཡང་སྤྱོད་པ་ཡི་འོ་ཟེར་ཡོད་རེད། ད་ནོ་ཊི་ཡེསི་གསུངས་པ་དེ་འོ་འདུག་བྱས་ནས་དགེ་རྒན་བཀའ་དྲིན་ཆེན་པོ་འདི་འདྲའི་མང་པོ་ཡོད། དེ་འདྲ་བཞིན་སློབ་གྲྭ་འགྲིམས་པ་རེད། མཐོ་སློབ་སྐབས་ལ་ཡིན་པ་ཡིན་ནའི་ད་དངུལ་འདང་ཡ་མེད་དུས་ཙམ་པ་ང་ཚོའི་སྐུ་རྒན་པ་ཅིག་ལབ་སོང་། ཁྱེད་རང་མཐོ་སློབ་འགྲོ་ཐུབ་མ་རེད་ཟེར། ཁ་སང་འགྲོ་སོང་བཏང་ཡ་མེད་པ་ཟེར་ན། མཐོ་སློབ་འགྲོ་གི་འགྲོ་གི་ཟ་ཁང་ལས་ཀ་བྱེད་ཀྱི་བྱེད་ཀྱི། དེའི་སྐབས་ལ་བོད་ནང་ལོགས་87ལྷ་སར་གནས་ཚུལ་མང་པོ་བྱུང་པའི་སྐབས་དེ་ལ་ཡང་ང་ཚོ་མ་ཌ་ར་སི་ལོ་མང་པོ་ལས་འགུལ་མ་སྤེལ་བ་དེ་ཚོ་ང་ཚོ་འགན་འཁྱེར་བྱས་སྤེལ་བ་རེད། འདུག་བྱས་ད་སློབ་གྲྭའི་ལོ་གསུམ་མཐོ་སློབ་ལོ་གསུམ་དེ་རིང་ག་ལ་སློབ་སྦྱོང་བྱེད་ཡ་ལས་ཀ་བྱེད་ཡ་སྤྱི་པའི་ལས་དོན་བྱེད་ཡ་ཚང་མ་ལོག་ལ་བསྡད་བྱས་ཡང་དེའི་མི་ཚེ་ནང་ལོགས་ལ་ཉམས་མྱོང་ཤུགས་ཆེན་པོ་ཞིག་ངེད་ཀྱིས་དཔལ་འབྱོར་རིག་པའི་སློབ་སྦྱོང་བྱེད་ཡ་ལས་མང་ང་ཅིག་མ་བྱན་འགྱུར་བའི་དེ་རྗེས་ལ་ང་ཕན་ཐོགས་པ་འདྲ་བྱུང་བ་རེད། མི་ཚེ་སྐྱེལ་ཡའི་ནང་ལོགས་ལ། ཨ་ནི་པཱ་ལགས་ཀྱིས་ད་སྔོན་མ་ནས་ལབ་བསྡད་ཀྱི་ཡོད། ད་ཁྱེད་རང་སྤྱི་པའི་ལས་ཀ་གཞུང་གི་ལས་ཀ་བྱེད་དགོས་རེད་ཟེར་ནས། ཨ་ནི་གཞུང་གི་ལས་ཀ་བྱེད་པ་ལ་པཱ་ལགས་ཁྱེད་རང་གཉིས་འབུ་མང་པོ་ཞིག་བཟོས་བཞག་འདུག་ཨ་ཟེར། འོ་མ་དེ་གས་ཚང་མ་ལྟ་དགོས་རེད་པ། འགྲོ་སྟངས་འདྲ་བོ་ཞིག་མ་བཟོས་ན་ཡོང་གི་མ་རེད། ངས་བྱེད་ཡ་བྱེད་ཀྱི་ཡིན་ཟེར། ད་ཡིན་ནའི་དེ་དུས་འབོར་ཤོག་ཚ་པོ་རེད་བལྟས་ཤིག་ཡོད་རེད། ང་ཟམ་གདོང་རིན་པོ་ཆེ་90ཐམ་པ་ལོ་ལ་ཐེངས་མ་དང་པོ་མཇལ་བ་རེད། དེ་དུས་རིན་པོ་ཆེ་གིས་ཟེར་གྱི་འདུག་ད་ཁྱེད་རང་མ་འོངས་པ་ག་རེ་བྱེད་ཀྱི་ཡིན་པ་ཟེར་གྱི་འདུག་ང་ད་པཱ་ལགས་ཀྱིས་འདི་ཟེར་གྱི་ཡོད་རེད། ད་ང་སྤྱི་པའི་ལས་ཀ་མ་ཏན་ཏན་བྱེད་དགོས་ཀྱི་རེད། ཡིན་པ་ཡིན་ནའི་ང་གཞུང་ཞབས་ནང་འཛུལ་བ་ཡིན་ནའི་ངའི་གི་བོ་སི་དེ་ང་ལས་སྐྱོ་བ་ཡོད་ན་ང་འཁྱེར་ཐུབ་ས་མ་རེད། དེ་ལས་ང་སྤྱི་འཐུས་བྱེད་དགོས་མེད་འགྲོ་ཟེར་ནས་དེ་དུས་ཞུས། 96སྤྱི་འཐུས་ཆགས་དུས་ཙམ་པ་རིན་པོ་ཆེ་ང་བསྙད་བཙགས་བྱས། ཡ་སྤེན་པ་ལགས་ཁྱེད་རང་སྔོན་མ་སྤྱི་འཐུས་གནང་གི་ཡིན་ད་ག་འདྲའི་འདུག་ཟེར་ཡ་སོ་རེད་འདུག་གསུང་གི་འདུག་འོ་འདུག་བྱས་བྱས་གང་ལྟར་སྤྱི་པའི་ད་ལོ་བཞི་ལྔ་ཅིག་ངས་སྒེར་གྱི་ད་ངས་སྤུན་ཀྱག་ཚོ་ལྟ་ཡ་དང་དེའི་ཆེད་དུ་ཚོང་ལས་སོགས་འགྲིམས་པ་རེད། གཉེར་བ་རེད། ད་དེ་མ་གཏོགས་ཅིག་དེ་ནས་ད་93 94དུ་ཕལ་ཆེར་དཔལ་ལྡན་རྒྱལ་དང་རྡོ་རྗེ་ཚེ་བརྟན་ཁོང་ཚོ་བོད་ནས་ཚུར་ཕེབས་ཚར་ཟེར་རེད། ང་ཚོ་དེ་དུས་ཐུག་ཡ་གོ་སྐབས་བྱུང་ཡོད་རེད། 94ད་གིན་སྒྲུང་བཤད་དེ་རེད། ད་ཚོགས་འདུ་ནང་གཅིག་ཕྱིན་པ་རེད། ཨ་ནི་དངུལ་སྟོང་ཕྲག་36ཡིན་གྱི་ཚང་མི་འདུག་ཟེར་ལབ་བྱས། ང་ཚོ་མི་བཟང་པོ་ཞེ་པོ་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་མཁན་ཀུན་དགའ་ལགས་ཞུ་མཁན་ཞིག་ཁོ་རང་རྩིས་པ་རེད་ཤག་སྟོང་ཕྲག་36ཚང་མི་འདུག་ཟེར། ད་བཟང་ངན་ཟེར་ངན་ལུང་པ་གང་བཟོས་ནས་བསྡད་ཤག་ཡོད་རེད། ག་རེ་རེད་ཟེར་ལབ་ཡོང་དུས་དངུལ་ཚང་གི་མི་འདུག་ཟེར་བ། དེ་ངས་རྩིས་ཅིག་བལྟས་དངུལ་ཚང་བསྡད་ཤག་ད་དེ་དུས་སྤྱི་ཚོགས་འགྲོ་སྟངས་ད་རི་ཕི་ལེག་ཤན་བཟོ་རོགས་བྱེད། ད་མི་གཅིག་གིས་ནོར་འདུག་ལབ་ན་གཞན་པ་དེ་གིས་འདི་ཚོ་ནོར་འདུག་མི་འདུག་ལྟ་གོ་མ་ད། ནོར་ཡོད་ཤག་བྱས་བྱས་འགྲོ་ནི་རེད་བ། ཡ་གི་ཀུན་དགའ་ལགས་ཀྱིས་ནི་ང་ནི་སྔོན་མ་ནས་འཇོན་གི་མེད་ཟེར་ལབ་ཡིན། ཁྱེད་རང་ཚོ་ཀུན་དགའ་ལགས་ཚོ་ཟེར་བ། ད་སྟོང་ཕྲག་36ཚང་གི་མེད་ནས་ང་འཇལ་གི་ཡིན་ཟེར། ད་དེ་དུས་94ལོ་སྟོང་ཕྲག་36ལབ་ནི་ཆེན་པོ་རེད་ཟེར། ཨ་ནི་ད་དེ་འདྲས་མ་རེད་ཤག་མི་དེ་མ་ནས་ནོར་འདུག་ལབ་མཁན་དེ་སུ་རེད་ཟེར། ཡར་ལངས་ད་ཟེར། ད་ད་ལྟའི་ང་ཚོའི་ལོ་ཚོད་སུ་རེད་མི་ཞིག་འདུག་ཁོ་ཡར་ལངས་སོང་། བྱས་ཙང་ཁྱེད་རང་འདྲ་བོ་དེ་འདྲ་ཤེས་ལ་མ་ཤེས་ལ་མགོ་ཚོས་ལ་མ་ཚོས་ལ་རྙོག་དྲ་ཞིག་བཟོ་གི་འདུག་ཨ་ཟེར། དེ་མ་བསྡད་ཟེར། ད་ཡིན་ནའི་འདི་ནོར་མི་འདུག་ཨ་ཟེར། དེ་འདྲས་དེ་འདྲས་རེད་ཟེར། ཁོ་རྩིས་འགོ་ལྔ་ཞིག་འདུག་འདི་སྟོང་ཕྲག་36རེད་འདུག་རྩིས་འགོ་ལྔ་དེ། དེའི་སྡོམ་རྒྱུ་དེ་སྟོང་ཕྲག་36བྱོས་ལ་ཁོས་དེ་གཉིས་ཀ་སྡོམ་བཞག་འདུག་ད་དངོས་གནས་བྱས་ན་ཁོ་སོང་མང་ང་ཕྱིན་ན་དངུལ་གཉེར་ལ་ཕར་སྤྲད་དགོས་རེད་བ། བྱུང་ཉུང་ང་ཆགས་སོང་མང་ང་ཆགས་པ་རེད་བ། ད་ཁོ་36གཉིས་བསྡོམས་72ཆགས་པ་རེད། ད་36ཚང་གི་མི་འདུག་ད་ཁྱེད་རང་ཚོ་བཤད་སྟངས་བྱས་པ་ཡིན་ན་རྩིས་པ་ལ་ཕར་36སྤྲད་དགོས་འདུག་དངུལ་གཉེར་ལ། ཨ་ནི་དེ་འདྲས་མ་རེད་ཤག་ཁོས་སྡོམ་སྟངས་འདུག་ནོར་ཤག་ཟེར་ནས་གཅིག་ལབ་པ་རེད། དེ་ནས་འོས་གཅིག་བླུགས་སོང་། མདོ་སྨད་རྒྱུན་ལས་དྲུང་ཆེ་བཟོས་ཤག་ད་དེ་དུས་རྐུབ་བཀྱག་ལ་རག་ལས་སླ་པོ་དེ་འདྲས་ཡོད་རེད། ལོ་གཉིས་ནང་ལ་དེ་ནས་ལྷ་སར་གོམ་བགྲོད་དེ་ལས་རིམ་ནང་གཅིག་བསྡད་ཅིག་གོ་རི་སུ་རི་ནང་བསྡད། ཨ་ནི་ངའི་ལས་རོགས་ཚང་མ་རྒན་གོག་ཤ་སྟག་རེད། དེ་དུས་ནས་ང་ཚོ་བསམ་བློ་དེ་ག་རེ་ཟེར་ན་ཆོལ་ཁ་གསུམ་གཅིག་སྒྲིལ་དགོས་ཀྱི་རེད་ཟེར་ཡ་དེ་བཤད་བསྡད་ཀྱི་ཡོད། ང་ཚོ་རྒྱུན་ལས་རྩིས་མ་ལེན་སྔོན་ལ་གནས་ཆུང་སྤྱན་འདྲེན་ཞུས་རྗེས་དེའི་ནང་ལོགས་ལ་ཡ་ཨ་ནི་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་ལ་ཡ་ཆོལ་ཁ་གསུམ་བརྟན་བཞུགས་ཕུལ་དགོས་ཀྱི་འདུག་བོད་མི་གཅིག་སྒྲིལ་བྱེད་དགོས་ཀྱི་འདུག་ཟེར་དེ་ལབ་པ་རེད། ཡང་ང་ཚོ་མདོ་སྨད་རྒན་པ་གཞན་པ་ཅིག་ཡོད། ཡང་ངས་ལབ་ཡིན། ད་ང་ཚོ་འདི་གནས་ཆུང་སྤྱན་འདྲེན་ང་ཚོས་ཞུས་པ་རེད་དེ། ཡིན་ནའི་བཀའ་བློན་ནང་ཕེབས་པ་འདི་ང་ཚོས་ཕར་འབྲེལ་བ་བྱ་དགོས་རེད། དབུས་གཙང་དང་མདོ་སྨད་ལ་ཕར་ག་ས་མདོ་སྟོད་ལ་ཕར་འབྲེལ་བ་བྱས་ནས་ད་ཆོལ་ཁ་གསུམ་ཐུན་མོང་གི་ཐོག་ནས་ཕུལ་ཡག་གི་འབད་བརྩོན་བྱ་དགོས་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་ཟེར་ཡག་དང་བརྟན་བཞུགས་ཕུལ་ཡག་ཟེར་ཡག་དེ་ད་དེ་ལས་ལྷག་ཡོད་མ་རེད་ཟེར་དུས། ཁོ་རང་གི་མིའི་བསམ་བློ་བཏང་སྟངས་འདྲ་བོ་ཅིག་གི་ཐོག་ནས། ད་གནས་ཆུང་སྤྱན་འདྲེན་དེ་མདོ་སྨད་ཞུས། པེ་ཤག་བསྡུ་དགོས་དུས་ཙམ་པ་དབུས་གཙང་དང་མདོ་སྟོད་སླེབས་ཀྱི་འདུག་ཟེར་ལབ་ཀྱི་རེད། དེ་འདྲ་ཟེར་གྱི་འདུག་ད་དེ་ངས་ཟེར་ན་ཁྱེད་རང་བསམ་བློ་བཏང་ཡ་ནོར་རེད་ད། ང་ཚོའི་ངོས་ནས་ཕར་འབྲེལ་བ་ཞུ་དགོས་རེད། མདོ་སྨད་དང་མདོ་སྟོད་དང་དབུས་གཙང་གཉིས་ཀྱིས་དེ་འདྲ་བསམ་གྱི་ཡོད་ན་ཨ་ནི་ཁོ་རང་ཚོའི་སྐྱོན་རེད། ང་ཚོས་ཕར་འབྲེལ་བ་ཁོ་རང་མ་བྱས་པ་ཡིན་ན་ང་ཚོའི་སྐྱོན་རེད་ཟེར་ནས། དེ་དུས་ནས་ངས་བསམ་བློ་བཏང་སྟངས་འདྲ་བོ་དེ་འདྲ་ཡིན། ཨ་ནི་སྤྱི་བཏང་གི་ཐོག་ནས་མི་ཆོལ་ཁ་ཆོས་བརྒྱུད་ཡིན་ནའི་རེད། སོ་སོ་ལུང་ཚན་ལུང་པ་གཅིག་པ་ཡིན་ནའི་རེད། ཕ་ཡུལ་གཞིས་ཆགས་གཅིག་པ་ཡིན་ནའི་སློབ་གྲྭ་གཅིག་པ་ཡིན་ནའི་ཞེན་ཁོག་ཅིག་ད་ཡོང་གི་རེད་བ། ཞེན་ཁོག་ཡོད་ཆོག་གི་རེད། མདོ་སྟོད་ལ་ཞེན་ཁོག་ཡོད་ཆོག་གི་རེད། མདོ་སྨད་ལ་ཞེན་ཁོག་ཡོད་ཆོག་གི་རེད། དབུས་གཙང་ལ་ཞེན་ཁོག་ཡོད་ཆོག་གི་རེད། ཡིན་པ་ཡིན་ན་ཞེན་ཁོག་དེ་བཟང་ས་ལ་བེད་སྤྱོད་གཏང་དགོས་རེད། ཆོལ་ཁ་སོ་སོ་སོ་ཡིན་པ་ཡིན་ནའི་སོ་སོ་སོའི་གི་ཁྱབ་ཁོངས་ཀྱི་མི་མང་ཚོ་གི་དཀའ་ངལ་འཕྲད་བསྡད་པ་ཚོ་བདེ་བ་སྡུག་བསྔལ་ཞིག་ལྟ་ཐུབ་པ་ཡིན་ན་ད་དེ་དངོས་གནས་ཞེན་ཁོག་བཟང་ང་དེ་རེད། དེ་མ་གཏོགས་ཅིག་ཆོལ་ཁ་ཆོས་བརྒྱུད་ནང་གཏོར་བཤིག་བཏང་ཡ་དང་ཡང་ཅིག་ཕར་དཀྲུག་ཤིང་རྒྱག་ཡ་རྒྱག་མ་ཟེར་བསྡད་པ་ཡིན་ན་ད་དེ་ཞེན་ཁོག་དེ་སྡུག་ག་རེད་ཟེར་ནས། དེ་དུས་ནས་ལབ་བསྡད་ཀྱི་ཡོད་ལ། སྤྱི་འཐུས་བྱས་པའི་རིང་ག་ལ་ཡིན་པ་ཡིན་ནའི་ང་ཚོ་ཅིག་གྲོས་ཚོགས་ཚོགས་དུས་ཙམ་པ་མི་ཚོས་སྐད་ཆ་བཤད་སྟངས་གཅིག་པོ་ཅིག་བལྟས་བསྡད་པ་ཡིན་ན་ཁ་ཤས་ཅིག་སོ་སོ་སོའི་གཤིས་ཀ་འདྲ་བོ་ཅིག་སྐད་ཤུགས་ཆེན་པོ་རྒྱག་དགོས་མཁན་བཟོ་འདྲ་སྐད་ཆ་བཤད་དུས་ཙམ་པ་མཇིང་པའི་རྩ་ལངས་ཀྱི་ཡོད་པའི་བཟོ་འདྲ་དེ་འདྲ་ཡོང་གི་འདུག་ཨ་ནི་དེའི་རླུང་འདྲ་བོ་ཞིག་ལངས་བྱས། ད་དེ་ལས་ནམ་རྒྱུན་ཏོག་ཙམ་མི་དེ་རྒྱུས་ལོན་འདྲ་བོ་ཅིག་ཡོད་པ་ཡིན་ན་ཡང་བཟོད་བསྲན་བྱེད་ཡ་ཁྱད་པར་ཞིག་ཡོང་གི་འདུག་ཁོ་ནམ་རྒྱུན་ནས་དེ་འདྲས་རེད་ད་ཁ་ཡོད་མ་རེད་གཡུག་ཟེར་ཡ་བཟོ་འདྲ་དེ་འདྲས་བྱས་ནས་ང་ཚོ། གྲོས་ཚོགས་ཚར་བའི་རྗེས་དགོང་དག་རྟག་པར་ངའི་ནང་ལོགས་ལ་ངའི་ནང་ང་བསྡད་སར་ང་ཚོ་སྤྱི་འཐུས་ལྔ་དྲུག་བདུན་ཞིག་དང་བཀའ་བློན་གཅིག་གཉིས་ཤིག་དེ་ཡོད་ཡོད་པ་རེད་ཤག་ཅིག་མཐུན་སྒྲིལ་ཡོང་ཡག་ཆེད་དུ། ཡང་ཕྱིས་སུ་དུ་བ་ང་ཚོ་གྲོས་ཚོགས་ཚོགས་ཚར་བ་དང་ཡང་སྤྱི་འཐུས་ཚང་མ་ལ་པར་ཊི་འདྲ་བོ་ཞིག་བཏང་གཞས་བཏང་བཅུག་འཁྲབ་བཅུག་འདྲ་མི་འདྲ་བྱེད་དུས་ཡང་གཅིག་གཅིག་རྒྱུས་ལོན་དེ་ཡག་ག་ཡོང་གི་འདུག་ནམ་རྒྱུན་གྱི་ཅིག་ག་སོ་རེད། གདོང་ལེན་བྱེད་ཡ་གཅིག་པོ་མ་ཡིན་པའི་གི་འཆམ་པོ་ཡོང་ཡ་གི་དེ་འདྲའི་ཐབས་ཤེས་འདྲ་བོ་ཚོ་བྱས་པ་རེད། ད་ལྟ་སྤྱི་འཐུས་ཚོགས་གཙོ་བྱས་པའི་སྐབས་ལ་ཡིན་པ་ཡིན་ནའི། ཚང་མ་ལོ་མཉམ་དུ་ཁྲིད་ཡ་གི་ཐབས་ཤེས་བྱས་ཡིན་མ་གཏོགས་ཅིག་གི་དབྱེ་བ་ཕྱེ་ཡ་དང་དེ་འདྲ་ཅི་བྱས་མེད། དང་པོ་ང་ཚོགས་གཙོ་ཆགས་སུ་འདུག་བ་དེ་དང་པོ་རེ་བྱས་སོང་། ཡིན་པ་ཡིན་ནའི་ཁོའི་གདོང་ལེན་བྱེད་སྟངས་ཅིག་ཁས་བླངས་དགོས་ཡིན་ཚོ་བླངས། ཁས་བླངས་མ་དགོས་ཡིན་ཚོ་ཁ་ཐུག་ལབ་བཤད་ན་མ་གཏོགས་ཅིག་ཡོང་གི་མི་འདུག་ངའི་བསམ་བློ་འཁྱེར་སོང་དེ་དེའི་སྐབས་ངའི་སྤྱི་འཐུས་རྒྱུན་ལས་ལས་ངའི་རོགས་པ་དེ་ཚོ་ལས་ལབ་ཡིན་ཚོགས་གཞོན་ལས། ངས་ཆེ་ས་རྩ་བ་ཉིད་ནས་བློས་བཏང་མ་རེད་ད། ག་རེ་མོ་ག་རེ་བྱས་པ་ནི་ག་བ་ཐུག་པ་ཡིན་ནའི་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་འདྲ་བོ་ཕྱིན་པ་ཡིན་ན་ངས་དུས་ནམ་ཡང་བློས་བཏང་མ་རེད་ད་གནོན་ཤུགས་ག་འདྲ་ཞིག་སྤྲད་པ་ཡིན་ནའི། ད་ཆུང་ས་ཐོབ་ཡ་མེད་རྒྱུ་འདི་ཚོ་རྩོད་རྒྱབ་ནས་ཕན་གྱི་མི་འདུག་ང་ཚོ་གནད་དོན་མང་པོ་ཅིག་པ་ཆུང་ས་ལ་ཐུག་སྟེ་ཨ་ནི་ཆུང་ས་འདི་གིས་ཨ་ནི་ཆེ་ས་ལས་ཅིག་འགོག་རྐྱེན་ཆགས་ཐུབ་པ་སྒྲུབ་ཡ་ལས། དེ་མ་ཡིན་པ་ཅིག་འདུག་བྱེད་དུས། ད་ད་ལྟའི་དུས་ཚོད་སུ་རུ་ཕྱིན་པ་ན་སྤྱི་འཐུས་རྒྱུན་ལས་ནང་སྒེར་གྱི་འཁྲུག་པ་ཟེར་ཅི་ཡོད་མ་རེད་ད། ད་ཁྱེད་རང་ཚོ་སྔོན་མ་ཚོ་གསན་དང་དཔེར་ན་ཐུབ་བསྟན་ལུང་རིགས་ལགས་ལོ་ལྔ་ཚོགས་གཞོན་གནང་བ་རེད། མར་ཡོང་དུས་སྟོང་པ་ཡིན་ཟེར་གྱི་རེད། ཡར་འགྲོ་དུས་ཙམ་པ་ལ་སྟོང་པ་ཡིན་ཟེར་གྱི་རེད། ཁྱོད་ལས་ཀ་བྱེད་བཅུག་གི་ཡོད་མ་རེད། པད་མ་འབྱུང་གནས་ཚོགས་གཙོ་ཡིན་པའི་སྐབས་ལ་རྩོད་པ་རྐྱང་རྐྱང་བརྒྱབ་ཙམ་མ་ཟད་ལས་ཀ་བྱེད་བཅུག་གི་ཡོད་མ་རེད། ད་ད་ལྟའི་དུས་ཚོད་ང་ཚོ་སྤྱི་པའི་ལས་ཀ་རང་སྒང་ལ་ཡར་འགྲོ་ཐུབ་ཡ་གནས་སྟངས་ད་འདི་མི་ང་གཅིག་པོ་འཇོན་ཤག་འདི་ཡིན་སྲིད་མེད་ད། ངའི་འགོ་ཁྲིད་ཀྱི་ཡོད་རེད། དེ་མཉམ་དུ་ཚོགས་གཙོ་གཞོན་པ་རྒྱ་རི་སྒྲོལ་མ་ཡིན་ནའི་རེད། ད་ལྟའི་ག་ཚོད་ཡོད་མཁན་པོ་ཡིན་ནའི་རེད། དངོས་གནས་དྲང་གནས་ཡག་ཐག་ཆོད། ཨ་ནི་སྤྱི་འཐུས་རྒྱུན་ལས་ཚོས་ཀྱིས་རིམ་པས་རིམ་པས་ངའི་ལས་ཀ་བྱེད་སྟངས་ཤེས་ཀྱི་མཐོང་ཡོང་དུས་ཁོ་ཚོས་སྐྱོན་འཛུགས་ཡ་ལྷག་གི་མི་འདུག་བ། འོ་འདི་འདྲའི་ཕྱིན་འགྲོ་ཐུབ་ཀྱི་འདུག་མ་འོངས་པ་ང་སྲིད་སྐྱོང་བྱས་པ་ཡིན་ནའི་ངས་ཚང་མ་ལོ་མཉམ་རུབ་ཕྱིན་ཁྲིད་ཡ་ལ་འབད་བརྩོན་བྱེད་ཀྱི་རེད་མ་གཏོགས་གཅིག་གཅིག་བཞག་གཅིག་ཁྲིད་དེ་འདྲ་བྱས་ན་རྩ་བ་ཉིད་ནས་ཡོང་གི་མ་རེད། འོ་འདུག་སེ་རེད། ཨ་ནི་སྤྱི་འཐུས་བྱས་པའི་སྐབས་ད་ད་གིན་གསུངས་པ་རེད། ངས་སྔོན་རྩིས་སྒང་ལ་ཡ། ཚོགས་འདུ་དང་པོ་ཁོ་རང་ནང་ལོགས་ཚོགས་འདུ་དང་པོ་རེད། ད་སྔོན་རྩིས་ཀྱི་ཚོགས་འདུ་དང་པོ་ནང་ལོགས་ངས་འདི་ལབ་པ་རེད། བོད་གཞུང་གི་བཙན་བྱོལ་བོད་གཞུང་གི་སྔོན་རྩིས་འགྲོ་སྟངས་འདི་སྤུ་གུ་རྩེད་མོ་རྩེ་ཡ་རེད་ཤག་ཟེར་ལབ་པ་རེད། ཨ་ནི་ངའི་ཤག་རོགས་རྒན་ཤོས་རྒན་ང་ཚོགས་གཏམ་ཞུ་སྟངས་གྲོས་ཚོགས་ནང་སྤྱིར་བཏང་སྤེན་པ་ཚེ་རིང་ཁོ་རང་དོ་སྣང་བྱས་པ་ཡག་པོ་རེད། ཡིན་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་མི་གྲྭ་རེ་གྲྭ་ཚད་ཀྱི་བཟོས་བཞག་ཡོད་དེ་སྤུ་གུ་རྩེད་མོ་རྩེ་ཡ་རེད་ཟེར་ན་ག་རེ་ཟེར་དགོས་རེད། ངས་རྒན་ལ་ཕར་ལན་བརྒྱབ་མེད། རྒན་རྗེས་ཞུས་རིམ་པས་རིམ་པས་གཟིགས་དང་། ཁ་སང་ཨམ་ཕྲག་སྒང་ནས་མ་བཏང་ན་འོག་ནས་བཏང་བཞག་པ་རེད། ད་ཨམ་ཕྲག་སྒང་དེ་ལ་སྟངས་འཛིན་ཞེ་པོ་ཅག་ཅིག་བོར་རྩོད་པ་རྒྱབ་བྱས་པ་བཅག་བྱས་གཅིག་བྱས། ཨ་མ་འདི་ནས་མ་བཏང་ན་འཛིན་སྐྱོང་གི་ད་ལྟ་རྒྱུན་གྲོན་དང་དམིགས་བསལ་དེ་གའི་དེ་བང་མཛོད་ནས་བཏང་དགོས་རེད། འདི་ནས་མ་བཏང་ན་ཟུར་བཀོལ་ནས་བཏང་བཞག་པ་རེད། ཆོས་གལ་མི་འདུག་བ། ད་དེ་འདྲ་ཡིན་པ་ནི་དཔལ་འབྱོར་བཀའ་བློན་གྱི་གསུང་བཤད་གནང་ང་ཚོ་བགྲོ་གླེང་མོ་བ་བྱས་གཏན་འབེབས་བྱས་འགྲོ་བཞིན་ན་ཡག་ཤོས་རེད་འདུག་བ། ད་འདིའི་སྒང་ལ་ངས་ག་དུས་ཡིན་ནའི་རྙོག་དྲ་བསླངས་བསླངས་བསླངས་བྱས་རྗེས་ད་གིན་གསུང་ཡ་དེ་རེད། ཨ་ནི་དམིགས་བསལ་དམིགས་བཀར་ཚོགས་ཆུང་ཟེར་ཡ་འདི་བཙུགས་བྱས་དེའི་སྙན་ཐོ་སླེབས་དུས་ཙམ་པ་གྲོས་ཚོགས་ནང་ལོགས་ལ་ཡང་བཀའ་བློན་ཚོ་དགོངས་པ་ཞུ་གི་ཡིན་ཟེར་ཡ་གནས་ཚུལ་དེ་འདྲ་བྱུང་བ་རེད། འདི་འདྲ་བྱུང་བ་རེད། དེ་ཡིན་ད། གང་ལྟར་རིན་པོ་ཆེ་ཚོགས་གཙོ་བཀའ་བློན་ཁྲི་པ་འདུག་ཆགས་པ་དང་ཚོགས་ཆུང་དང་པོ་དེ་སྔོན་རྩིས་འབུལ་སྦྱོར་བསྐྱར་ཞིབ་ཚོགས་ཆུང་ཟེར་ཡ་འདིའི་ནང་ལ་ང་དང་པད་མ་འབྱུང་གནས་ལགས་སྤྱི་འཐུས་ནས་ཚུར་ཡོང་དགོས། གཞན་པ་ད་འཛིན་སྐྱོང་ད་ལྟའི་བཀའ་བློན་དཔལ་འབྱོར་བཀའ་བློན་བློ་བཟང་སྙན་གྲགས་ལགས་རེད། བློ་བཟང་སྙན་གྲགས་ལགས་ནི་དཔལ་འབྱོར་གྱི་རིགས་ལམ་གྱི་དང་དེ་ཚོའི་རྒྱུས་མངའ་ཞིག་ཡོད་མ་རེད་དེ་སྐབས་དེ། དེ་ཡིན་དུས་དེ་ཅིག་སྔོན་རྩིས་གཏན་འབེབས་བྱེད་ཡ་དེ་ཚོ་ཡིན་ནའི་སྒྲོམ་གཞི་དང་རི་མོ་ཆ་ཚང་ཅིག་དང་པོ་ངས་བཟོས་བྱས་ཡར་འཁྱེར་ཡོང་། རིན་པོ་ཆེ་སྤྱན་བསྟར་ཞུས་བྱས་ད་གཙོ་བོ་རིན་པོ་ཆེ་དགོངས་པ་རེད། ད་ལྟའི་སྔོན་རྩིས་འགྲོ་སྟངས་ཚོ་ཡིན་ནའི་སྒྲོམ་གཞི་འདྲ་བོ་དེ་ང་ཚོའི་དུས་ཚོད་ལ་ཡར་འདུག་ཕྱིན་བཟོས་ཐུབ་པ་བྱུང་ཡོད་རེད། ད་འགྲིག་གི་རེད། ད་ཕར་གདན་འདྲེན་ཞུ་ཚུར་གདན་འདྲེན་ཞུ་ན་ང་ཚོ་ཚོང་ཚོགས་ཡ་རག་མ་རེད། འོ་འདུག་བྱས་ནས་ད། དེ་ནས་2001ལ་ང་བོད་ཀྱི་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་མར་ཕྱིན་པ་རེད། མ་གི་ལ་ཡ་ད་ལས་ཀ་ག་རེ་བྱས་པ་ཡིན་ནའི་ང་ཚོ་འཆར་གཞི་དང་ལྡན་པའི་ཐོག་ནས། རེད་པ། གཅིག་དཔེར་ན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཡ་ཡིན་ནའི་རེད། འདི་ལོ་ཁ་ཤས་ཤིག་བཙུགས་མ་ཐུབ་ལྷག་ཤག་དེ་ངའི་དུས་ཚོད་ལ་ལམ་སང་ཟླ་བ་7ནང་ལོགས་བསྐྱར་གསོ་བྱས། འདི་ད་ལྟ་ཡིན་ནའི་ད་མུ་མཐུད་འགྲོ་བསྡད་ཡོད་རེད། ང་ཚོ་འདི་གལ་ཆེན་པོ་ཞེ་པོ་ཅིག་འཛམ་བུ་གླིང་རྒྱལ་ཁབ་གཞན་པ་ནང་ལོགས་ལ་བོད་དོན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་བཙུགས་ཐུབ་མ་ཐུབ་སྔོན་ལ་རྒྱ་གར་ལ་དགོས་ཡ་དེ་གལ་ཆེན་པོ་རེད་འདུག་རྒྱལ་བ་རིན་པོ་ཆེ་བཞུགས་ས་རེད། ང་ཚོ་བོད་པའི་བོད་མི་མང་ཆེ་བ་བསྡད་ས་ཡིན་དུས་ཙམ་པ་འདི་སླར་གསོ་བྱེད་ཆེད་ད་ལྟ་ཡིན་ནའི་མུ་མཐུད་འགྲོ་བསྡད་ཀྱི་ཡོད། ཟླ་ཉིན་དམངས་གཙོ་དུས་ཆེན་ཉིན་མོ་དེ་ད་བློན་ཆེན་གཅིག་མེ་ནི་ཀ་གྷན་དྷི་རེད། ཨ་ནི་གྲོས་ཚོགས་འཐུས་མི་ལྔ་དེ་གས་ང་ཚོ་སྐུ་མགྲོན་གདན་འདྲེན་ཞུས་བྱས་ད་ལྟ་ཡིན་ནའི་མུ་མཐུད་འབྲེལ་བ་འདུག་སེ་འགྲོ་བསྡད་ཀྱི་ཡོད། གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་རྒྱལ་སྤྱིའི་ནང་ལ་ང་ཚོ་ཚོགས་འདུ་གལ་ཆེན་པོ་གཉིས་ཚོགས་ཀྱི་ཡོད་རེད། གཅིག་དེ་International Tibet Support Group Conference ཟེར་ཡ་དེ་རེད། དེ་2003ལ་ཚོགས་ཆེན་གསུམ་པ་དེ་ཚོགས་པའི་སྐབས་དེ་ང་གོ་སྒྲིག་ཚོགས་ཆུང་ནང་བསྡད་གོ་སྐབས་བྱུང་། རྩ་བའི་ཕྱི་དྲིལ་ལས་ཁུངས་འགན་བཞེས་དགོས་རེད། ཡིན་ནའི་དེའི་དངུལ་འགྲོ་གྲོན་དེ་ང་མ་གིར་ལས་ཀ་བྱེད་ས་Friedrich Naumann Foundation གིས་བཏང་གི་ཡོད་དུས། ཨ་ནི་ཁོང་ཚོ་དང་ཐུན་མོང་བྱས་ནས་ང་གོ་སྒྲིག་ཚོགས་ཆུང་ནང་ད་2003དང་2005་6གི་ཚོགས་འདུ་གཉིས་ཀ་ནང་བསྡད་བྱས། ད་འདིའི་བརྒྱུད་ནས་མི་མང་པོ་ཞེ་པོ་ཅིག་བོད་དོན་རྒྱབ་སྐྱོར་མང་པོ་བྱེད་མཁན་མང་པོ་ཞེ་པོ་ཅིག་ངོ་ཤེས་པ་རེད། ད་ལྟ་ཡིན་ནའི་མུ་མཐུད་ནས་འབྲེལ་བ་ལྷག་ཐུབ་ཡ། དེའི་ཉམས་མྱོང་བསགས་ཡ་གོ་སྐབས་བྱུང་སོང་། ད་ཚོགས་འདུ་གཞན་པ་གལ་ཆེ་བ་དེ་ད་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཟེར་ཡ་དེ་རེད། དེ་99ལོར་ཟམ་གདོང་རིན་པོ་ཆེ་གིས་ལྡི་ལི་ལ་ཚོགས་གནང་ཤག 95ལ་ཡང་ལི་ཐུ་ཝེ་ནི་ཡ་རྒྱལ་ས་ཝིལ་ནི་ཡས་ཚོགས་གནང་ཤག 97ལ་ཝ་ཤིང་ཊོན་DC་དེ་དུས་ད་བུ་ཆུང་ལགས་ཕེབས་བཞུགས་ཡོད་རེད་བ། བུ་ཆུང་ལགས་དེ་ཚུར་ཕེབས་བསྡད་ཡོད་རེད། ད་99ཚོགས་དེ་ནས་ལོ་མང་པོ་ཅིག་ཚོགས་མ་ཐུབ་ལྷག་ཤག་ད་འདི་ང་ལ་འགན་སྤྲད་བྱས་ཨ་ནི་ད་ལོ་8ཀྱི་རྗེས་ལ་2005ལ་ཡང་ང་ཚོ་ད་སི་ཀོ་ཊི་ལན་གྱི་རྒྱལ་ས་ཨེ་ཌིན་བྷོ་ར་ལ་ཚུར་ཚུགས་ཐུབ་པ་རེད། དེ་ཚོའི་ང་ཚོ་དེ་ནས་ICT་མཉམ་དུ་ལས་ཀ་བྱས་ཡོད། དེའི་རྗེས་ཚང་མ་2009་12་ཚང་མ་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནང་ང་ཚོ་ཐུན་མོང་ཐོག་ནས་ལས་ཀ་བྱས་ཡོད་རེད། རྐང་འགན་དེ་ངས་འདྲ་ཞིག་འཁྱེར་བྱས་ག་ན་2009ལ་ཨི་ཊ་ལིའི་རྒྱལ་ས་རོམ་ལ་ཚོགས་པ་རེད། 2012ལ་ཡང་ཨ་ནི་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝར་ཚོགས། ད་ད་ལོ་དེ་གཅིག་ཚོགས་ཐུབ་ན་བསམ་རེད། ངས་སྤྱི་འཐུས་ཚོགས་གཙོ་ལས་ཁུར་ད་ཅིག་མཚམས་མ་བཞག་སྔོན་གཅིག་ཚོགས་བསམ་སྟེ་ཡིན་ནའི་ད་ཁ་སང་ལོ་གཅིག་དང་ཕྱེད་ཀ་གྲ་སྒྲིག་བྱས་བསྡད་པ་ད་ཕྱི་ནང་གི་བར་ཆད་འགྲོ་དེ་འདྲའི་ཏོག་ཙམ་ཡོང་བྱས་ད་ལྟའི་སྐབས་སུ་ད་གནས་སྐབས་འགྱངས་དགོས་ཡས་བཟོ་ཅིག་འདུག་སེ་ཆགས་སོང་། འོ་དེ་འདྲས་རེད། ང་ཚོ་ད་འདི་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་བོད་དོན་རྒྱབ་སྐྱོར་འཚོལ་ཡ་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་རྒྱལ་ཁབ་མང་པོ་ནང་ལོགས་ལ་ད་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་པོ་ཅིག་ཐུག་ཡས་དང་ངོ་ཤེས་པ་དེ་འདྲས་ཆགས་པ་རེད། ད་ལྟ་ཡིན་ནའི་ང་ཚོ་འབྲེལ་བ་མུ་མཐུད་ནས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་མ་གིའི་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་ཟེར་ཡ་འདི་སྤྱི་འཐུས་ལྷན་ཚོགས་དང་འབྲེལ་བ་ཡོད་པའི་སྒྲིག་འཛུགས་ཤིག་རེད། བྱས་ཙང་ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་དབུ་མའི་ལམ་ཡིན་པ་སོང་ཙང་དབུ་མའི་ལམ་གྱི་ཐོག་ནས་ང་ཚོ་རང་སྐྱོང་གི་གནས་བབ་ཅིག་རྩོད་ཀྱི་ཡོད་རེད་བ། རང་སྐྱོང་གནས་བབ་རྩོད་པ་ལ་རང་སྐྱོང་ཟེར་ཡ་གི་ཐ་སྙད་ཀྱི་གོ་དོན་དང་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ངོས་འཛིན་དང་རྒྱལ་སྤྱིའི་ནང་ལོགས་ལ་གནས་བབ་མི་འདྲ་ག་རེ་ཡོད་མེད་དེ་མི་ཤེས་པ་ཡིན་ན། ཨ་ནི་ང་ཚོ་བོད་པ་ཚོས་རྩོད་ཡ་དེ་ག་རེ་རྩོད་ཀྱི་ཡོད་མེད་དེ་གསལ་པོ་ཆགས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ང་མ་གིའི་འགན་ངའི་སྔོན་ལ་ད་ལྟ་རང་སྐྱོང་སྐོར་ཚོགས་འདུ་འདི་འདྲ་གོ་སྒྲིག་ཞུས་གནང་ཤག་ཡིན་པ་ཡིན་ནའི་དེའི་རྗེས་ལ་ང་སླེབས་པའི་རྗེས་ལ་ཨ་ནི་ང་ཚོ་འདིའི་སྒང་ལ་ཤུགས་ཆེ་ཞིག་བརྒྱབ་བྱས་རང་སྐྱོང་གནས་བབ་མི་འདྲ་མང་པོ་ཞིག་སྒང་ལ་ཡང་ང་ཚོས་རྒྱུས་ལོན་བྱས། ཨ་ནི་རང་སྐྱོང་གནས་བབ་ས་ཁུལ་ཚོ་ནས་མཁས་དབང་ཚོ་ཚུར་གདན་འདྲེན་ཞུས། ཨ་ནི་སྤྱི་འཐུས་རྣམ་པ་ཚོ་དང་འཛིན་སྐྱོང་གི་ད་གནད་ཡོད་ཚོ་ལ་ཡང་ཟབ་སྦྱོང་སྤྲད་བྱས་ང་ཚོ་སྤྱི་འཐུས་ཚོ་འདི་མ་ཤེས་པ་ཡིན་ན་གྲོས་ཚོགས་ནང་ལོགས་བགྲོ་གླེང་བྱས་པ་ཡིན་ནའི་ཚད་ལྡན་པ་བྱེད་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་དེའི་ཐོག་ལ་ཡིན་ན་ང་ཚོ་ཅིག་ག་ཚོད་རེད། ཐེངས་གཅིག་གཉིས་ཙམ་མ་ཡིན་པའི་ཐོག་ནས་ཅིག་ཚོགས་ཆེན་ཚོགས་ཡ་རེད། ཟབ་སྦྱོང་སྤྲད་ཡ་རེད། དེ་འདྲའི་བརྒྱུད་རིམ་མང་པོ་ཅིག་བྱས་ཡོད་རེད། དེ་ཚོའི་ཐོག་ནས་ང་འདྲ་བོ་ཕྱིན་པ་ཡིན་ན་ད་ད་ལྟ་འདིའི་ཉམས་མྱོང་གི་ཐོག་ནས་མ་འོངས་པ་ང་སྲིད་སྐྱོང་ཁྱེད་རང་ཚོས་ཡིད་ཆེས་བྱས་པ་ཡིན་སྲིད་སྐྱོང་ཆགས་པ་ཡིན་ན་མ་འོངས་པ་བོད་པ་ལ་རང་སྐྱོང་གི་གནས་བབ་དེ་ག་འདྲ་ཞིག་དགོས་ཀྱི་འདུག་ཟེར་ཡ་འདིའི་ཐོག་ལ་ང་བསམ་བློ་གསལ་པོ་ཞེ་པོ་ཞིག་སླེབས་ཐུབ་ཀྱི་ཡོད་རེད་ད། ད་ལྟའི་ང་ཚོས་ཡིག་ཆ་སྤྲད་བཞག་པ་འདི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཟེར་ཡ་འདི་སྒང་གནས་བསྡད་ཡོད་རེད། བརྒྱུད་ལམ་གཅིག་དང་བརྗོད་གཞི་གཅིག་ཟེར་ཡ་དེ་རང་སྒང་འགྲོ་བསྡད་ཡོད་རེད། ཡིན་ནའི་ད་འདིའི་གོམ་པ་གཉིས་པ་འདི་ག་འདྲས་རྒྱག་དགོས་ཀྱི་འདུག་ཟེར་ཡ་དེ་ང་སེམས་པའི་ནང་གསལ་པོ་ཞེ་པོ་ཅིག་ཡོད། དེ་ཚོ་ལས་ཀ་བྱས་བསྡད་པ་ཞེ་པོ་ཅིག་མར་བང་སྒྲིག་འགྲོ་ཐུབ་ཡ་གི་གནས་བབ་འདི་དེའི་སྐབས་ཉམས་མྱོང་ཚོ་ཡང་ཡོང་བསྡད་ཀྱི་འདུག་ད་དེ་ནས་གཅིག་དེ་དཔེར་ན་དེ་དུས་ནས་ང་ཚོ་མཐོང་དུས་ད་བོད་མིའི་སྒྲིག་འཛུགས་དང་བོད་པའི་གཞོན་སྐྱེས་ཀྱི་བར་ལ་ཡང་འབྲེལ་ལམ་དེ་ཚགས་ཚུད་བཏང་དགོས་འདུག་འདི་མ་བཏང་བ་ཡིན་ན་ཨ་ནི་གཞུང་དང་མི་མང་བར་ལ་རྒྱང་ཐག་རིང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 ་ཕྱིན་བྱས་ཏག་ཏག་ཁྱོན་བསྡད་ཀྱི་མི་འདུག་ཟབ་སྦྱོང་སྤྲད་མཁན་མང་པོ་འདུག་གཞོན་ནུས་སྤྲད་ཀྱི་འདུག་བུད་མེད་སྤྲད་ཀྱི་འདུག་ང་ཚོ་ལས་ཁུངས་ནས་སྤྲད་ཀྱི་འདུག་འགྲོ་བ་མིའི་ཐོབ་ཐང་ནས་སྤྲད་ཀྱི་འདུག་མང་པོ་ཞིག་སྤྲད་ཀྱི་འདུག་སྟེ། ད་དེ་ICT་གི་དེ་ལ་ཡང་ གཞོན་སྐྱེས་ཚོ་ཝ་ཤིང་ཊོན་ཌི་སི་ལ་ཁྲིད་ཡོང་ནས་ཅིག་བྱས་ཤིག་འདུག་དེ་ནང་བཞིན་ཅིག་ང་ཚོ་ཕ་གིར་2003་རེ་བཞི་ཞིག་ནས་ཨ་ནི་འཛིན་གྲྭ་11་ཡོད་པའི་སློབ་གྲྭ་ཁག་17་ཡོད་རེད། རྒྱ་གར་དང་བལ་ཡུལ་ནང་ད་སྤུ་གུ་ཚང་མ་ལོ་བོད་པའི་སློབ་ཕྲུག་ཚང་མ་ག་རེ་བྱས་པ་ཡིན་ནའི་སློབ་གྲྭ་17་ནང་འགྲིམ་ནས་མར་འགྲོ་ས་ཡོད་མ་རེད། དེ་ཡིན་དུས་འཛིན་གྲྭ་11་གི་སློབ་ཕྲུག་བཞི་ལྔ་སློབ་གྲྭའི་སློབ་ཕྲུག་མང་ཉུང་ལ་དཔག་པའི་གི་སྤུ་གུ་བཞི་ལྔ་དང་དགེ་རྒན་རེ་རེ་བྱས་བྱས་རྡ་རམ་ས་ལ་ལ་ཡར་གདན་འདྲེན་ཞུས། རྡ་རམ་ས་ལ་གི་ད་ཁྲིམས་དཔོན་ཆེ་ནས་བྱས་ནས་དེའི་སྐབས་ཀྱི་ད་ཁྲི་པ་ཡིན་ན་ཟམ་གདོང་རིན་པོ་ཆེ་རེད། རིན་པོ་ཆེ་ད་ལྟ་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཆགས་བསྡད་ཡོད། དེ་ཡིན་དུས་རིན་པོ་ཆེ་གིས་གསུང་གི་རེད། འདི་ང་ཚོ་long term investment ཡིན་ད་ཟེར་ནས། ཨ་ནི་སྤྱི་འཐུས་ཚོགས་གཙོ་དང་ད་གནད་ཡོད་མི་ཚང་ལོ་མང་ཆེ་སྤུ་གུ་ཚོ་ལ་ཡ་གསུང་བཤད་གནང་། ཨ་ནི་སྤུ་གུ་དེ་ག་དེ་གཏམ་བཤད་གཅིག་པོ་ཉན་མ་ཡིན་པའི་གི་ད་ལྷན་ཁང་ཁག་རེ་རེ་རེ་ནང་གཟིགས་སྐོར་བྱས་བྱས། ཟམ་གདོང་རིན་པོ་ཆེ་དཔེ་དགོངས་པ་ཆེ་བཞེས་གནང་གི་རེད། བཀའ་ཤག་ཚོགས་བསྡད་པའི་སྐབས་ལ་ཡིན་ནའི་སྤུ་གུ་ཚོ་གཟིགས་སྐོར་འགྲོ་ཡོང་ཆོག་ཡ་དེ་འདྲས་ཡོད་རེད། ད་དེའི་སྐབས་དེ་བ་དེ་འདྲས་བྱས་ནས་ང་ཚོ་ལོ་བསྟུད་མར་ཁོ་རང་འཛིན་གྲྭ་11་ཡོད་པའི་སློབ་ཕྲུག་དང་མཐོ་སློབ་ཡོད་པའི་སློབ་ཕྲུག་ཚོ་ཉི་མ་དགུ་དགུ་རྡ་རམ་ས་ལ་ཡར་གདན་འདྲེན་ཞུས་ནས་དམངས་གཙོའི་འཕེལ་རིམ་རེད། འཛིན་སྐྱོང་གི་འགྲོ་སྟངས་རེད། ཆབ་སྲིད་ཀྱི་གནས་སྟངས་རེད། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོའི་ལས་དོན་བྱེད་ཕྱོགས་རེད། དེའི་གཡས་གཡོན་གྱི་རིག་གཞུང་ལྟེ་གནས་ཁང་ཚོ་ག་རེ་ག་རེ་བྱེད་ཀྱི་འདུག་ཆ་ཚང་ཅིག་སྤུ་གུ་ཚོ་ངོ་སྤྲོད་བྱས་བྱས་གང་ལྟར་ཉི་མ་དགུའི་རྗེས་ལ་ཡ་གང་ལྟར་ཅིག་མི་གཅིག་གིས་དཔེར་ན་བུ་མོ་གཅིག་གིས་སྡོམ་ཞིག་བརྒྱབ་སོང་། དེ་ཨ་པ་ཏི་ཞེས་པའི་བུ་མོ་གཅིག་སྔོན་མ་ཡིན་ན་རྒྱ་རིགས་དེ་འདྲས་ཡོང་ང་ཚོ་རྒྱ་སྐད་དེ་ཤེས་ཀྱི་ཡོད། རྒྱ་རིགས་དེ་ཚོ་ཡོང་དུས་ཨ་ནི་ཊི་སི་ཝི་སྐོར་འགྲེལ་བཤད་རྒྱབ་ཤོག་ཟེར་ན་རྒན་ལགས་ཚོ་བཏང་དུས་ཊི་སི་ཝི་སྐོར་ཆ་ཚང་ཞིག་འགྲེལ་བཤད་རྒྱབ་ཐུབ་ཀྱི་འདུག་ད་ཁྱེད་རང་ཚོ་བོད་མིའི་སྒྲིག་འཛུགས་ཟེར་ཡ་བཙན་བྱོལ་གཞུང་ཟེར་ཡ་ཅིག་ཡོད་རེད་པ། འདི་འགྲེལ་བཤད་རྒྱབ་ཤོག་ཟེར་ན་ང་ཚོ་འགྲེལ་བཤད་རྒྱབ་ཡ་གང་ཡང་མི་འདུག་ད་ཟབ་སྦྱོང་འདིའི་བརྒྱུད་ནས་གཞུག་མ་རྒྱ་རིགས་དེ་འདྲ་སླེབས་པ་ཡིན་ན་ད་ངས་ཆ་ཚང་འགྲེལ་བཤད་རྒྱབ་ཐུབ་ས་རེད། ད་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་པ། མཐོ་སློབ་འགྲིམ་པའི་སྐབས་སློབ་གྲྭ་འགྲིམ་པའི་སྐབས་གཅིག་པོ་མ་རེད། དེ་ནས་མཐོ་སློབ་མར་འགྲོ་དུས་ཙམ་པ་ད་ཕྱིའི་འཛམ་བུ་གླིང་མར་ཐོན་འགྲོ་གི་ཡོད་རེད། སོ་སོའི་གནད་དོན་མགོ་ཁོ་རང་མ་ཚོས་ན་ཨ་ནི་ཕྱི་ལོགས་འགྲེལ་བཤད་རྒྱག་ཡ་ད་ག་བ་ག་བ་ཡོང་ཡ་ཡོད་མ་རེད་པ། དེ་བྱུང་དེ་ཚོ་ཕྲན་ཁ་དེ་ངོ་སྤྲོད་བྱས་ཏེ་ཕན་ཐོགས་ཆེན་པོ་མང་པོ་བྱུང་ཞིང་ད་ལྟའི་གཞུང་ཞབས་ནང་ཡོད་དེ་ངས་མང་པོ་ཅིག་སྔོན་མ་ང་ཚོ་ཟབ་སྦྱོང་ནང་ཡོང་བྱས་རྒྱུས་ལོན་བྱས་བྱས་དུ་ཆགས་ཀྱི་འདུག་དེ་ཡིན་དུས་སྤུ་གུ་ཚོ་ལ་ཉུང་མཐའ་ལ་བོད་མིའི་སྒྲིག་འཛུགས་ནང་བསྡད་བྱས་ང་བོད་པ་ཞིག་ཡིན་པའི་ཆ་ནས་ག་རེ་བྱེད་ཐུབ་ས་རེད། བོད་མིའི་སྒྲིག་འཛུགས་ནང་ཚང་མ་ལས་ཀ་སྤྲད་ཐུབ་ཡ་མེད་དུས། བོད་མིའི་སྒྲིག་འཛུགས་ཀྱི་ཕྱི་ལོགས་བསྡད་པ་ཡིན་ནའི་ཕྱི་ལོགས་བསྡད་པའི་སྐབས་སུ་ང་བོད་པ་ཞིག་ཡིན་པའི་ཆ་ནས་ང་འགན་ག་རེ་འཁྱེར་དགོས་འདུག་དེ་ག་ཞིག་ད་ང་ཚོ་ངོ་སྤྲོད་བྱེད་ཐུབ་འདུག་དེ་འདྲའི་གི་ད་འགོ་ཁྲིད་ཀྱི་ཟབ་སྦྱོང་དེ་འདྲའི་ད་ལོ་བསྟུད་མར་ད་བོད་ཀྱི་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་སྒོ་མ་བརྒྱབ་པ་བྱས་བསྡད་ཡོད་རེད། ད་ད་ལྟའི་བཀའ་ཤག་གིས་ཅིག་བྱས་བསྡད་ཀྱི་འདུག་ད་ཡིན་ནའི་བྱེད་སྟངས་དེ་སློབ་ཕྲུག་མང་དྲགས་མེད་འགྲོ་བསམ་གྱི་འདུག་འཛིན་གྲྭ་10་པའི་སློབ་ཕྲུག་མང་པོ་ཞེ་པོ་ཅིག་300་ཙམ་ཟིན་ནས་ཡོང་བཞིན་དུས་གཟིགས་སྐོར་ཚོ་ཚད་ལྡན་ཡོང་གི་མི་འདུག་ད་ལྟ་ངས་འདུག་སེ་བལྟས་བསྡད་པ་ཡིན་ན་མ་འོངས་པ་ང་སྲིད་སྐྱོང་ཆགས་པ་ཡིན་ན་དེ་ཚོ་འགྱུར་བ་དེ་ཏན་ཏན་བཏང་དགོས་ཀྱི་འདུག་འོ་འདུག་སེ་རེད། ད་དེ་ནས་གཅིག་དེ་ང་ཚོ་དམངས་གཙོའི་འཕེལ་རིམ་གྱི་ཐོག་ལ། གཅིག་རྡ་རམ་ས་ལ་ལ་ཡང་ང་ཚོ་ཁྲིམས་བཟོ་ལྷན་ཚོགས་སྤྱི་འཐུས་ལྷན་ཁང་ཡོད། ཨ་ནི་འཛིན་སྐྱོང་བཀའ་ཤག་ཡོད། ཨ་ནི་ཁྲིམས་ལུགས་དབང་འཛིན་ཁྲིམས་ཞིབ་ཁང་ཡོད་ཟེར་ནས་གཅིག་པོ་ཕན་ཐོགས་ཡ་གང་ཡང་མི་འདུག་དམངས་གཙོ་སྲ་བརྟན་ཡོང་དགོས་ཀྱི་ཡོད་ན་གཞི་རིམ་མང་ཚོགས་ནང་ལོགས་ལ་ཡང་དམངས་གཙོའི་ལེགས་བྱང་འདི་ཡག་པོ་ཞིག་དགོས་ཀྱི་ཡོད་དུས། བཅའ་ཁྲིམས་གཏན་འབེབས་བྱས་ཚར་བའི་རྗེས་ལ་ས་གནས་འཐུས་ཚོགས་ཟེར་ཡ་ད་སྒྲིག་འཛུགས་འདི་བཙུགས་ཡ་དང་མི་མང་འོས་བསྡུ་བྱས་རྗེས་འདུག་སེ་བདམས་པ་རེད། ཡིན་ནའི་ས་གནས་འཐུས་ཚོགས་ཀྱི་ཚོགས་མི་འདི་ག་དེ་ཡང་བདམས་ཚར་བའི་རྗེས་ལ་ལས་འགན་ག་རེ་ཡོད་མེད་ཤེས་ཀྱི་ཡོད་མ་རེད། ཚོགས་འདུ་ཚད་ལྡན་བྱས་ཚོགས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ང་ཚོས་ཡང་ལོ་མང་པོ་ཞིག་2005་ནས་བྱས་ནས་འདུག་སེ་མར་དེ་བྱས། ཨ་ནི་ས་གནས་འཐུས་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཐོག་ང་རང་རང་གིས་མར་དེ་བཟོས་ནས་རེད་བ། ཉི་མ་ཕྱེད་ཀ་ཞིག་ཨ་ནི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་དེ་ཚོའི་སྐོར་ལ་འགྲེལ་བཤད་བརྒྱབ། ཉི་མ་ཕྱེད་ཀ་ཞིག་སྔོན་རྩིས་སྟངས་འཛིན་བྱེད་སྟངས་སྐོར་འགྲེལ་བཤད་བརྒྱབ། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་ཚོ་ཨ་ནི་ཁོ་རང་ཚོ་འཛོམས་བཅུག་བྱས་དྲི་བ་བཟོ་སྟངས། ཐུགས་སྣང་གཞེན་སྐུལ་བཟོ་སྟངས། གྲོས་འཆར་བཟོ་སྟངས། གྲོས་ཆོད་གྲོས་འཆར་བཟོ་སྟངས། ཁྲིམས་བཟོའི་ལས་དོན་ཁྲིམས་འཆར་གསར་པ་ཡིན་ན་ག་འདྲ་བྱེད་དགོས་རེད། བསྐྱར་བཅོས་བྱེད་དགོས་ཡིན་ན་ག་འདྲ་བྱེད་དགོས་རེད། དཔལ་འབྱོར་གྱི་ལས་དོན་གྱི་ཐོག་ནས་དངུལ་གྱི་སྟངས་འཛིན་བྱེད་ཡ་དང་དེ་ཚང་མ་ཞིག་མར་ཁྲིད། ཁོ་རང་ཚོས་བཟོས། ཨ་ནི་དམར་ཁྲིད་རང་བྱས་བྱས་ཁོ་རང་ཚོས་ཚོགས་གཙོ་ཚོ་སྐོར་ར་བརྒྱབ། ས་གནས་འགོ་འཛིན་ཚང་མ་བཀའ་ཤག་ནང་བཞིན་བཞག་ས་གནས་འཐུས་མི་ཚོ་ཚང་མ་སྤྱི་འཐུས་ནང་བཞིན་བཞག་བྱས་འདུག་ཟབ་སྦྱོང་སྤྲད་ནས། ད་ད་ལྟའི་གནས་སྐབས་སུ་ཅིག་ས་གནས་འཐུས་ཚོགས་ཀྱི་ལས་དོན་ཞུ་ཕྱོགས་ཚོ་ག་ལ་གང་འཚམ་ཚགས་ཚུད་འགྲོ་ཡོད་པ་དེ་ང་ཚོས་རྨང་གཞི་བཏིང་བྱས་དེ་སྐབས་ལས་ཀ་བྱས་པ་རེད། ཨ་ནི་ཡང་གཞན་པ་ཅིག་དཔེར་ན་དེའི་སྐབས་དེ་ད་ང་96་ནས་སྤྱི་འཐུས་བྱས་ཡོད་དུས་96་ང་ཚོའི་དུས་ཚོད་དེ་བ་ལ་ད་སྐབས་11་དེ་དགའ་ཆེན་ཕྲུ་གུ་ཡོད་རེད། ད་དེ་ནང་པ་ལགས་ཁོང་ཚོ་བསྡད་འདུག་བ། སྐབས་11་དགའ་ཆེན་ཕྲུ་གུ་ཡོད་རེད། ང་ཚོ་སླེབས་དུས་ཙམ་པ་ལ་ད་སྤྱི་འཐུས་སུ་ཡིན་མིན་ད་ཧ་གོ་འདུག་ད་མི་གཅིག་དེ་ཡར་ལངས་ནས་གཅིག་བྱེད་དུས་ཙམ་པ་ཁོ་སྦོམ་བརྒྱབ་ཚར་ད། ད་དེ་བ་གཅིག་ལ་ཕོག་ཚར་རེད། བྱས་ཙང་ཁོ་སྦོམ་རྒྱག་མཁན་ལས་རྒྱབ་ས་དེ་གདོང་པ་དེ་ད་ལྟད་མོ་ཆེ་ཡ་འདུག་ཞུ་བ་རེད། འོ་དེ་འདྲའི་བྱས་ནས་ང་ཚོ་འགྲོ་བསྡད་པ་རེད། དེ་ནས་ད་དེ་ནས་རིམ་པས་རིམ་པས་རིམ་པས་བྱས་ནས་ད་དེང་སང་འདྲ་བོ་བྱས་ན་ག་ལ་གང་འཚམ་ཡར་ཕྱིན་བསྡད་ཡོད་རེད། ཡིན་ནའི་དཀའ་ངལ་ཆེ་ཤོས་དེ་ག་ས་ང་ཚོ་མཐོང་རྒྱ་ཐོས་རྒྱ་ཆུང་དྲགས་ནས། ཨ་ནི་འཛམ་བུ་གླིང་རྡ་རམ་ས་ལ་ཁོ་རང་འཛམ་བུ་གླིང་ཡིན་བསམ་བྱས་རེད་པ། ཕྱི་ལོགས་དུ་ཨ་ནི་མཐོང་གི་ཡོད་མ་རེད། འགྲོ་སྟངས་ཤེས་ཀྱི་ཡོད་མ་རེད། ཨ་ནི་ང་ཚོ་ནང་ཁུལ་སྐད་ཆ་ཚོ་ཡར་སྐྱེལ་མར་སྐྱེལ་དེའི་སྒང་ལ་ཕར་མནན་ཚུར་མནན་བྱས་ཨ་ནི་ཟིང་འདྲ་བོ་ལུང་པ་གང་ཆགས་བསྡད་ཀྱི་ཡོད་དུས། ཨ་ནི་སྤྱི་འཐུས་འདི་གའི་འདི་ད་མཐོང་རྒྱ་ཐོས་རྒྱ་ཤུགས་ཆེ་རུ་བཏང་ཡ་ཆེད་དུ་ཐེངས་དང་པོ་ངས་སྤྱི་འཐུས་11ཞིག་2005ལ་ཁྲིད་ཕྱིན་པས། དངུལ་ཐབས་ཤེས་བྱས་འདི་སྒང་ལ་ICT གི་ད་ལྟ་ཚེ་རིང་བྱམས་ལགས་ཡོད་ན་མེད་ན་གཅིག་ང་ཚོ་རོགས་པ་བྱེད་མཁན་གཅིག་རེད། ཨ་ནི་སྦེལ་ཇམ་ལ་ཁྲིད་ནས་སྦེལ་ཇམ་གྱི་ཕེ་ཌ་རལ་ལི་ཛམ་སྤྱི་མཐུན་སྲིད་གཞུང་གི་འགྲོ་སྟངས་ཚོ་ག་འདྲས་འདུག་དེ་གའི་ཡོ་རོབ་སྤྱི་མཐུན་གྱི་ཨ་ནི་གྲོས་ཚོགས་འགྲོ་སྟངས་ག་འདྲས་འདུག་ལྷན་ཚོགས་འགྲོ་སྟངས་ག་འདྲས་འདུག་འཛིན་སྐྱོང་འགྲོ་སྟངས་ག་འདྲས་འདུག་པར་ལི་མེན་ཊི་ཀོ་མི་ཤོན་ཀའུན་སིལ་བོད་པའི་ཞུ་གཏུག་ཞུ་དགོས་ན་ག་པར་ཞུ་དགོས་འདུག་ཡང་དེ་ནང་བཞིན་ང་ཚོ་དམངས་གཙོའི་འཕེལ་རིམ་གྱི་འགྲེལ་བཤད་རྒྱབ། བོད་ནང་གནས་སྟངས་ཚོ་འགྲེལ་བཤད་རྒྱབ། ཨ་མི་ངས་ཨི་ཊ་ལི་ཕྱིན་བྱས་ལྷོ་ཊི་རོལ་ལ་ཡང་ཨ་ནི་རང་སྐྱོང་གནས་བབ་དེ་ཡང་ག་འདྲས་འདུག་དེ་ཚོའི་སློབ་སྦྱོང་བྱས། ཡར་ཨིང་ལན་ནས་ཕྱིན་ཝེསྟ་མིན་སི་ཊར་དབུས་གཞུང་གི་རང་སྐྱོང་སི་ཀོ་ཊི་ཤི་གི་ཌི་ཝོ་ལུ་ཤན་ད་དཔེ་བྱས་ན་དབང་ཚད་ཞབས་ཞུ་བྱས་བྱས་དེའི་གནས་སྟངས་དེ་དབུས་གཞུང་ནས་ག་འདྲས་ལྟ་གི་འདུག་སི་ཀོ་ཊི་ལན་ལ་ཡར་ཕྱིན་བྱས་ཡི་གེ་གི་རང་སྐྱོང་གནས་བབ་ག་རེ་འདུག་སྒྲིག་འཛུགས་ག་རེ་ག་རེ་འདུག་ཡང་ས་གནས་ཀྱི་དབུས་ལ་ག་འདྲས་ལྟ་གི་འདུག་དེ་ཚོ་ལྟ་ག་བྱས་བྱས་ད་ཟབ་སྦྱོང་མང་པོ་ཞིག་སྤྲད། ཡང་རང་སྐྱོང་གནས་བབ་མང་པོ་ཡོད་རེད་བ། ད་ཨ་རི་མཚོན་པའི་རེད་བ། དེ་བ་ནི་མ་ཅིག་ཁྱེད་རང་ཚོ་American Reserve Counties ཡ་དང་། ཡང་དེ་འདྲའི་གི་United States of Micronesia ཟེར་བ་དེ་ཚོ་ཡིན་ནའི་ཨ་རི་གཞུང་དང་འབྲེལ་བ་ག་འདྲས་བཏགས་འདུག་ད་ཁྲིམས་ཐོག་ནས་ཁོ་རང་སྐྱོང་ཟེར་ཡ་དེ་ཚང་མ་ལ་འགྲེལ་བཤད་གཅིག་མི་འདུག་བ། ཚང་མ་ལ་པར་ཁབ་པར་ཁབ་བྱས་པ་ནང་བཞིན་ཅི་ཡང་ཡོད་མ་རེད་བ། དེ་ཡིན་དུས་ཡང་ཚིག་ད་དཔེ་བྱས་ན་association ཟེར་ཡ། confederation ཟེར་ཡ། federation ཟེར་ཡ། condominium ཟེར་ཡ། ད་དེ་འདྲའི་ཚིག་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ཨ་ནི་ཨ་རི་མཚོན་པའི་ཁེ་ན་ཌ་ཡིན་ན་ཁུ་བེག་དང་ནུ་ན་བུད་ཟེར་ཡ་དེ་ཚོ། དབྱིན་ཇི་ཡིན་ན་སི་ཀོ་ཊི་ཤི་དང་ཝེལ་སི་དང་ཨའི་རིཤ། ཧྥིན་ལན་ཡིན་ན་Åland Islands ཟེར་ཡ། ཌེན་མཱརཀ་གི་ཡིན་ན་གྲིན་ལན་དང་ཕེ་རོ་སི་ཨའི་ལན་ཟེར་ཡ། སི་པེན་ནས་ཡིན་པ་ཡིན་ན་བྷ་སི་ཀི་གནས་སྟངས་ག་འདྲས་རེད། ཨན་ཌོ་ར་གི་གནས་སྟངས་ག་འདྲས་རེད། ཀ་ཏ་ལོ་ནི་ཡ་གི་གནས་སྟངས་ག་འདྲས་རེད། ཨི་ཊ་ལི་གི་འོག་ལ་ལྷོ་ཊི་རོལ་གི་གནས་སྟངས་ག་འདྲས་རེད། མོལ་དོ་ཝི་ཡ་གི་འོག་ལ་གོ་གོ་ཛི་ཡ་ཟེར་ཚོ་ག་འདྲས་རེད། ར་ཤི་ཡ་གི་འོག་ལ་ཏ་ཏར་སི་ཐན་ཟེར་ཚོ་ག་འདྲས་རེད། རྒྱ་གར་གི་འོག་ལ་ཇམ་མུ་ཀ་ཤི་མིར་དང་ཆི་ཊ་གོང་ཧིལ་ཊེག་སི་དང་དེ་ཚོ་ག་འདྲས་རེད། རྒྱ་ནག་རང་གི་ནང་ལོགས་ལ་ཡིན་པ་ཡིན་ནའི་རང་སྐྱོང་ས་ཁུལ་རང་སྐྱོང་གི་ལྗོངས་དེ་ཚོ་དང་། ཨ་ནི་དམིགས་བསལ་འཛིན་སྐྱོང་ས་ཁུལ་དང་དམིགས་བསལ་དཔལ་འབྱོར་ས་ཁུལ་གྱི་གནས་སྟངས་དེ་ཚོ་ག་འདྲས་ཆགས་ཀྱི་འདུག་དེ་ནས་ཕར་ཨ་ལེ་ཤར་ངོས་ལ་ཕར་པ་པུ་ནིའུ་གི་ནི་དེ་བ་ཕྱིན་པ་ཡིན་ནའི་བོ་གིན་ཝིལ་ཟེར་ཡ་ཚོ་རང་སྐྱོང་གནས་པ་ག་འདྲས་འདུག་མང་པོ་ཅིག་ང་ཚོ་འདུག་བྱས་པ་རེད། དེ་ཡིན་དུས་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་གོ་རྟོགས་འདྲ་བོ་སྤེལ་བྱེད་དུས་རང་བཞིན་གྱིས་ཅིག་བོད་པ་ལ་རང་སྐྱོང་ག་འདྲས་དགོས་ཀྱི་འདུག་ཟེར་ཡ་གི་གནས་སྟངས་འདུག་ཅིག་བསྐྲུན་ཐུབ་ཀྱི་འདུག་ད་འདི་ནས་བྱས་ནས་ང་ཚོགས་གཙོ་བྱས་པའི་རིང་ལ་ཡིན་པ་ཡིན་ནའི་ང་རང་ཚོགས་གཙོ་ཡིན་པའི་ཆ་ནས་ལུང་པ་མང་པོ་ཅིག་ལ་ཕྱིན་པ་ཡིན། བོད་དོན་ཞུ་གཏུག་རེད། མང་གཙོ་འཕེལ་རྒྱས་མང་གཙོའི་སྐོར་བཤད་ཡ་ཡིན་ནའི་རེད། འདུག་བྱས་ནས་ཕྱིན་པ་རེད། ད་ནང་བཞིན་ཚོགས་གཙོ་གཞོན་པ་དང་ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་ད་མཛད་སྒོ་མང་པོ་ཞིག་ནང་ལ་ཡ་ཞུ་གཏུག་ལས་འགུལ་སྤེལ་ཚོ་སྔར་དང་མ་འདྲ་བ་ང་ཚོ་ཤུགས་ཆེན་པོ་བྱེད་ཐུབ་པ་དེ་འདྲ་བྱུང་ཡོད་རེད། ད་དེ་ཚོ་ངས་མ་གི་ད་ང་མི་ངོ་མ་ཆགས་ཡ་དེ་ཅིག་ཉམས་མྱོང་དང་གང་ཅིའི་ཐོག་ལ་ཡིན་པ་ཡིན་ནའི་ཅིག་ཐུབ་ཡ་དང་འཇོན་ཡ་ཆགས་ཡ་དེ་ད་སློབ་སྦྱོང་མང་ཆེ་བ་ཅིག་ང་བོད་གྲོས་ཚོགས་ཚན་རིག་ཉམས་ཞིབ་ཁང་ལས་ཀ་བྱེད་པའི་སྐབས་ལ་འདུག་བྱུང་བ་རེད། སྤྱི་འཐུས་ཚོགས་གཙོ་ཆགས་ཚར་བའི་རྗེས་ལ་སྤྱི་འཐུས་ཚོགས་གཙོ་གཞོན་པ་རྒྱ་རི་སྒྲོལ་མ་རེད། དང་པོ་ཁོ་རང་དེ་ལབ་ཡིན། ང་གཉིས་གཉིས་ཀྱི་ལས་འགན་འདི་སྤྱི་འཐུས་ལྷན་ཚོགས་ཟེར་ཡ་དེ་ཆེ་མཐོང་ག་འདྲས་ཆེ་རུ་གཏང་དགོས་ཀྱི་ཡོད་མེད་ད་ང་གཉིས་ལས་འགན་གཙོ་བོ་འདི་རེད། དེའི་ནང་ནས་གནད་དོན་གཉིས་རེད། ཆབ་སྲིད་ཀྱི་གནད་དོན་རེད། ང་བཙན་བྱོལ་གྱི་གནས་བབ་དེ་ཡིན། ད་ཆབ་སྲིད་སྒང་ལ་ད་ལྷག་པར་དུ་བོད་ནང་ད་ས་བྱི་ཞི་རྒོལ་ཆེན་མོ་2008ལ་བྱུང་བ་ནས་བཟུང་ད་དེ་དུས་ང་ཚོགས་གཙོ་བྱས་པའི་སྐབས་ལ་དེ་ཚང་མ་འགོ་ཚུགས་ཚར་བ་རེད། དེ་འདྲའི་གི་གནས་བབ་ཅིག་གི་འོག་ནས་ཅིག་བོད་ནང་ལོགས་ལ་གནས་ཚུལ་དོ་སྣང་བྱེད་ཡ་རེད། རྒྱ་ནག་གནས་ཚུལ་དོ་སྣང་བྱེད་ཡ་རེད། ད་བཙན་བྱོལ་སྤྱི་ཚོགས་ནང་ཤུགས་ཆེན་པོ་ཞེ་པོ་ཅིག་ཤུགས་ཆེར་ཞེ་དྲག་ཕྱིན་པ་རེད། ལྷག་པར་དུ་སྤྱི་འཐུས་ལྷན་ཁང་ནང་ལ་ད་ལྟའི་གནས་བབ་ལ་བོད་ནས་ཚུར་ཕེབས་བྱས་སྤྱི་འཐུས་ལྷན་ཁང་ནང་ཡོང་བཞག་པ་50%ཞིག་ཡོད་རེད། ཨ་ནི་རྒྱ་གར་ལ་སྐྱེས་བྱས་ད་སྤྱི་ཚོགས་ནང་ཞབས་ཞུ་བྱས་པ་50%ཞིག་ཆགས་ཀྱི་ཡོད་དུས། ཨ་ནི་རྒྱལ་སྤྱིའི་ཆབ་སྲིད་རེད། བོད་ནང་ལོགས་གནས་སྟངས་དང་རྒྱ་ནག་གནས་སྟངས་ཐོག་ད་དེང་སང་འདྲ་བོ་ཅིག་ཕུན་སུམ་ཚོགས་པ་འདྲ་བོ་ཞིག་ཡོད་རེད། ང་ཚོ་གྲོས་ཚོགས་ལས་རིམ་ཉི་མ་དང་པོ་འདྲ་བོ་ཅིག་གཟིགས་པ་ཡིན་ན། མི་མང་དཀྱུས་མ་ཞིག་ཡིན་པ་ཡིན་ནའི་ཨོ་བོད་ནང་དེ་འདྲ་ཞིག་བྱུང་གི་ཡོད་ས་ད། རྒྱ་ནག་ནང་དེ་འདྲ་ཞིག་བྱེད་ཀྱི་འདུག་བ། རྒྱལ་སྤྱིའི་ནང་དེ་འདྲ་ཆགས་ཀྱི་འདུག་བ་ཟེར་ཡ་ཅིག་གོ་རྟོགས་ཅིག་ཏན་ཏན་སྤེལ་ཐུབ་བྱུང་ཡོད་རེད། ད་ནང་བཞིན་གྱི་གཞིས་ཆགས་ཚོའི་གནས་སྟངས་ཡིན་པ་ཡིན་ན་སྔོན་མ་འདི་བ་ཡིན་ན་འཚམས་འདྲི་གཟིགས་སྐོར་ཕྱིན་གཅིག་འགྲོ་གི་རེད། ཨ་ནི་སྐད་ཆ་བཤད། མི་མང་གི་བདེ་སྡུག་འདྲ་ཞུས་པ་ཡིན་འདི་ཡར་འཁྱེར་ཡོང་བྱས་བཏང་ཡ་རེད། ད་ང་ཚོ་འདི་འགྲིག་གི་མི་འདུག་སྤྱི་འཐུས་འདི་གའི་འདི་ལོ་གཉིས་དང་ཕྱེད་ཀ་ཕྱེད་ཀ་ས་གནས་གཅིག་རང་འགན་འཁྱེར་དགོས་ཀྱི་འདུག་ཁོ་ཡང་སེ་ཡང་སེ་འགྲོ་དུས་མི་མང་གིས་ཡང་བསྐྱར་སྐད་ཆ་དྲིས་ཡོང་དགོས་རེད་པ། སྔོན་མ་ཐེངས་དང་པོ་དེ་ཕྱིན་པའི་སྐབས་བདེ་སྡུག་ཞུ་ཞུ་བ་དེ་ད་ཁྱེད་རང་ཚོས་བཀའ་ཤག་ལ་ཡ་ཞབས་སྐུལ་ཞུས་དང་ཞུས་པས་ཞུས་མེད་དོན་དག་འགྲིག་སོང་འགྲིག་མ་སོང་ཟེར་ཡ་གི་ཡང་བསྐྱར་མི་མང་ལ་འགན་འཁུར་བ་ཆགས་ཀྱི་ཡོད་དུས། དང་པོ་སྤྱི་འཐུས་ས་ཁུལ་19ར་བགོ་བཤའ་བརྒྱབ་ཡིན། ད་དེང་སང་ཡིན་ན་ས་ཁུལ་15ལ་ཡ་རྒྱ་གར་དང་བལ་ཡུལ་འབྲུག་གསུམ་ས་ཁུལ་15ལ་སྤྱི་འཐུས་གཉིས་གཉིས་བྱས་ལོ་གཅིག་ནང་ཉུང་མཐའ་ཐེངས་མ་གཅིག་ཨ་ནི་བྱུང་བ་ཡིན་ན་ཐེངས་མ་གཉིས། འདུག་སེ་འགྲོ་དགོས་ཡ་བྱས། དེའི་ལས་བསྡོམས་ཚོ་ཡར་སྤྱི་འཐུས་ལྷན་རྒྱུན་ལས་ལ་ཡོང་། སྤྱི་འཐུས་རྒྱུན་ལས་ཀྱིས་དེ་ལ་ཡར་ཞུ་དག་དང་འཛིན་སྐྱོང་ཕར་དང་བཀའ་ཤག་གིས་ཚུར་ཡིག་ཐོག་ནས་ལན་སྤྲད། དེ་གས་དེ་ས་གནས་ལ་མར་བཏང་ཡ་དང་སྤྱི་འཐུས་ཚོ་ལ་ཕར་སྤྲད། དེ་ནས་འདོད་པ་མ་ཁེངས་པ་ཡིན་ན་ད་གྲོས་ཚོགས་ནང་བསླང་ཡ། དུ་རེད། སྔོན་མ་སྙིང་རྗེ་འདི་ཡོད་རེད། ཟམ་གདོང་རིན་པོ་ཆེ་ཁྲི་པ་ཡིན་པའི་སྐབས་སྤྱི་འཐུས་ཚོ་དྲི་བ་བཏང་ག་བྱེད་ཀྱི་རེད་བ། ཨ་ནི་རིན་པོ་ཆེ་གིས་ཚུར་གཅིག་སྤྲད་ཀྱི་རེད། ཨ་ནི་མགོ་ཕུར་བསྡད་རེད། གཞན་པ་བྱས་ཡོད་མ་རེད། ད་ད་ལྟའི་དུས་ཚོད་འདྲ་བོ་ཡིན་པ་ཡིན་ན་འཛིན་སྐྱོང་གིས་ཚུར་བཤད་པ་ཡིན་ནའི་དེ་མ་རེད། ང་མི་སྒེར་ས་ཆ་ཕྱིན་པ་ཡིན། དངོས་གནས་སྟངས་འདི་རེད་ཤག་བྱས་ནས་ཕར་བཀའ་ཤག་བཤད་ཡ་གི་གནས་སྟངས་ཆགས་ཡོད་ད། དེ་བྱེད་དུས་ད་མི་མང་ཚོ་ཡིན་པ་ཡིན་ནའི་གྲོས་ཚོགས་ཀྱི་ལས་རིམ་ལ་དོ་སྣང་ཤུགས་ཆེ་རུ་ཞེ་པོ་ཞིག་འགྲོ་གི་འདུག་ལྷག་པར་དུ་ཕྱི་རྒྱལ་ནང་ཡོད་མཁན་ཚོ་ཡིན་པ་ཡིན་ནའི་ཐད་གཏོང་འདི་འགྲོ་བསྡད་ཀྱི་ཡོད་དུས་དྲ་རྒྱའི་བརྒྱུད་ནས་ད་གཟིགས་མཁན་མང་དུ་མང་དུ་མང་དུ་འགྲོ་བྱས། དེ་ཚང་མ་ལོག་ད་ང་ཚོ་མང་གཙོའི་འཕེལ་རིམ་གྱི་ཐོག་ལ་ཡང་ཤུགས་ཆེན་པོ་ཞིག་ཕན་ཐོགས་ཐུབ་ཡོད་རེད། ཨ་ནི་མང་པོ་ཅིག་གིས་སེམས་ཁྲལ་བྱས་པ་རེད། ད་རིན་པོ་ཆེ་ཚོགས་གཙོ་ཚར་བའི་རྗེས་ལ་ཡང་སྤྱི་འཐུས་ལྷན་ཁང་ག་འདྲ་འདྲ་ཆགས་ཡོང་བསམ་བྱས་འདུག་སེ་སེམས་ཁྲལ་བྱས་པ་རེད་དེ། ངའི་སྔོན་ཚོགས་གཙོ་གནང་མཁན་བྱུང་ཡོད་རེད། ང་རང་འགན་འཁྱེར་བའི་སྐབས་ལ་ཡིན་པ་ཡིན་ནའི་ད་དེ་ཁྱོན་ནས་མ་ཉམས་པ་བྱས་བྱས་སོ་སོ་ཡིན་པ་ཡིན་ནའི་ཁྲིམས་དང་སྒྲིག་གཞི་དེ་ཚོ་དོ་སྣང་ཡག་པོ་བྱས། མར་སྟངས་འཛིན་བྱེད་དགོས་དུས་ཙམ་པ་ཏོག་ཙམ་ནན་པོ་བྱེད་དགོས་ན་ནན་པོ་བྱས། ཏོག་ཙམ་ལྷོད་པོ་བྱེད་དགོས་ན་ལྷོད་པོ་བྱས། ང་ཚོ་ཉམས་མྱོང་གི་ཐོག་ནས་སྤྱི་འཐུས་འདི་ཚོ་ཚང་མ་གཤིས་ཀ་ང་ཚོ་བརྟག་དཔྱད་བྱས་ཚར་བ་རེད། སུ་སུ་ག་འདྲ་ཡིན་མིན། དེ་བྱས་ཚར་དུས་ཙམ་པ་མི་གཅིག་གིས་བརྗོད་གཞི་གཅིག་སྒང་ལག་པ་བརྐྱང་གི་ཡོད་དུས་ཙམ་བརྐྱང་དུས་ཙམ་ངས་ག་ལ་གང་འཚམ་ཚོད་དཔག་བྱེད་ཐུབ་ཀྱི་ཡོད། ད་ཁོས་རིང་ཐུང་ག་རེ་བཤད་ཀྱི་རེད། དེ་སྒང་ག་རེ་བཤད་ཀྱི་རེད། དེ་བྱས་ཙམ་པ་སྤྱོད་པ་ཞེ་དྲག་ལོག་ས་ཡོད་མ་རེད་ད། ང་མིག་ཆུང་ཆུང་འདྲ་བོ་ཞིག་ཡོད་རེད་དེ། ངའི་མིག་དེ་ཚང་མ་མཐོང་གི་རེད་ད། ཆུང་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 ཚང་མ་མཐོང་ཐུབ་པ་རེད། རེད་བ། ཨ་ནི་ཅིག་གི་ག་ཚོད་ཡིན་ཡང་སྤྱོད་པ་ཞེ་དྲག་ལོག་ན་ཡང་མར་ཏོག་ཙམ་ནེམ་དགོས་ཡ་ཚོད་ནེམ་ན་མ་གཏོགས་འགྲིག་གི་ཡོད་མ་རེད། ནེམ་གི་ཡོད་རེད། འོ་འདུག་སེ་བྱས་བྱས་གང་ལྟར་ད་ལྟ་ཁྲིམས་དང་སྒྲིག་གཞི་དང་མཐུན་པའི་གི་ཐོག་ནས་ཨ་ནི་ཅིག་ང་ཚོ་གྲོས་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས་ཚོ་གི་ཅིག་ཉམས་ཆག་མ་ཕྱིན་པའི་ཐོག་ནས་ད་ཡར་རྒྱས་རིན་པོ་ཆེའི་སྐབས་ནང་བཞིན་ལྷག་པའི་ཡར་རྒྱས་ཕྱིན་མེད་པ་ཡིན་ནའི་ཉམས་ཆག་མ་འགྲོ་བ་ཅིག་ང་ཚོ་ཏན་ཏན་བྱས་ཡོད་བསམ་བསམ་འདྲ་ཅིག་ཡོད། ཨ་ནི་དེའི་བརྒྱུད་རིམ་གྱི་ཐོག་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆབ་སྲིད་དང་འཛིན་སྐྱོང་སྐུ་དབང་རྩིས་སྤྲོད་གནང་ཡག་གི་ཚང་མ་ཅིག་ང་ཚོགས་གཙོ་ཡིན་པའི་སྐབས་ལ་བྱུང་བ་རེད། ད་དེའི་སྐབས་དུ་ད་མཚམས་མཚམས་ཤོག་གུ་400 500་དེ་འདྲ་ང་ཚོ་ལྟ་དགོས་པ་རེད། དེ་འདྲའི་གི་བྱེད་དུས་ད་དེང་སང་ལས་ཀ་སོ་རུ་བྱས་ན་ལས་སླ་པོ་ཞེ་པོ་རེད་ཤག་ད་ཁ་ཤས་ཀྱིས་ཟེར་གྱི་ཡོད་རེད། རྡ་རམ་ས་ལ་ནང་ནས་རྐུབ་བཀྱག་ཚེར་མ་མང་ཤོས་དེ་ཚོགས་གཙོའི་རྐུབ་བཀྱག་དེ་རེད། ཚོགས་གཙོ་ཏོག་ཙམ་གྲུང་ཙམ་མ་བྱས་ན་ལས་རིམ་རྣམ་གཞག་ཁོ་རང་གིས་བསད་བཞག་གི་རེད་ད། འོ་འདུག་སེ་བྱས་ནས་ཡོད་རེད། ཡིན་ནའི་ད་ཁོ་ལས་ཀ་དེ་རྒྱུས་ལོན་ཅིག་བྱས་རྗེས་སོ་སོས་ཐུགས་དོ་སྣང་བྱེད་འགན་ཅིག་འཁྱེར་བྱེད་དུས་སྣང་དག་གང་ཡང་མི་འདུག་ད་ལྟ་བར་དུ་འགྲོ་སྟངས་དེ་ཡང་ལྷ་ཆོས་འགྲོ་མང་གཙོ་རྩིས་ཁྲ་ཚོགས་ཆུང་ཟེར་ཡ་སོ་སོ་དེ་འདྲ་ཡིན་པ་ཡིན་ན་སྔོན་མ་ཡིན་ན་སྙན་ཐོ་ཚོགས་ཆུང་ལས་ཀ་བྱེད་སྙན་ཐོ་ཕ་གིའི་གྲོས་ཚོགས་གསོལ་ལྕོག་སྒང་བཞག་ཚར་བ་རེད། ད་ངའི་དུས་ཚོད་ལོག་བཅུག་ཡོད། ཆ་ཚང་ཆུ་ཚོད་6 7་འགག་པ་ཡིན་ནའི་འགག་པ་རེད། གཅིག་གཅིག་གཅིག་ནས་བུ་ལོན་སྤྲད་མི་འདུག་ཟེར་ནས་ཁོ་མིང་འདི་གྲོས་ཚོགས་ནང་ཐོན་པ་ཙམ་ཅིག་ཁྱད་པར་ཞིག་བཟོ་གི་འདུག་ག་ད་ངའི་མིང་གྲོས་ཚོགས་ནང་ཐོན་གི་འདུག་ད་འདི་སྤྲད་བཞག་ན་མ་གཏོགས་ཟེར་ནས་ཨ་ནི་གཙང་མ་བཟོ་མཁན་དེ་འདྲ་ཡོང་གི་འདུག་ལོ་10 15་གི་རྩིས་རྙིང་པ་འདི་ཚང་མ་ལོག་པས་ང་རང་རང་གིས་དུས་ཚོད་བཏང་བྱས་པས་མཚམས་མཚམས་གནད་དོན་གཅིག་སྒང་ཐེངས་མ་བདུན་བརྒྱད་དེ་འདྲ་ཚོགས་ཐུབ་འདུག་དེ་ཚོ་ཡིན་པ་ཡིན་ནའི་ཏང་འདི་མ་གཏོགས་གཅིག་འཛིན་སྐྱོང་གི་དུས་ཚོད་ཞེ་པོ་འཕྲོ་བརླག་འགྲོ་གི་འདུག་ན་ཤོག་གུ་མང་འཕྲོ་བརླག་འགྲོ་གི་གྲོས་ཚོགས་དུས་ཚོད་འཕྲོ་བརླག་འགྲོ་གི་འདུག་ད་དེང་སང་འདི་ཚོ་སྒང་ང་ཚོ་མཇུག་སྐྱོང་དངོས་གནས་དྲང་གནས་སྔ་མ་དང་མ་འདྲ་བའི་ཤུགས་ཆེན་པོ་བྱས་བསྡད་ཡོད་རེད། ཨ་ནི་འདི་ཚོ་ཚང་མ་ལོ་ད་སྤྱི་འཐུས་ཚོ་ཧ་རུ་ཧུ་རུ་བྱས་ནས་ཨ་ནི་ཁང་པ་ཞིག་བརྒྱབ་ཤག་ད་སྤྱི་འཐུས་ལྷན་ཁང་ཡ་གི་ཁང་པ་དེ་དེང་སང་ཕྱི་རྒྱལ་མི་དང་འདི་སླེབས་སོང་དང་པོ་སྤྱི་འཐུས་ལྷན་ཁང་ཁང་པ་དེ་པར་བརྒྱབ་འདུག་ད་འདི་ང་ཚོ་རྒྱས་སྤྲོས་ཀྱི་ཆེད་དུ་མེད། སང་ཉིན་མེད། རིན་པོ་ཆེའི་སྐབས་ལ་ཨུ་ཚུགས་བརྒྱབ་པ་ཡིན། དེ་ནས་བློ་སེང་སླེབས་པའི་སྐབས་ལ་ཨུ་ཚུགས་བརྒྱབ་རྗེས་ད་ང་ཚོ་ཁང་པ་དེ་ཡག་ཐག་ཆོད་འགྲོ་ཅིག་འདུག་བཞིན་ཡོད། ཚོགས་ཁང་དེ་ཚོ་ཡག་ཐག་ཆོད་ཡོད། ཕྱོགས་གཅིག་ནས་དེ་ཕྱི་རྒྱལ་སྐུ་མགྲོན་ཚོ་ཕེབས་པའི་སྐབས་ལ་ཅིག་ཉམས་དམའ་བོ་འགྲོ་ཅིག་སྤྱིར་བཏང་ང་བཙན་བྱོལ་རེད། བཙན་བྱོལ་གནས་བབ་དང་མཐུན་པ་ཞིག་དགོས་ཀྱི་རེད། དེ་ཡིན་ན་ཉམས་དམའ་བོ་འགྲོ་ཞིག་བྱས་དེ་ནས་ཡང་ག་རེ་འདྲ་ཞིག་ཡོད་ན་བསམ། ལྷག་པར་དུ་བོད་ནང་ཡོད་མཁན་བོད་མི་ཚོ་ད་རྡ་རམ་ས་ལ་ཚོའི་སེམས་པ་ལ་ཡ་འཆར་སྣང་དེ་ཅིག་མི་འདྲ་ཞིག་ཡོད་རེད་པ། སྐུ་མདུན་བཞུགས་ས་རེད། ད་ཡང་བཞིན་བོད་གཞུང་གི་ལྟེ་གནས་རེད། དེ་ཡིན་དུས་ཏོག་ཙམ་ཅིག་མེད་ན་ཡང་ཁོང་ཚོའི་སེམས་ཤུགས་འདྲ་བོ་ཆག་ཡག་གི་རྒྱུ་འདྲ་བོ་ཆགས་ཀྱི་འདུག་བསམ་ནས་ཨ་ནི་ད་ལྟ་ཁང་པ་ཡག་ཐག་ཆོད་ཅིག་དང་ཨ་ནི་འགྲོ་ལུགས་འགྲོ་སྟངས་ཚོའི་ཅིག་ཚད་ལྡན་འདྲ་བོ་བྱས། ཨ་ནི་སྤྱི་འཐུས་རྒྱུན་ལས་ཚོ་ཅིག་ལས་དོན་བྱེད་ཕྱོགས་ཚང་མ་ཁྲིད་བྱས། དཔེར་ན་ངས་ལབ་དགོས་ཟླ་བ་གཉིས་ད་ང་ཚོགས་གཙོ་ཆགས་པ་ནི་དངོས་གནས་བྱས་ན་དང་པོ་རྫིག་པོ་འདྲ་བོ་བྱེད་མཁན་ཡིན་ན་དང་པོ་དཔེ་གི་རྫིག་པོ་བྱེད་བསྡད་རེད་པ། ང་ཚོགས་གཙོ་ཆགས་པ་དང་ཟླ་བ་གཉིས་ཀུ་ལི་རྒྱུག་ཡིན་ཟེར་གྱི་ཡོད། ད་ལོ་30 40་ཡིག་སྣོད་ཚང་མ་ལོ་ཐལ་ལ་བརྒྱབ་བྱས་པ་ཆུ་ནི་བདག་པོ་རྒྱག་ཡ་མེད། རྗེས་ལ་ཅ་ལག་ཚང་མ་ད་ག་འདི་དང་པོ་ཆགས་དུས་ལོ་གཉིས་དང་ཕྱེད་ཀ་ང་རེད་ཚོགས་གཙོ་རེད། དེའི་རྗེས་ལ་ཐོབ་འགྲོ་ཡོད་མེད་ཤེས་ཀྱི་ཡོད་མ། ག་འདི་ལོ་གཉིས་དང་ཕྱེད་ཀ་རིང་ག་ལ་འདི་ངའི་ནང་རེད་ཟེར། ད་འདིའི་ནང་ལ་ཅ་ལག་རེ་རེ་རེ་ང་ཤེས་དགོས་ཀྱི་ཡོད་ཟེར་ནས་ཚང་མ་བཏོན་པ། རྗེས་ལ་རྐུབ་བཀྱག་ཆག་སྐྱོ་དང་རྒྱ་ཅོག་ཆག་སྐྱོ་དང་འདི་ཚོ་གཅིག་པོ་གཅིག་ཊ་རག་གང་དང་ཕྱེད་ཀ་འདུག་ དེ་ཚོ་ཚང་མ་གཙང་མ་བཟོས་བྱས་པས། ད་གང་ད་ལྟ་རྣམ་པ་ཚོ་གཟིགས་ག་ཕེབས་ཡིན་ན་ཚད་ལྡན་ཡོད། ལས་ཀ་བྱེད་ས་ཡིན་ནའི་རེད། ལས་བྱེད་ལས་ཀ་བྱེད་ས་ཡིན་ནའི་རེད། ཚོགས་ཁང་ཡིན་ནའི་རེད། གང་ཅིའི་ཐོག་འདུག་ཕྱིན་ད་འདི་འདྲ་འདྲ་བྱུང་བ་རེད། ཨ་ནི་ད་འདི་ཚོ་ངའི་མི་ཚེའི་ཉམས་མྱོང་བཟོ་ཞིག་རེད། ད་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ད་ཆབ་སྲིད་གཙོ་བོ་རེད། ང་ཚོ་དུས་ཚོད་འཛིན་སྐྱོང་ག་ཚོད་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་འགན་ནི་བོད་དོན་བདེན་མཐའ་གསལ་ཐབས་གཙོ་བོར་གྱུར་པའི་གི་ཨ་ནི་སྤྱི་ཚོགས་བདེ་དོན་དང་ད་ཅིག་བོད་པའི་སྐད་ཡིག་ཆོས་རིག་གཞུང་སྲུང་སྐྱོབ་བྱེད་ཡ་རེད། ཨ་ནི་ག་ཚོད་རེད། དཔལ་འབྱོར་ཡར་རྒྱས་བཏང་ཡ་དང་དེ་ཚོ་རེད། ཨ་ནི་སྲིད་སྐྱོང་གི་ལས་འགན་ཐོག་ནས་གཅིག་དེ་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཁྲིམས་གཏན་འབེབས་བྱས་པ་དེ་ཚོ་ལ་ཡ་ད་རྩིས་རྒྱག་ཡ་དེ་རེད། ཨ་ནི་དེ་ནས་གོ་མིང་བདག་རྐྱེན་དང་ཨ་ནི་གཟེངས་བསྟོད་ཕུལ་ཡ་དེ་རེད། ད་ད་ལྟ་བར་དུ་དངོས་གནས་བྱས་ན་ད་བོད་པའི་སྤྱི་ཚོགས་ནང་ལོ་མང་པོ་ཞབས་ཕྱི་ཞུས་ཡོད་དང་ཨ་ནི་བོད་དོན་རྒྱབ་སྐྱོར་བྱེད་མཁན་ཚོ་ད་ང་ཚོ་ཅིག་ཁོང་ཚོ་སེམས་ཤུགས་འཕར་ཡ་ལ་གཟེངས་བསྟོད་ཕར་ཕུལ་དགོས་རེད་བ། ད་ད་ལྟའི་བཀའ་ཤག་ནི་ལོ་4་ལས་ཀ་བྱས་ནས་གཟེངས་བསྟོད་ཚུར་བཞེས་མ་ཚར་དེ་རེད་བསྡད་འདུག་དེ་རེད། དེ་ནས་གཅིག་དེ་ད་གྲོས་ཚོགས་ལ་ཕར་འགན་འཁྱེར་དགོས་པ་རེད། གྲོས་ཚོགས་ལ་ཡ་འགན་ལན་རྒྱག་དགོས་པ་རེད། འགན་འཁྱེར་དགོས་པ་རེད། རྩིས་རྒྱག་དགོས་ཡོད་རེད། དེ་ཚོ་རེད། ཨ་ནི་བཀའ་ཤག་གི་ལས་འགན་གཙོ་བོ་ད་ཆབ་སྲིད་དང་འཛིན་སྐྱོང་གཉིས་བྱས། ཨ་ནི་བཀའ་བློན་བཀའ་ཤག་ལྷན་རྒྱས་ཀྱིས་བཀའ་ཤག་གི་རང་གི་ལས་ཀ་བྱེད་སྟངས་དེ་མཉམ་འདུས་འགན་འཁྱེར་བྱེད་དགོས་པ་རེད། Collective Responsibility རེད་མ་གཏོགས་ཅིག་གིས་ང་ཚོ་བཅའ་ཁྲིམས་འགྱུར་བ་ཕྱིན་ཡོད་མ་རེད་ད། ཡིན་པ་ཡིན་ནའི་ད་ལྟའི་འགྲོ་སྟངས་འདི་ལ་ཡང་སྔོན་མ་བཀའ་ཤག་གི་གསུང་བཤད་དེ་ཚོ་དེང་སང་སྲིད་སྐྱོང་གི་གསུང་བཤད་ཆགས་འདུག་ད། དེ་བྱེད་དུས་བཀའ་ཤག་ནང་གོ་བསྡུར་གནང་གི་ཡོད་གནང་གི་ཡོད་མ་རེད། འདི་Collective Responsibility ཆགས་ཀྱི་ཡོད་ཆགས་ཀྱི་ཡོད་མ་རེད། དེ་འདྲའི་དྲི་བ་ཡོད་རེད། དཔེར་ན་བོད་རྒྱ་འབྲེལ་མོལ་ཚོགས་ཆུང་འདྲ་བོ་ཕྱིན་པ་ཡིན་ན་བོད་རྒྱ་འབྲེལ་མོལ་ཚོགས་ཆུང་ནང་ལོགས་ལ་ཡང་བཀའ་བློན་ཚང་མ་ལོག་ན་བསྡད་ཐུབ་ཀྱི་ཡོད་མ་རེད་པ། བསྡད་ཀྱི་ཡོད་མ་རེད། ཕྱི་དྲིལ་བཀའ་བློན་དང་བདེ་སྲུང་བཀའ་བློན་དེ་ཡང་བཞག་དགོས་རེད། ཨ་ནི་བོད་རྒྱ་འབྲེལ་མོལ་སྐོར་ལ་ཡང་མི་མང་སྐད་ཆ་དྲིས་པ་ཡིན་ན་བཀའ་བློན་ཚང་མ་གཞན་པ་ཚོ་ལན་རྒྱག་ཡ་ཡོད་མ་རེད། དབུ་མའི་ལམ་གྱི་གོ་རྟོགས་སྤེལ་ག་བཏང་བ་རེད། མི་མང་གིས་འདི་སྒང་དྲི་བ་དྲིས་ཡོང་དུས་ཙམ་པ་དེའི་སྒང་བཏོན་པ་འདི་ལས་ལྷག་ང་ལན་རྒྱག་ཡ་མེད་ཟེར་བ་རེད། བཀའ་བློན་གཅིག་གིས་དེ་འདྲས་བཤད། དེ་ཡོང་གི་མི་འདུག་བ། མཉམ་འདུས་འགན་དེ་ཡོང་ཐུབ་ཀྱི་མི་འདུག་བ། བྱས་ཙང་བཀའ་ཤག་གི་ལས་ཀ་ག་རེ་བྱས་པ་ཡིན་ནའི་མཉམ་འདུས་འགན་ཐོག་ནས་བྱེད་དགོས་པ་རེད། བྱས་ཙང་ང་སྲིད་སྐྱོང་འགན་འཁྱེར་བ་ཡིན་ན་ད་ལྟ་ཁྲིམས་དང་སྒྲིག་གཞི་ཚོ་འགྱུར་བ་མ་འགྲོ་བར་དུ་ཅིག་གང་ཡིན་པ་ད་ག་རང་གཞིར་བཟུང་འགྲོ་དགོས་པ་རེད། ཁྲིམས་དང་སྒྲིག་གཞིའི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་ཨ་ནི་ཕར་གྲོས་ཚོགས་ལ་འཁྱེར་བྱས་བསྐྱར་བཅོས་བྱེད་དགོས། འགྱུར་བ་གཏང་དགོས་གཏང་དགོས་རེད་མ་གཏོགས་འགྱུར་བ་ཅི་ཡང་མ་བཏང་སྔོན་ནས་ཨ་ནི་སྡེ་བ་གཞན་པ་ཚོ་བྱེད་ཀྱི་བསྡད་པ་ཡིན་ན་ཨ་ནི་འདིའི་བསམ་ཚུལ་ཡོང་བསྡད་པ་ད། ང་ཚོ་ཡ་གི་ལ་གཅིག་གཅིག་བརྩི་མཐོང་བྱེད་ཡ་ཚོ་ཡིན་པ་ཡིན་ནའི་གཅིག་ང་ཚོ་མཐོ་ཤོས་དེ་ཁྲིམས་དཔོན་ཆེ་བ་རེད། དེ་ནས་ཁྲིམས་དཔོན་གཞན་གཉིས་ཨ་ནི་ཚོགས་གཙོ་བྱས་སྲིད་སྐྱོང་བྱས་འདུག་འགྲོ་གི་ཡོད་རེད། དེ་ཚོ་གི་ད་པྲོ་ཊོ་ཀོལ་དེ་ཚོ་ཚང་མ་ཡར་མར་འཁྲུག་བྱས་བསྡད་ས་འཛོལ་བ་དེ་ཡར་མར་གཅིག་བྱས་གཅིག་བྱེད་དུས་ཙམ་པ་ལ་ཨ་ནི་བསམ་ཚུལ་ཆུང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 ་དེ་འདྲས་ཀྱིས་ང་ཚོ་ལས་དོན་ཆེ་ཡ་ལ་ཡ་གནོད་སྐྱོན་དེ་འདྲ་ཡོང་གི་འདུག་བ། དེ་ཚོ་ཅང་ན་དེ་ང་འདྲ་བོ་ཕྱིན་པ་ཡིན་ན་གཅིག་ང་ཚོ་ཁྲིམས་དང་སྒྲིག་གཞི་ལམ་ལུགས་གཙོ་བོ་བྱས། རེད་བ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་འདས་པའི་ལོ་56་རིང་ལ་ཡ་མཛད་པ་འཕྲིན་ལས་དང་བཀའ་སློབ་དེ་ཚོ་གཞི་ལ་བཞག་ནས་ཨ་ནི་ལས་ཀ་བང་སྒྲིག་ཡ་ཚོ་ཆ་ཚང་ཅིག་འདུག་སེ་བསྒྲིགས་ནས་འགྲོ་དགོས་རེད་ཟེར་ནས་ཞུ་མཁན་བཅས་ཡིན་ལ། མ་འོངས་པར་ཁྱེད་རང་ཚོས་སྲིད་སྐྱོང་ང་ལ་ཡ་འགན་ཞིག་སྤྲད་པ་ཡིན་ན་ངས་དེ་དེ་བཞིན་བྱས་ནས་འགྲོ་གི་རེད། ད་ངའི་བསམ་བློ་འདི་དཔེར་ན་ད་ལྟ་མང་པོ་ཅིག་གིས་ཁྱེད་རང་ལ་ཡ་དྲག་ཚིག་དེ་འདྲས་མི་འདུག་བློ་བཟང་སེང་གེ་ལགས་ལ་ཨ་ནི་རིགས་ག་རེ་ཟ། གཅིག་སྒྲིལ་དང་གསར་གཏོད་དང་རང་ཁ་རང་གསོ་ཟེར་ཡ་དེ་འདྲ་འདུག་སྔོན་མ་རིན་པོ་ཆེ་ལ་ཡ་ག་རེ། གཅིག་སྒྲིལ་གཅིག་རེད་བ། རིན་པོ་ཆེ་དེ་གཅིག་སྒྲིལ་གཅིག་ཡོད་བསམ་བྱུང་། ཨ་ནི་དེ་ནས་འཚེ་བ་མེད་པ་རེད་བ། ཨ་ནི་ལ་ཡང་དག་པའི་དམངས་གཙོ་འོ་འདུག་བྱས་ནས་གསུང་གི་ཡོད་རེད། ད་ཁྱེད་རང་ལ་མི་འདུག་བ། ད་འདི་མེད་ན་ཕལ་ཆེར་ལས་འཆར་མེད་པའི་བཟོ་འདྲ་ཞིག་ངོས་འཛིན་བྱེད་ཀྱི་འདུག་ད་ངས་འདི་འདྲའི་སྲིད་སྐྱོང་གསར་པ་རེ་རེ་རེ་སླེབས་དུས་ཙམ་པ་ཚིག་གསར་པ་རེ་རེ་རེ་འཚོལ་ག་འགྲོ་དེ་ནས་བྱུང་མ་ཨིན་ཇི་ནང་ཚིག་མ་རྙེད་ན་ག་རེ་བྱེད་ག་ཟེར་གི་འདུག་ད་རྫོགས་ན་རེད་བ། ཡང་གཅིག་པ་བྱས་པ་ཡིན་ན་ནི་སྔས་མ་དེ་དང་གཅིག་པ་རེད་ཅེས་ཁྱོད་དེར་དམིགས་བསལ་ཁྱད་པར་གང་ཡང་མི་འདུག་ལབ་གི་རེད་བ། གལ་སྲིད་དེ་འདྲའི་དགོས་ཀྱི་ཡོད་པ་ཡིན་ན་ཟམ་གདོང་རིན་པོ་ཆེའི་སྐབས་ཀྱི་དེ་ཚོ་བྱས་ཤེས་ན་འགྲིག་གི་འདུག་ལབ་གི་ཡོད། ཡིན་ནའི། ངས་ལས་ཀ་ག་རེ་བྱས་པ་ཡིན་ནའི། དམིགས་ཚད་ག་རེ་ཟིན་པ་ཡིན་ནའི། དམིགས་ཚད་ག་རེ་ཟིན་པ་ཡིན་ནའི་དངོས་ཡོད་གནས་སྟངས་ལ་གཞི་བཅོལ་ནས་དམིགས་ཚད་ཟིན་གྱི་ཡིན། དངོས་ཡོད་གནས་སྟངས་གཞི་བཅོལ་ནས་དམིགས་ཚད་ཟིན། དངོས་ཡོད་གནས་སྟངས་འདི་རྒྱུས་ལོན་པའི་ཐོག་ནས་སྲིད་ཇུས་དང་ལངས་ཕྱོགས་ག་འདྲ་འཁྱེར་བ་ཡིན་ནའི་གསལ་པོ་དང་བརྟན་པོ་བྱེད། ད་ལྟའི་བཀའ་ཤག་ལ་གནད་དོན་མང་པོ་ཅིག་སྒང་ལ་ཡང་ལངས་ཕྱོགས་གསལ་པོ་ཡོད་མ་རེད། གསལ་པོ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་མང་མགོ་རྨོངས་པ་ཡང་མང་པོ་ཞིག་ཡོང་གི་འདུག་གནད་དོན་ཆེ་ཕྲ་ཆུང་གསུམ་ག་རེ་ཡིན་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ལངས་ཕྱོགས་དེ་འདི་ཡིན་ཟེར་ཡ་ཅིག་དགོས་ཀྱི་རེད། དེ་ཡང་དངོས་ཡོད་གནས་སྟངས་ལ་གཞི་བཅོལ་ནས་བཟོ་གི་ཡིན། ཨ་ནི་ལས་གཞི་ག་རེ་སྤེལ་བ་ཡིན་ནའི་དྲང་པོ་ཕྱོགས་སུ་མ་ལྷུང་བ་བྱེད། ཨ་ནི་ཕུགས་རྒྱང་རིང་པོ་བསམ་བཏང་བྱས་བྱེད་ཀྱི་ཡིན་ཞེས་འདི་བཤད་བསྡད་ཀྱི་ཡོད། དེ་ནང་བཞིན་བྱས་ནས་ལག་བསྟར་བྱེད་ཡ་དེ་གའི་དེ་གྲུབ་འབྲས་ཐོན་པ། ད་འདི་བཞི་འདྲ་བོ་ཅིག་ད་ལྟ་ངས་ད་ག་སུ་རེད། ལས་དོན་བྱེད་ཕྱོགས་ཀྱི་རིགས་ལམ་ཟེར་ནའི་འདྲ་འདུག་དེ་འདྲའི་ཅིག་སྒང་ལ་ཡ་གཞི་བཅོལ་ནས་འགྲོ་གི་ཡིན་ཟེར་ནས་བཤད་བསྡད་ཀྱི་ཡོད། ཨ་ནི་ཆབ་སྲིད་ཀྱི་ལས་དོན་འདྲ་བོ་བྱས་ནས་ད་གལ་ཆེ་ཤོས་དེ་རྒྱ་ནག་མཉམ་དུ་འབྲེལ་བ་བྱས་དེ་རེད། འབྲེལ་མོལ་བསྐྱར་གསོ་བྱས་དེ་རེད། ཨ་ནི་དེ་ད་གཙོ་བོ་ག་ཚོད་རེད། ད་འདི་གཞན་དབང་སྟབས་བསྟུན་ཡིན་པ་ད་ཚང་མ་ལོ་ཤེས་ཀྱི་ཡོད་རེད། ཡིན་པ་ཡིན་ན་ངས་འགན་འཁྱེར་བའི་སྐབས་སུ་དུས་ཚོད་འདི་འདྲ་ཅིག་ལ་འདི་འདྲ་འདི་འདྲ་ཅིག་བྱས་ཡོད་ད། འདི་བྱས་པའི་རྒྱུ་མཚན་ལ་བརྟེན་ནས་དོན་དག་འདི་འདྲ་ཞིག་འགྲུབ་སོང་། ཡང་མིན་ན་འགྲུབ་མ་སོང་། མ་འགྲུབ་དགོས་ཀྱི་རྒྱུ་མཚན་འདི་འདྲ་ཞིག་ཆགས་སོང་ཞེས་དེ་ག་ཅིག་མི་མང་ལ་འགན་འཁྱེར་ཐུབ་ཡ་ཅིག་ངས་བྱེད་ཀྱི་ཡིན་ཞེས་ནས་འདི་ཞུ་གི་ཡོད། དེ་མ་གཏོགས་ཅིག་གིས་ལན་དྲི་བ་ག་འདྲ་ཞིག་བཏང་བ་ཡིན་ནའི་ད་ཅིག་ག་ཚོད་རེད། གཡོལ་ཐབས་སུ་གཅིག་པོ་ཅིག་བྱས་བསྡད་པ་ཡིན་ན་ཕན་ཐོགས་མི་འདུག་བསམ་གྱི་འདུག་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་གང་ལྟར་ང་ཚོ་བརྒྱུད་ལམ་གཅིག་དང་གྲོས་གཞི་གཅིག་ཟེར་ཡ་དེ་རང་འཇགས་གནས་ཀྱི་རེད། ད་རྒྱ་ནག་འགོ་ཁྲིད་ལ་ཕར་སྙོབ་ཡ་ལ་ཐབས་ལམ་ད་ལྟ་བར་དུ་ཐབས་ཤེས་མང་པོ་བྱས་ཡོད་རེད། ད་མ་འོངས་པ་ཡིན་ནའི་ང་ཚོ་ཐབས་ཤེས་མང་པོ་བྱེད་དགོས་ཐུག་གི་རེད། ད་ལྟ་རྒྱ་ནག་དམར་ཤོག་གི་འགོ་ཁྲིད་ཟུར་པ་འདི་ཚོ་ཡིན་ཅིག་ནུས་པ་ཡོད་མཁན་དེ་འདྲ་ཡིན་པ་ཡིན་ནའི་རེད། ད་ལྟ་དམག་གི་འགོ་ཁྲིད་འདི་ཚོ་ཡིན་པ་ཡིན་ནའི་རེད། གང་ལྟར་མཁས་དབང་ཚོ་ཡིན་པ་ཡིན་ནའི་རེད། ད་ཕྱིའི་ཅིག་གནོན་ཤུགས་འདྲ་པོ་འདི་འདྲ་ག་འདྲ་བརྒྱུད་ལམ་ག་འདྲ་ཅིག་ཐོག་ནས་བྱེད་དགོས་ཀྱི་ཡོད་ནའི་ད་འདི་འགྱོད་པ་མེད་པ་ཅིག་དང་ཐབས་ལམ་ག་རེ་ཡོད་པ་ཡིན་ནའི་བཙལ་ཡ་ཅིག་བཙལ་ནས་འབད་བརྩོན་བྱེད་ཡ་དེ་བྱེད་ཀྱི་ཡིན་ཟེར་ནས་འདི་བཤད་བསྡད་ཡོད། ད་འདི་བྱས་པ་བྱས་པ་ལ་འདི་རེད། ག་ཚོད་རེད། ད་ད་ལྟ་བར་དུ་བཀའ་ཤག་གིས་གྲོས་ཚོགས་ལ་གསལ་བཤད་གནང་བཞག་པ་དང་། ཨ་ནི་བརྒྱུད་ལམ་ཁག་ལ་ཡང་གསུངས་བཞག་པའི་འདིའི་ཐོག་ནས་ང་ཚོ་གསལ་པོ་ག་རེ་ཆགས་ཐུབ་ཀྱི་ཡོད་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ངོས་ནས་སྐད་ཆ་བཤད་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཏུ་སྐད་ཆ་བཤད་ཡ་འདོད་པ་མེད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་མ་གཏོགས་ཅིག་སྐད་ཆ་བཤད་ཡ་འདོད་པ་མེད་པ་དེ་གསལ་པོ་ཆགས་ཚར་བ་དང་། དེ་ཡིན་དུས་ད་སྐུ་ཚབ་ཡིན་ཟེར་གྱི་ཡོད་ནའི་རེད། དམིགས་བསལ་སྐུ་ཚབ་དམིགས་བསལ་སྐུ་ཚབ་ཟེར་གྱི་ཡོད་ནའི་རེད། འདི་རྒྱལ་བ་རིན་པོ་ཆེ་གི་མཚན་གནས་ཅིག་གི་ཐོག་ནས་བྱེད་དགོས་ཡོད་དུས་སྐུ་མདུན་ལ་དགོངས་སྐོར་ཞུས་བྱས། རེད་བ། ད་འདི་བསྐོ་ན་དགའ་གི་འདུག་བསྐོ་མ་བསྐོ་ན་དགའ་གི་འདུག་ག་འདྲས་བྱེད་དགོས་ཀྱི་འདུག་ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན་འདི་བསྐོས་པ་ཡིན་ན་ཡག་པོ་འདུག་ཟེར་ནས་སྐུ་མདུན་སྙན་སེང་ཞུ་དགོས་བསམ་འདུག་ཁ་སང་ཁོ་དམིགས་སུ་བཀར་ནས་འདི་རང་སྒང་ལ་ཡང་ལས་ཀ་བྱེད་མཁན་གྱི་མི་གཅིག་ཡིན་ན་གཉིས་ཡིན་ན་གསུམ་ཡིན་གཅིག་ཡོང་གི་རེད་བ། ད་ཁོ་དེ་རང་སྒང་བསམ་བློ་བཏང་ནུས་པ་ཚང་མ་སྤུངས་དགོས་ཡོད་དུས་ཙམ་པ་ག་བ་ཡིན་ན་གཅིག་སླེབས་ས་གཅིག་སླེབས་འགྲོ་གི་རེད། ད་སླེབས་མ་ཐུབ་སླེབས་མ་ཐུབ་པའི་ཁོ་རྒྱུ་མཚན་ཞིག་ཞིག་ཡོང་གི་རེད། འདི་གཅིག་བྱས་དགོས་བསམ་བསྡད་ཡོད། དེ་རེད། ད་དེའི་ཐོག་ནས་རྩ་བའི་ཆ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཆབ་སྲིད་དང་འཛིན་སྐྱོང་སྐུ་དབང་རྩིས་སྤྲོད་གནང་གྲུབ་པ་རེད་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་ཀྱི་མཚན་ཐོག་ནས་ང་ཚོ་རྒྱ་ནག་འབྲེལ་བ་བྱེད་དགོས་ཀྱི་ཡོད་དུས། ཡང་མིན་ན་འབྲེལ་མོལ་བསྐྱར་གསོ་ཡོང་བའི་རྗེས་ལ་འདི་བརྒྱུད་ནས་སྐད་ཆ་བཤད་དགོས་ཀྱི་ཡོད་དུས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པ་ཡིན་ནའི། ཨ་ནི་འདིའི་ཐོག་ལ་མཛད་འགན་བཞེས་དགོས་ཐུག་མ་སྲིད་པ་མ་རེད་ད་ཞེས་ནས་ངས་ལོ་གཉིས་སྔོན་ནས་བཤད་ཟིན་པ་ཡིན་ལ། ད་ལྟ་ཡིན་ནའི་བཤད་ཀྱི་ཡོད། ད་ཡིན་ན་འདི་ལ་ཐུགས་སྣང་གནང་གི་ཡོད་མེད་ངས་མི་ཤེས། ད་འདིའི་ཐུགས་སྣང་གནང་བ་ཡིན་ན་འདི་ལ་གོ་རྒྱུ་འདྲ་བོ་ཞིག་ག་ལ་གང་འཚམ་ཡོད་རེད་བསམ་གི་འདུག་ཆབ་སྲིད་ཀྱི་གནད་འགག་འདྲ་བོ་ག་ལ་གང་འཚམ་ཞིག་ཡོད་རེད། འོ་འདི་ཞུ་གི་ཡོད། ཨ་ནི་ད་ནང་བཞིན་གྱི་ད་གིན་ངས་ཞུས་ནང་བཞིན་གོམ་པ་གཉིས་པ་དེ་ག་འདྲས་ལྟ་གི་ཡིན་པ། ད་འདི་ངས་ད་ནི་དེ་གོམ་པ་གཉིས་པ་འདི་ཡིན་ཟེར་ནས་ངས་ཞུ་ཤེས་ཀྱི་མ་རེད། དེ་ཞུ་ནི་ཏག་ཏག་བསྡད་ཀྱི་མ་རེད། དེ་སོང་གོམ་པ་གཉིས་པ་འདི་ག་འདྲས་རྒྱག་དགོས་ཀྱི་ཡོད་མེད་དེ་གྲ་སྒྲིག་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ངས་བསམ་བློ་ནང་གསལ་པོ་ཞུ་ཡ་ཡོད། ང་སྲིད་སྐྱོང་ལས་ཀ་འདུག་འགོ་བཙུགས་པ་དང་དུས་ཚོད་མང་ཤོས་འདི་སྒང་བཏང་གི་ཡིན། དཔལ་འབྱོར་མང་ཤོས་འདི་སྒང་བཏང་གི་ཡིན། མིའི་ནུས་ཤུགས་རྒྱས་འདི་སྒང་བཏང་གི་ཡིན། ལྷག་པར་དུ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རྒྱ་ནག་ལ་ཉམས་ཞིབ་བྱེད་མཁན་མང་དུ་འགྲོ་གི་ཡོད་རེད། དེ་ཚོ་ང་ཚོ་བདག་པོ་རྒྱག་དགོས་ཀྱི་འདུག་ང་རང་ཚོ་མི་རེད་ཟེར། ཁོ་ཕྱི་ལོགས་ལ་བཞག་བྱས་གཞན་པ་ཚོ་གཅིག་པོ་བྱས་བསྡད་པ་ཕན་ཐོགས་ཡ་མི་འདུག་དེ་ང་ཚོ་བདག་པོ་རྒྱག་དགོས་ཀྱི་འདུག་ཨ་ནི་གཞན་པ་ཚོ་ང་ཚོ་ག་དུས་ཡིན་ནའི་ནུས་པ་སྤུངས་ཆོག་གི་རེད། རེད་བ། ཨ་ནི་ང་རང་ཚོའི་མི་ཚོ་བདག་པོ་རྒྱག་ཡ་དེ་ཚོ་གལ་ཆེན་པོ་འདུག་ད་དེ་ནས་བོད་རྒྱ་འབྲེལ་མོལ་ཚོགས་ཆུང་ཟེར་ཡ་དེ་རེད། ད་དེང་སང་བོད་རྒྱ་འབྲེལ་མོལ་ཚོགས་ཆུང་ཆགས་ཀྱི་མི་འདུག་ཚོགས་ཆེན་ཆགས་བསྡད་ཤག་མི་20་ལྷག་ཅིག་སླེབས་བྱས། སྔོན་མ་འཛུལ་སྤེལ་མ་ཐུབ། གསར་པ་ཡང་བཅུག་དགོས་ཡ་བྱས། འདུག་བྱེད་དུས་ད་འདི་ཆ་ཚང་ཞིག་ལེགས་བཅོས་བྱེད་ཀྱི་ཡིན། མི་མང་པོ་དེ་ག་ཚོད་དགོས་ཡ་མི་འདུག་ཁོ་དངོས་གནས་ཀྱི་དགོས་མཁོ་ག་རེ་ཡོད་འདི་ཅིག་བཞག་ཡིན་པ་ཡིན་ནའི། ཨ་ནི་དེའི་ནང་འདི་ཚོ་གོ་བསྡུར་བྱེད་པའི་སྐབས་ལ་བཀའ་བློན་ཚོ་ཡང་དེའི་ནང་བསྡད་དགོས་ཡ་བྱས། མང་ཚོགས་ཀྱི་གཞུང་མང་ཆབ་སྲིད་སྐོར་སྐད་ཆ་དྲིས་པ་ཡིན་ན་ལན་རྒྱག་ཡ་ཡོད་པའི་གནས་སྟངས་ཤིག་བཟོ་དགོས་ཀྱི་འདུག་མཉམ་འདུས་ཀྱི་འགན་འཁྱེར་དགོས་ཡ་ཞིག་བཟོ་དགོས་ཀྱི་འདུག་ད་དེ་འདྲའི་ཅིག་གནས་སྟངས་ད་ལྟ་ཡིན་ན། ཡར་འཛུལ་ས་ཡོད་མ་རེད། མར་ཐོན་ས་གང་ཡང་ཡོད་མ་རེད། ཡི་གེ་ནང་གོ་བསྡུར་ག་རེ་གནང་བ་ད་རང་མ་གཏོགས་ཅིག་ངས་ཟེར་ན་འདི་སྒོ་ཕྱེ་དགོས་འདུག་ར། སྒོ་ཕྱེ་དགོས་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཤེས་ཡོན་ཅན་ཡིན་ཟེར་མཁན་ཡིན་པ་ཡིན་ན་འདྲ་འདུག་ཆབ་སྲིད་མི་སྣ་ཡིན་པ་ཡིན་ན་འདྲ་འདུག་སུ་ཡིན་པ་ཡིན་ནའི་གང་ལྟར་བསམ་ཚུལ་སྤུངས་ས་ཡོད་པ་བཟོ་དགོས་འདུག་དེ་ནང་ལོགས་ལ། སྤུངས་ས་ཡོད། ད་དེ་ནས་ངོས་ལེན་བྱས་དང་མ་བྱས་ཟེར་དེ་མི་ཚོགས་ཆུང་གི་གོ་བསྡུར་ཡོང་གི་རེད་ལ། སྲིད་སྐྱོང་འགན་འཁྱེར་བའི་ཐོག་ནས་ཡོང་གི་རེད། ཨ་ནི་སྐུ་མདུན་ནས་སྙན་སེང་ཡོང་གི་རེད། འདུག་བྱས་ནས་བྱེད་དགོས་འདུག་འདི་གཅིག་ཞུ་གི་ཡོད། ཨ་ནི་དེ་ཚོ་ལས་དོན་སྒྲུབ་པའི་ཆེད་དུ་ད་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་མུ་མཐུད་ནས་འགྲོ་དགོས་པ་རེད། རྩ་བའི་རྒྱ་ནག་ལ་སྐད་ཆ་མ་བཤད་པའི་འགྲོ་ས་ཡོད་མ་རེད་དེ། ཡིན་ནའི་རྒྱལ་སྤྱིའི་སྤྱི་ཚོགས་ལ་འབྲེལ་བ་བྱས་རྗེས་འདི་མྱུར་པོ་ཞིག་དང་ཅིག་ག་འདྲས་སེ་ཡོང་གི་འདུག་ཐབས་ཤེས་བྱས་དེ་ང་ཚོ་ལས་འགན་གཙོ་བོ་རེད། དེ་ཡིན་དུས་གཞུང་དང་གྲོས་ཚོགས་དང་དེ་ཚོ་ལ་འབྲེལ་བ་གང་ཐུབ་ཅི་ཐུབ་བྱས་ཏེ་སྲིད་སྐྱོང་གིས་འགན་འཁྱེར། ཨ་ནི་ཕྱི་དྲིལ་བཀའ་བློན་དེས་འགན་འཁྱེར་བྱས། ད་ད་ལྟའི་གནས་སྐབས་ལ་ཕྱི་དྲིལ་བཀའ་བློན་ལ་འགན་ཆ་ཚང་ཞིག་ཡོད་མ་རེད། ཨ་མི་རི་ཀ་ཕྱི་དྲིལ་བཀའ་བློན་ཇུས་གཏོགས་ཡོད་མ་རེད་ལབ་པ་རེད། རྒྱ་གར་ཕྱི་དྲིལ་བཀའ་བློན་ཇུས་གཏོགས་ཡོད་མ་རེད་ཟེར་བ་རེད། ད་བར་སྐབས་ཅིག་གོ་ཡ་ལ་ཇ་པན་གྱིས་དེ་འདྲ་བྱེད་ཀྱི་རེད། སྲིད་སྐྱོང་ཐད་ཀར་བྱེད་ཀྱི་རེད། ད་དེ་ག་རེ་ཟེར་བ་རེད། ཕྱི་དྲིལ་བཀའ་བློན་འཇོན་གྱི་མི་འདུག་ཟེར་བ་རེད་པས། གོ་བ་འདྲ་བོ་ཞིག་ག་འདྲས་ཡིན་མིན་ངས་ལོན་ཐུབ་ཀྱི་མི་འདུག་སྲིད་སྐྱོང་སྲིད་སྐྱོང་རེད། ཁོ་ལྷན་ཁང་ག་འདྲས་ཅིག་ཡིན་ཇུས་གཏོགས་བྱེད་ཆོག་གི་རེད་བ། གྲོས་ཚོགས་ནང་ལོགས་ལན་འདེབས་བྱེད་དུས་ཙམ་པ་ལ། ཁ་ཚ། ཕྱི་དྲིལ་བཀའ་བློན་ཞུས་ན་ཨ་མི་རི་ཀ་དོན་གཅོད་དང་འབྲེལ་བ་ཆགས་ན་སྲིད་སྐྱོང་ལ་སྐད་ཆ་དྲིས་ཨ་ཟེར། སྲིད་སྐྱོང་ལ་སྐད་ཆ་དྲིས་དུས་ཙམ་པ་ལ་མ་རེད། འཛིན་སྐྱོང་དང་འབྲེལ་བ་ཡོད་ན་ཕྱི་དྲིལ་བཀའ་བློན་དྲིས་ཨ་ཟེར། ཨ་ནི་མཚམས་མཚམས་ཀ་ལེག་ཊིབ་མེ་མོ་རི་གལ་ཆེན་པོ་ཞིག་རེད་ཟེར། དེ་ཚོ་ཀ་ལེག་ཊིབ་མེ་མོ་རི་ག་པར་འགྲོ་བ་འགྲོ་བ་རེད། ད་ཕྱི་དྲིལ་ལས་ཁུངས་ལ་མཚམས་མཚམས་མེད་སྐྱོ་བྱེད། ཡང་བཀའ་དྲུང་ཡིག་ཚང་ལ་ཡར་འཚོལ་དགོས་ཡ་གཞུང་མ་ལྟ་དགོས་བྱུང་བ་ཡིན་ན། འོ་དེ་འདྲའི་གནས་སྟངས་དེ་ནས་ལྷན་ཁང་སོ་སོ་བཀའ་བློན་སོ་སོ་འགན་ཆ་ཚང་ཕར་སྤྲད། འདི་སྒང་ལ་སྲིད་སྐྱོང་ག་རེ་བྱེད་དགོས་དེ་བྱེད་ཆོག་གི་རེད་བ། དེ་ཚོ་མ་བྱེད་བྱས་ཕྱེད་ཀ་སྤྲད་ཀྱི་ཡོད་པའི་བཟོ། ཕྱེད་ཀ་མ་སྤྲད་པའི་བཟོ་འདྲ་བོ་ཞིག་འདུག་བྱས་བསྡད་དུས། ཅིག་ཡ་མཚན་པོ་བཟོ་འདྲ་ཞིག་འདུག་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས། ཡང་དངོས་གནས་འཛིན་སྐྱོང་སྒྲིག་གཞི་ནང་ལོགས་ལ་ད་རང་ཡོད་རེད། དོན་གཅོད་ཁག་ཚང་མས་ཀྱི་ལས་བསྡོམས་སྙན་ཞུ་འདི་ཕྱི་དྲིལ་ལས་ཁུངས་བརྒྱུད་ནས་ཡར་ཕུལ་དགོས་པ་རེད། ད་དེང་སང་མང་པོ་ཅིག་ཁ་ཐུག་སྲིད་སྐྱོང་རང་ཁ་པར་དང་ཕྱི་དྲིལ་དྲུང་ཆེ་མགོ་ཚོས་ཡོད་མ་རེད། བཀའ་བློན་མགོ་ཚོས་ཡོད་མ་རེད། དེ་ཁོ་སྒྲིག་འཛུགས་ཀྱི་འགྲོ་སྟངས་ཅིག་ཡོད་རེད། དེ་ཚང་མ་ཁོ་ཚུལ་བཞིན་འགྲོ་དགོས་རེད་མ་གཏོགས། ལས་དོན་ཁ་ཤས་ཁ་ཤས་མིན་སྲིད་སྐྱོང་ཁ་ཐུག་ཁ་པར་བཏང་ནས་འགྲིག་ཡོད་ཀྱི་རེད། ཡིན་ནའི། ལས་དོན་བྱེད་ཕྱོགས་ཚང་མ་ལོག་མི་བྱ་སྤུ་ནུས་ཀྱི་སྒྲིག་འཛུགས་ཀྱི་ཐོག་ནས་མ་འགྲོ་བ་ཡིན་ན། ཨ་ནི་ཁོ་རང་བཞིན་གྱི་དཀའ་ངལ་ཞིག་འཕྲད་ཡོང་གི་རེད། འཛིན་སྐྱོང་གི་མི་དེ་མུ་མཐུད་འགྲོ་དགོས་རེད་པ། ད་དཔེར་ན་ད་ལྟའི་སྲིད་སྐྱོང་རྗེས་སུ་མ་ཐོབ་པའི་དབང་དུ་བཏང་བ་ཡིན་ན། ད་ཨ་མི་རི་ཀ་ལ་འབྲེལ་བ་བྱེད་རྒྱུ་ཚང་མ་ཕྱི་དྲིལ་དྲུང་ཆེ་ཚོ་མགོ་སྐོར་ཚུད་ཀྱི་ཡོད་མ་རེད། ད་སུ་ལ་སྐད་ཆ་དྲི་བ་འགྲོ་བ་རེད། Institutional memory དེ་སུ་རྩར་ཡོད་རེད། རང་མི་དེ་འགྲོ་ཚར་རེད། ཁོ་རང་འཁྱེར་ཚར་བ་རེད་བ། དེ་ཚོ་ཨིན་སི་ཊི་ཊུ་ཤན་དེ་ང་ཚོ་མི་ཆབ་སྲིད་མི་སྣ་ཡོང་གི་རེད་འགྲོ་གི་རེད། ཡིན་ནའི་ཕ་གིའི་འཛིན་སྐྱོང་གི་མི་དེ་ཚོས་མུ་མཐུད་ནས་ཁོ་དེ་ཨིན་སི་ཊི་ཊུ་ཤ་ནལ་མེ་མོ་རི་དེ་འཁྱེར་ནས་ཨ་ནི་ཆབ་སྲིད་མི་སྣ་ལ་ཡང་མཐུན་འགྱུར་ཞུ་ཡ་ཚོ་ཞུ་དགོས་རེད་བ། འོ་འདུག་བྱས་ནས་གནས་སྟངས་གཅིག་རེད། དེ་ཡིན་དུས་ཕྱི་དྲིལ་ལས་ཁུངས་སུ་རོགས་ཕྱིན་པ་ཡིན་ན་དེའི་ནང་ལོགས་ལ་ད་ལྟ་ང་ཚོ་བོད་དོན་རྒྱབ་སྐྱོར་བྱེད་མཁན་ཚོ་ཉམས་འགྲོ་གི་འདུག་ཉམས་ཡ་གཅིག་དེ་ང་ཚོས་ད་བོད་པ་མང་ང་ཅིག་དེ་ནས་ཚུར་སླེབས་བྱས་ཨ་ནི་བོད་དོན་རྒྱབ་སྐྱོར་བྱེད་མཁན་ཚོ་དེ་རྒྱབ་བཤིག་འདྲ་བོ་བརྒྱབ་ནས་ད་འདིའི་རང་ང་ཚོ་སྐད་ཆ་བྱུང་སོང་། སྔོན་མ་དེ་བ་ལས་འགུལ་སྤེལ་བའི་སྐབས་ཡིན་ན་ཨ་ནི་ཕྱི་རྒྱལ་མི་200 300དེ་འདྲ་ཡོད་བྱས་བོད་པ་10 15 20ཙམ་མ་གཏོགས་ཡོད་མ་རེད། ད་དེང་སང་ལས་འགུལ་སྤེལ་དུས་ཙམ་པ་ལ་བོད་པ་མང་པོ་ཞེ་པོ་ཅིག་བྱས་སྒོ་སེར་20 30མ་གཏོགས་མེད་འགྲོ་མེད་འགྲོ། ཁ་སང་རྡ་རམ་ས་ལ་ལ་ཡང་ཨེ་ཤེ་ཡ་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཞིག་ཚོགས་པ་རེད། ངས་ཁོ་རང་ཚོ་ཐུག་པ་ཡོང་དུས་ངས་སྐད་ཆ་དྲིས་པ་ཡིན། ག་ཚོད་འདུག་ཨ་ས། བོད་པ་ག་ཚོད་འདུག་བོད་རིགས་མ་ཡིན་པ་ག་ཚོད་འདུག་ཨ་ས། བོད་པ་70%རེད་ཤག་ས། བོད་པ་70%ཡིན་ན་འདི་Tibet Support Group ག་འདྲས་ཆགས་པ་རེད་ཟེར་ད། དེ་ཡིན་དུས་ངས་ས་ཡི་ཟེར་ཡ་ལ། བོད་མིའི་སྒྲིག་འཛུགས་ངོས་ནས་སྲིད་བྱུས་བརྟན་པོ་མེད་པ་དེ་རྒྱུ་མཚན་གཅིག་ཆགས་ཀྱི་འདུག་ང་ཚོ་བོད་པ་དེ་གས་དེ་ག་ཚོད་རྒྱ་གར་གྱི་མི་སེར་ཡོད་པ་ཡིན་ནའི་རེད། སྐྱབས་བཅོལ་མི་སེར་ཡོད་པ་ཡིན་ནའི་རེད། ཡོ་རོབ་ནང་ཡོད་ནའི་རེད། ཨ་མི་རི་ཀ་ནང་ཡོད་ནའི་རེད། ཤ་ཁྲག་རུས་གསུམ་གང་ཡང་རུང་བ་བོད་པ་ཡིན་པ་དེ་བོད་པ་རེད་བ། ཁོ་བོད་པ་ཡིན་པའི་ཆ་ནས་ལས་འགན་ཅིག་ཡོད་ཡོད་པ་རེད་བ། ད་སོ་སོ་སོས་རྐུ་མ་བཏབ་མ་ཚུན་གཞན་པ་གི་དྲན་གསོ་བླང་དགོས་ཡ་གནས་སྟངས་དེ་འདྲ་ཆགས་ན་མ་གཏོགས་ཅིག་གིས་ང་ཚོ་བོད་པ་ཡིན་ཟེར་བསམ་པ་ལ་བོད་དོན་རྒྱབ་སྐྱོར་ཚོགས་པ་བོད་དོན་རྒྱབ་སྐྱོར་བ་ཆགས་ཤེས་ཡ་མི་འདུག་བ། དེ་བོད་པ་རང་བོད་པ་ཟེར་དེ་བོད་པ་རང་བྱེད། བྱས་ཙང་ང་རང་ཚོ་ནང་ལོགས་ལ་གོ་བསྡུར་བྱེད་དགོས་ན་ག་རེ་བྱེད་དགོས་ན་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་དགོས་ན་ག་རེ་བྱེད་དགོས་ན་དེ་བྱེད། ད་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་བསམ་པ་ལ་འདིའི་ངོ་བོ་དེ་གསལ་པོ་བཟོས་བྱས། གཙོ་བོ་གཙོ་བོ་དེ་བོད་རིགས་མ་ཡིན་པ་བྱས། ཡང་བོད་པ་ཚོ་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལས་ཀ་བྱེད་ཀྱི་ཡོད་པ་ཡིན་ནའི་ཚོགས་འདུའི་ངོ་བོ་ཚོགས་སྟངས་ཁོ་རང་དང་བསམ་བློ་འཁྱེར་ཕྱོགས་ཁོ་རང་བོད་དོན་རྒྱབ་སྐྱོར་ཚོགས་པ་རང་གི་ངོ་བོ་ཐོག་ནས་བྱས། བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཚོགས་ཆེན་དེ་འདྲ་བསྐོངས་པའི་སྐབས་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཚོགས་བྱས། ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་འདུ་ཚོགས་པ་ཚོགས་ལ་ཚང་མ་ད་བོད་པ་མང་ཐག་ཆོད་ཞིག་ལས། སྐབས་ཅིག་ལ་ཡ་ཁོང་ཚོས་ལབ་གི་འདུག་ད་ང་ཚོ་དགོས་ཀྱི་ཡོད་ས་མ་རེད་ཟེར། ད་བོད་པ་མང་ང་སླེབས་དུས་ཙམ་པ་ལ་ཁོ་འགན་འཁྱེར་མཁན་དེ་འོས་བླུགས་ན་བོད་པ་མང་ང་སླེབས་འགྲོ་གི་རེད། ཁོང་ཚོ་རྐུབ་བཀྱག་མ་རེད་ཙམ་པ་ང་ཚོ་དགོས་ཀྱི་ཡོད་ས་མ་རེད་ལབ་པ་ད། རེད་བ། འོ་འདུག་སེ་བསམ་འདི་ཚོ་འདྲ་བོ་བྱས་ན་ངས་སྲིད་བྱུས་གསལ་པོ་ཞུ་ཞུ་དགོས་རེད། དེའི་གནད་དོན་གཞན་པ་ཅིག་ག་རེ་ཆགས་ཀྱི་འདུག་ཟེར་ན། དཔེར་ན་ངས་འདི་ལབ་མྱོང་། སྔོན་མ་Friends of Tibet ཟེར་ཡ་རྒྱ་གར་ཅིག་ཡོད་རེད། Friends of Tibet དེ་ག་ཕྱི་དྲིལ་ལས་ཁུངས་ཚོགས་ཁང་ནང་ལ་ད་འདི་ལོ་མང་པོ་ཞིག་སྔོན་རེད། ཕྱི་དྲིལ་ལས་ཁུངས་ཀྱི་ཚོགས་ཁང་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་སྐོར་ལ་གོ་བསྡུར་བྱེད་དགོས་པ་རེད་ས། ང་ནི་ཧང་རེད་བསམ་སོང་། ཁོ་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ལབ་དགོས་པ་མ་རེད་པས། བོད་དོན་རྒྱབ་སྐྱོར་ཚོགས་པ་རེད། བོད་དོན་རྒྱབ་སྐྱོར་ཚོགས་པ་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལ་ཇུས་གཏོགས་ག་རེ་ཡོད་རེད། དེ་བོད་མི་ཚོ་ཐག་གཅོད་ཀྱི་རེད། བྱས་ཙང་འདིའི་ནང་ལོགས་ལ་བོད་པ་ཡོད་པ་ཡིན་ན་ཁོ་ཚུར་ཐོན་བྱས། བོད་པའི་སྤྱི་ཚོགས་ནང་ཚུར་ཡོང་བྱས་མེད་ཕ་གིའི་རྒྱབ་སྐྱོར་ཚོགས་པ་ནང་མཉམ་དུ་བསྡད་ནས་མི་འགྲིག་ཡ་གལ་མི་འདུག་ཁྱད་པར་གལ་མེད། ཡིན་ནའི་ཚུར་ཐོན་བྱས་བོད་པའི་སྤྱི་ཚོགས་ནང་སྐད་བཤད་དགོས་རེད་མ་གཏོགས་རྒྱ་གར་ཚོ་མཉམ་དུ་བོད་གཞུང་གི་སྲིད་བྱུས་སྒང་ལ་ཡ་བགྲོ་གླེང་བྱེད་ཡ་ཐོབ་ཐང་གང་ཡོད་མ་རེད་པ། ཨི་ཊ་ལི་ལ་བོད་རང་བཙན་དགོས་རེད་ཟེར་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད། ཡང་ཁ་ད་ཁོང་ཚོ་མཐུན་གྱི་མི་འདུག་ཟེར་གྱི་འདུག་བོད་རིགས་ཚོགས་པ་དང་ཚོ་ངས་ཁ་ཚོ་ལབ་ཡིན། ཟུར་དུ་འཛོམས་དགོས་འདུག་ཟེར་ནས་སྐད་བཤད་ཡིན། ཁྱེད་རང་ཚོ་རང་བཙན་ཡོད་མཁན་རྒྱལ་ཁབ་ཀྱི་མི་རིགས་ཅིག་རེད། ར་བོད་པ་གི་ལོ་རྒྱུས་ཤེས། བོད་པའི་གནས་སྟངས་ཤེས་ནས་བོད་པ་ཚོ་ལ་རང་བཙན་དགོས་ཀྱི་འདུག་ཟེར་ཡ་བསམ་བློ་དེ་དཔེ་མི་སྲིད་རླབས་ཆེན་རེད། བཀའ་དྲིན་ཆེ། ཐུགས་རྗེ་ཆེ། ང་ཚོ་བོད་པའི་ནང་ལོགས་ལ་རང་བཙན་རག་ཡ་ཡོད་པ་ཡིན་ན་མི་རང་བཙན་འཐབ་རྩོད་བྱེད་ཀྱི་རེད་མ་གཏོགས་ཅིག་གི་རང་བཙན་འདོད་མཁན་ཤ་སྟག་རེད་མ་གཏོགས་ཅིག་གི་མ་འདོད་མཁན་སུ་གཅིག་ཡོད་མ་རེད། ཡིན་ནའི་བོད་པའི་མ་འོངས་པ་གི་འཐབ་རྩོད་ཀྱི་མུ་དེ་ག་འདྲས་འགྲོ་དགོས་ཡོད་དེ་བོད་པས་ཐག་གཅོད་ཀྱི་རེད་མ་གཏོགས་ཁྱེད་རང་ཚོ་ཐག་གཅོད་ཀྱི་མ་རེད་ད། དེ་བྱས་ཙང་ཁྱེད་རང་ཚོ་ནང་ལོགས་རྩོད་པ་རྒྱག་མཚམས་བཞག་ལས་འགུལ་སྤེལ་དེ་སྤེལ། ཁ་གཏད་བཅག་ས་དེ་རྒྱ་མི་ཡིན་པ་ཧ་གོ་བ་བྱེད། འོ་འདི་ལབ་ཀྱི་ཡོད། འདི་རྗེས་ལ་ཁོང་ཚོ་ཏོག་ཙམ་ཕན་པ་འདྲ། རེད་བ། ད་SFT་བཟོ་འདྲ་བྱས་ན་དང་པོ་ག་འདྲས་བཙུགས་རེད། ག་རེའི་ཆེད་དུ་བཙུགས་རེད། སུས་བཙུགས་རེད། ད་དེང་སང་SFT་ནང་ལ་བོད་པའི་ཕྲུ་གུ་མང་ང་ཆགས་ཡོང་དུས་ཨ་ནི་བོད་པའི་ཆབ་སྲིད་ནང་ཡང་ཚུར་སླེབས་ཡོང་བྱས་ཡང་ང་ཚོ་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་དེ་ཚོ་འཕྲད་ན་དེ་ངོ་བོ་གསལ་པོ་བྱས་ཅིག་བྱེད་ཐུབ་པ་ཡིན་ན་ད་ལྟ་གཅིག་པོ་མ་ཡིན་པའི་ཕུགས་རྒྱང་རིང་པོའི་ཐོག་ནས་ང་རང་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ལྟ་བ་ལངས་ཕྱོགས་མི་འདྲ་དང་སྒྲིག་འཛུགས་ཀྱི་ངོ་བོ་མི་འདྲ་གི་དཀའ་ངལ་འཕྲད་ཡ་དེ་ཚོ་མེད་པ་བཟོ་ཐུབ་ཀྱི་རེད་བསམ་ཡ་ང་ཡིད་ཆེས་བརྟན་པོ་ཡོད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་ཡིན་པ་ཡིན་ནའི་དཔེར་ན་ནིའུ་ཡོག་ནིའུ་ཇར་སི་ཉོ་ར་ཆེན་པོ་དེ་འདྲའི་གལ་ཆེན་ཆགས་ཀྱི་ཡོད་རེད། མི་སྒེར་ལ་བོད་པ་ཡིན་པ་ཐམས་ཅད་ཀྱི་འོས་བླུགས་འདུག་བ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཟེར་དུས་ཙམ་པ་ལ་ཁོ་ཚོགས་མི་ཁྲི་གསུམ་ཡོད་བཞི་ཡོད་ཟེར་ནས་གྲངས་ཀ་བརྒྱབ་ནས་ལབ་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཁོ་ཚོགས་མི་གཞི་བཞག་བྱས་བྱེད་དགོས་ཀྱི་རེད་བ། ཚོགས་མི་སོ་སོའི་གི་ཨ་ནི་མི་གཞོན་ནུའི་ཚོགས་མི་ཡིན་པ་ཡིན་ན་གཞོན་ནུའི་དབུས་ཀྱི་ལངས་ཕྱོགས་ག་རེ་ཡིན་པ་ད་ག་རང་འཁྱེར་ནས་འགྲོ་དགོས་ཀྱི་རེད། རེད་བ། ཨ་ནི་དེའི་ཚོགས་མི་དེ་གི་འོས་དང་འོས་བླུགས་ནས་བདམས་བཞག་པའི་གི་རྒྱུན་ལས་དེ་ཁོ་ད་ག་རང་གནས་ཀྱི་རེད། སྤྱི་ཚོགས་ཡོངས་རྫོགས་དཀའ་ངལ་བཟོ་གི་ཡིན་འདུག་འོ་འདི་འདྲའི་འདྲ་བོ་ཅིག་རེད། དེ་ཚོ་ཡིན་ནའི་དེ་གསལ་པོ་བཟོ་དགོས་འདུག་ཟེར་ནས་དེ་ལབ་བསྡད་ཀྱི་ཡོད། བྱས་ཙང་ཕྱི་དྲིལ་ལས་ཁུངས་ནང་ལ་ཡ་ང་ཚོ་བོད་དོན་རྒྱབ་སྐྱོར་ཤུགས་ཆེ་རུ་བཏང་ཡག་གི་ཁ་སང་ཁོ་ཚོས་ལབ་ཀྱི་འདུག Oh, if you separate these two, then Tibetan movement will die ཟེར་གྱི་འདུག How come ཟེར་ར། ང་ཚོས་ད་དུང་ཁྱེད་རང་ཚོར་ཆེ་མཐོང་ཆེ་སྤྲད་ཆོག་གི་རེད། ང་ཚོ་ཡར་རྒྱས་བཏང་ཡ་ལ་ང་མང་པོ་མཐོང་གི་འདུག་ང་ཕ་གིར་རྡ་རམ་ས་ལ་བསྡད་དུས་ཙམ་པ། དེང་སང་དཔེ་བྱས་ན་ཨ་མི་རི་ཀ་དུ་བ་ནས་སློབ་ཕྲུག་མང་པོ་ཡོང་གི་འདུག་མེག་སི་ཀོ་ནས་ཡོང་གི་འདུག་ཡོ་རོབ་ནས་ཡོང་གི་འདུག་རྒྱ་གར་ནས་སློབ་ཕྲུག་མང་པོ་ཡོང་གི་འདུག་ངས་དུས་ཚོད་མང་པོ་བཏང་གི་ཡོད། ཁོང་ཚོ་མཉམ་དུ་ཆུ་ཚོད་གཅིག་དང་ཕྱེད་ཀ་གཉིས་ཙམ་བཏང་བྱས་བོད་དོན་འགྲེལ་བཤད་རྒྱབ་དུས་ཙམ་པ་ཁོང་ཚོས་སྐད་ཆ་དྲིས་འདུག What can we do ལབ་ནས་ཚུར་སྐད་ཆ་དྲིས་འདུག་དེ་ཚོ་དྲན་ན་ཐོ་ཚང་མ་ཕྱི་དྲིལ་ལས་ཁུངས་ཉར་ཚགས་བྱས་བྱས་ཚོགས་ཆུང་དེ་རིགས་བཙུགས་ན་འགྲིག་གི་འདུག་བ། གཞོན་སྐྱེས་ཚོ་ནང་ལོགས་ད་ང་ཚོ་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་རིགས་གསར་པ་ཞིག་སླེབས་ཀྱི་ཡོད་རེད། མི་རབས་གསར་པ་ཞིག་དེ་ཚོ་བྱེད་མ་ཐུབ་ཡ་རེད་མི་འདུག་དཔེར་ན་ཆུང་ཙག་ཆུང་ཙག་འདྲ་བོ་བྱས་ན་ང་ཚོ་རྡ་རམ་ས་ལ་ལ་ཡ་ཕྱིའི་འཛམ་བུ་གླིང་ལ་ང་ཚོ་རྒྱབ་སྐྱོར་འཚོལ་ག་འགྲོ་བ་རེད། གཅིག་འགྲོ་བ་གཉིས་འགྲོ་བ་རེད། རྡ་རམ་ས་ལ་ལ་མགོ་སེར་མང་པོ་ཡོང་གི་ཡོད་རེད། བདག་པོ་རྒྱག་མཁན་ཡོད་མ་རེད། དཔེ་མཛོད་དུ་བོད་ཡིག་སྦྱང་ག་ཕྱིན་གཅིག་བྱས་ན་མ་གཏོགས་ང་ཚོ་ལྷན་ཁང་ཁག་དང་བོད་མིའི་སྒྲིག་འཛུགས་འགྲོ་སྟངས་དེ་འདྲ་རེད་ཟེར་འགྲེལ་བཤད་ཡང་ཁོ་རང་མེད་པ། དེ་ཚོ་ཆུང་ཙག་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་Visitor Center ཞིག་བཙུགས་དགོས་འདུག་གངས་སྐྱིད་རང་ལ། ཕྱིའི་མི་རིགས་ཡོང་པ་ཡིན་ནའི་རེད། ཕྱི་རྒྱལ་ནས་བོད་པ་ཚོ་ཡོང་པ་ཡིན་ནའི་རེད། བོད་ནས་བོད་པ་ཚོ་ཡོང་པ་ཡིན་ནའི་རེད། གཞིས་ཆགས་ཁག་ནས་བོད་པ་ཚོ་ཡོང་པ་ཡིན་ནའི་རེད། དེ་ངོ་སྤྲོད་བྱས་བྱས། བོད་མིའི་སྒྲིག་འཛུགས་ཟེར་ཡ་དེ་འདི་འདྲའི་ཅིག་ཡོད་རེད་ད། ང་ཚོ་དམངས་གཙོའི་ཀ་བ་གསུམ་ལ་འགྲོ་ལུགས་འགྲོ་སྟངས་དེ་འདྲས་རེད། རང་དབང་ཅན་གྱི་འགྲོ་སྟངས་དེ་འདྲས་རེད། རང་ལྷན་ཁང་ཁག་གི་འགྲོ་སྟངས་དེ་འདྲས་རེད་ཟེར་ནས་ངོ་སྤྲོད་ཡག་པོ་བྱས་ན། བོད་པ་ཚོ་ཡིན་པ་ཡིན་ནའི་ད་ལྟ་ང་ཚོ་ཕར་གཟུགས་པོ་ཕར་འཐོར་འགྲོ་གི་ཡོད་ན་སེམས་ཉེ་པོ་བཟོ་ཡ་ལ་ཁོ་ཕན་ཐོགས་བྱུང་གི་རེད་བ། ང་རང་ཚོ་མི་སྒེར་གྱི་མི་ཚེ་ནང་ལོགས་ལ་ཡིན་པ་ཡིན་ནའི། འཆམ་ས་ཡིན་ནའི་རེད། འཁྲུག་པ་རྒྱབ་ས་ཡིན་ནའི་རེད། དེ་ཚོ་ངོ་ཤེས་པ་རྐྱང་རྐྱང་རེད་བ། མི་ངོ་མ་ཤེས་མཁན་ལ་ཁོ་ཇུས་གཏོགས་ཡ་ཡོད་མ་རེད་བ། སྒྲིག་འཛུགས་དེ་ངོ་ཤེས་པ་ཡིན་ན་འདི་ལ་ཉེ་པོ་ག་འདྲ་བྱེད་དགོས་འདུག་ཡང་མིན་ན་སྡང་པོ་ག་འདྲ་བྱེད་དགོས་འདུག་སྡང་པོ་བྱས་པ་ཡིན་ན་རྒྱུ་མཚན་གཅིག་ཐོག་ནས་སྡང་པོ་བྱེད་དགོས་རེད། ཉེ་པོ་བྱས་པ་ཡིན་ན་རྒྱུ་མཚན་གཅིག་ཐོག་ནས་ཉེ་པོ་བྱེད་དགོས་རེད། འོ་དེ་འདྲའི་གི་ཅིག་འགྲོ་སྟངས་བྱེད་དགོས་ཀྱི་འདུག་འོ་འདུག་སེ་རེད། ད་དེ་ནང་བཞིན་གྱི་ད་ང་ཚོ་རྒྱ་རིགས་ལ་ཡང་འབྲེལ་བ་བྱས་ཏེ་སྐུ་མདུན་གྱི་རླབས་ཆེན་གྱི་དགོངས་པ་ཞིག་རེད། དེ་ཚོ་ང་ཚོ་ཤུགས་ཆེ་ཙམ་བྱེད་དགོས་པ་རེད། ད་ལྟ་ཕྱི་དྲིལ་ལས་ཁུངས་རྒྱ་ཡིག་སྡེ་ཚན་དེ་ཚོ་ད་གོ་ཡ་ཚོད་ཡ་ཟེར་ཡ་གང་ཡང་ཡོད་མ་རེད། ཐ་ན་དེ་གལ་ཆེན་པོ་ཞེ་པོ་ཞིག་རེད་ལབ་དགོས་རེད། ཨ་མི་རི་ཀ་ལ་རྒྱ་རིགས་འབྲེལ་མཐུད་པ་བསྐོ་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་བར་དུ་ཁྱེད་རང་ཚོ་དེ་གཟིགས་བསྡད་ཡོད་རེད་བ། ཝ་ཤིང་ཊོན་ཌི་སི་ལ་ཀུན་དགའ་ཕར་ཕྱིན་བྱས་ད་དུས་ཚོད་ག་ཚོད་ཕྱིན་སོང་། དེ་ཚོ་འཛིན་སྐྱོང་གི་འཐུས་ཤོར་རེད་བ་ལས་ཀ། དེ་བྱེད་དུས་ངས་ཟེར་ན་ཕྱི་དྲིལ་ལས་ཁུངས་ལ་ཡ་རྒྱ་ཡིག་ཚན་པ་དེ་དྲུང་ཆེ་གནས་རིམ་གྱི་ཅིག་བཟོ་དགོས་ཀྱི་འདུག་དྲུང་ཆེ་གནས་རིམ་གྱི་རྒྱ་ཡིག་ཚན་པ་དབང་ཚད་དང་ལྡན་པ། འགན་འཁྱེར་ཐུབ་མཁན། རེད་བ། ཨ་ནི་སྙོབ་ཐུབ་མཁན། འོ་དེ་འདྲ་ཞིག་དགོས་ཀྱི་འདུག་མ་གཏོགས་ཅིག་གིས་གོ་ཡ་ཚོད་ཡ་མེད་པའི་བཟོ་ཞིག་འདུག་བསྡད་དེ་ཕན་ཐོགས་ཀྱི་མི་འདུག་དངོས་གནས་ལས་ཀ་བྱེད་དགོས་ཀྱི་ཡོད་ན་ཁོ་ལ་དབང་ཆ་སྤྲད་དགོས་རེད་བ། འོ་དེ་འདྲས་བྱེད་དགོས། ད་ད་ནང་བཞིན་གྱི་སྔོན་མ་ཡིན་ན་ཆབ་སྲིད་དྲུང་ཆེ་ཟེར་ནས་ཡོད་རེད། དེ་ངས་སླར་གསོ་བྱེད་དགོས་ཀྱི་འདུག་ཆབ་སྲིད་དྲུང་ཆེ་དེ་མི་དེ་གི་གང་ལྟར་ཉིན་རེ་ཉིན་རེར་གནས་ཚུལ་ག་རེ་ཆགས་ཀྱི་འདུག་སྲིད་སྐྱོང་དེ་ཞོགས་ཀས་ལས་ཁུངས་སླེབས་པ་དང་དང་པོ་མི་དེ་ཡར་ཡོང་བྱས་གནས་སྟངས་དེ་འདྲ་ཆགས་ཀྱི་འདུག་ད་དེ་འདྲ་ཆགས་ཀྱི་འདུག་ཟེར་ནས་སྙན་སེང་ཞུ་མཁན་ཅིག་དགོས་རེད། ད་འདིའི་འོག་ལ་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་ཟེར་ཡ་ཅིག་བཙུགས་ཡོད་རེད་པ། འདི་ཁོའི་འོག་ལ་བཞག་བྱས། ད་ལྟ་སྲིད་བྱུས་ཉམས་ཞིབ་ཁང་འདི་ངོ་བོ་ཁོ་རང་གསལ་པོ་ཡོད་མ་རེད། ད་ཡིན་རྒྱུ་ཐིང་ཊེང་ཡིན་པའི་སྐད་ཆ་རེད། ང་ཚོ་ཉམས་ཞིབ་བྱེད་མཁན་གསོ་སྐྱོང་བྱེད་ས་དང་སྐྱེད་སྲིང་བྱེད་ས་ཡིན་པའི་སྐད་ཆ་རེད། དེ་ནས་མར་ཅིག་སྐད་ཆ་བཤད་སྐད་བཏང་པ་ཡིན་ན་ཉན་མཁན་ཚོའི་བསམ་པ་ལ་བོད་མིའི་སྒྲིག་འཛུགས་སྐུ་ཚབ་ཅིག་སླེབས་སོང་བསམ་གྱི་རེད་མ་གཏོགས་ཅིག་སྒེར་པ་ཞིག་སླེབས་བསམ་གྱི་མ་རེད་པ། བཤད་མཁན་དངོས་གནས་ཡང་རང་དབང་ཆ་ཚང་ཡོད་པའི་བཟོ་འདྲ། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་ད་རང་ཉན་འཁྱེར་དགོས་མེད་པའི་བཟོ་འདྲ་ཞིག་དེ་བྱེད་དུས་ཙམ་པ་མི་ལ་བརྡ་མི་འདྲ་སྤྲད་ཀྱི་འདུག་པ། ལྷག་པར་དུ་རྒྱ་རིགས་ང་ཚོ་གང་ཉམས་ཞིབ་བྱེད་ག་ཡོང་མཁན་ཚོ་ས་སྲིད་བྱུས་ཉམས་ཞིབ་ཁང་གི་ཁོ་རང་ཚོའི་ཉམས་ཞིབ་པ་ཡིན་དུས་སྲིད་བྱུས་ཉམས་ཞིབ་ཁང་འགྲོ་དུས་ཨོ་སྲིད་བྱུས་ཉམས་ཞིབ་ཁང་གི་མི་གཅིག་གིས་དེ་འདྲའི་ལབ་ཀྱི་འདུག་ད་ཟེར་ང་ཚོ་ཚུར་ལབ་ཀྱི་འདུག་འདི་བོད་གཞུང་མི་རེད་པ་ཟེར་ཁོ་རང་ཚོ་ཕ་གིར་ཡིན་ནང་བཞིན་བྱས་ནས་དེ་འདྲ་བྱེད་དུས་ཙམ་འདིའི་བསམ་ཚུལ་མི་འདྲ་ཞིག་ལབ་པ་ཡིན་ན་གཞུང་གི་བསམ་ཚུལ་ཡིན་པ་དང་མང་ཚོགས་བསམ་ཚུལ་མཚོན་གྱི་ཡོད་པའི་གནས་སྟངས་ཅིག་འགྲེལ་བཤད་རྒྱག་ཡོང་གི་འདུག་དེ་ཚོ་དྲན་པ་དེ་གནས་བབ་གསལ་པོ་ཞིག་བཟོ་དགོས་ཀྱི་འདུག་རང་སྐྱོང་སྡེ་ཚན་ཡིན་པ་ཡིན་ན་རང་སྐྱོང་སྡེ་ཚན་རང་བཞག་ར། དེའི་ནང་ལོགས་ལ་སུས་མཉམ་ཞུགས་བྱེད་ཀྱི་ཡོད་པ་ཡིན་ནའི་རེད། ཁོ་ཉམས་ཞིབ་ག་རེ་བྱེད་ཀྱི་ཡིན་ནའི་རེད། རྩོམ་ག་རེ་རྒྱག་གི་ཡིན་པ་ཡིན་ནའི་རེད། སྙན་ཐོ་ག་རེ་སྟོན་གྱི་ཡིན་པ་ཡིན་ནའི་ཁོ་རང་སྐྱོང་སྡེ་ཚན་བཞག་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ཡིན་པ་ཁ་གསལ་པོ་ཞིག་བཟོས་བྱས་འདི་ལ་ཡང་ལས་འགན་ག་རེ་ག་རེ་སྤྲད་དགོས་ཀྱི་རེད། དེ་ཡང་ལམ་སྟོན་གསལ་པོ་ཞིག་བྱས་ནས་བྱེད་དགོས་ཡ་གལ་ཆེན་པོ་འདུག་ད་དེ་ཚོ་སྤྱི་ཡོངས་ད་ངས་ཆབ་སྲིད་ཀྱི་ཐོག་ནས་གང་ལྟར་བསམ་བློ་བཏང་སྟངས་དང་ད་ལྟའི་བྱུང་གི་མེད་པ། ང་སྲིད་སྐྱོང་ཆགས་པ་ཡིན་ན་འདུག་སེ་བྱེད་དགོས་འདུག་ཟེར་ཡག་གི་གནད་དོན་དེ་ཚོ་ངས་འདི་འདྲ་ཞུ་བསྡད་ཀྱི་ཡོད། ད་ཡང་ནང་བཞིན་ད་འཛིན་སྐྱོང་སྒང་སླེབས་པ་འདྲ་བོ་ཕྱིན་པ་ཡིན་ན་ད་ལྟའི་སྐབས་ལ་སེམས་ཁྲལ་མང་པོ་འདུག་ཁྲིམས་དང་སྒྲིག་གཞི་དང་མཐུན་པ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ཅིག་ག་འདྲ་ཞིག་ད་སྔོན་མ་རིན་པོ་ཆེའི་སྐབས་འདྲ་བོ་བྱས་ན་ད་ནོན་པོ་ཞེ་པོ་ཅིག་རེད། རེད་བ། ད་ད་ལྟའི་སྐབས་ལ་ཡ། ད་ཡང་བསྐྱར་ལོ་5་ཞིག་དེ་འདྲ་བྱས་པ་ཡིན་ན་ད་ཡང་ག་འདྲ་ཆགས་འགྲོ་ཡོད་ན་བསམ། ད་ལོ་10་ཞིག་དེ་འདྲའི་འཐུས་ཤོར་ཕྱིན་པ་ཡིན་ན། ཅིག་ག་ཚོད་རེད། འགྲོ་ལུགས་འགྲོ་སྟངས་ཚང་མ་ལ་ཡ་ཅིག་འཁྲུག་ཞུགས་ཤིག་ཐེབས་པ་ཡིན་ན་ཡང་བསྐྱར་ཚུར་བསྐྱར་གསོ་བྱེད་དགོས་ན་དཔེ་མི་སྲིད་དཀའ་ལས་ཆེན་པོ་ཆགས་ཀྱི་རེད་ད། ཆགས་ཀྱི་རེད། དེ་སེམས་ཁྲལ་ཞེ་དྲག་ཡོང་གི་འདུག་ད་ང་ལངས་དགོས་རྒྱུ་མཚན་གཅིག་དེ། དེ་འདྲའི་ཐོག་ནས་དེ་མ་གཏོགས་ཅིག་ཡག་ཐག་ཆོད་བྱེད་ཀྱི་ཡོད་ན་ང་དབང་ཆ་རྩོད་དགོས་ཡ་གལ་མི་འདུག་རང་དབང་ཆ་རྩོད་ཡ་ལ་དགའ་བོ་ཟེར་གལ་མེད། དབང་ཆ་ཡིན་གཅིག་མིན་གཅིག་རག་ཡག་གི་ཆེད་དུ་འདི་ཞེ་པོ་ཞིག་སྐྱག་རྫུན་བཤད་ད་ཅིག་ཧམ་པ་བྱེད་དགོས་ཡ་དེ་འདྲ་མེད། ང་ཚོ་ལོ་རྒྱུས་ཐོག་ནས་དབང་ཆ་རྩོད་ཡ་རང་གི་ཐོག་ནས་ང་ཚོ་གྱོང་མང་པོ་རག་ཚར་རེད། མི་གསོད་ཁྲག་སྦྱོར་སྐད་བྱུང་ཚར། ད་མི་ད་བསད་མདོག་ཁ་པོ་མ་རེད་པ། དེང་སང་ཚིག་གིས་བསད་ན་མ་གཏོགས་ཅིག་གྲི་ཁྱེར་ནས་བསད་མདོག་ཁ་པོ་མ་རེད། ཡིན་ནའི་ད་འདི་འདྲ་ཅིག་ཡོང་བསྡད་ཀྱི་ཡོད་དུས་ད་འཛིན་སྐྱོང་གི་སྒལ་ཚིགས་གཙོ་བོ་དེ་ལས་བྱེད་ཚོ་རེད། ར་ད་དེང་སང་ལས་བྱེད་རྒན་པ་མང་པོ་ཅིག་རྒས་ཡོལ་ཐོན་མ་ལྷ་མོ་དེ་སེམས་ཤུགས་ཆག་བྱས་འགྲོ་བསྡད་ཡོད་ད། ད་རྣམ་པ་གཟིགས་དང་། སྐད་ཆ་དྲིས་དང་། སོ་སོ་སེམས་ཤུགས་ཆག་འདུག་སོ་སོ་བློ་ཕམ་བསྡད་འདུག་དེ་ད་ལྟ་ལས་ཀ་བྱེད་བཞིན་པ་འདི་ཚོ་གིས་ཁ་ཅིག་ལ་ཡ་ཨ་ལས་ན་ཚ་འདྲ་པོ་དེ་བཟོས། ཨ་ནི་རྗེས་ལ་ཡང་བྱེད་དགོས་ཡ་དེ་ནི་བྱེད་ཀྱི་འདུག་དེ་བྱེད་ཐུབ་ཀྱི་ཡོད་ན་སྔོན་ནས་ཡག་པོ་བྱས་ནས་རྩིས་ཞིབ་མ་བྱས་བྱས་མི་དེ་སེམས་ལ་ག་རེ་ཕོག་བཅུག་གི་རེད། སེམས་ལ་ཕོག་ཚར་དུས་ཙམ་པ་ལ་ཨ་ནི་ཡང་བསྐྱར་མི་དེ་ཡིད་ཆེས་རྙེད་ཡ་དེ་ཁག་པོ་ཞེ་པོ་འདུག་ཨ། བྱས་ཙང་ལས་བྱེད་གསོ་སྐྱོང་བྱེད་ཡ་འགྲོ་ཕྱིན་པ་ཡིན་ནའི། འབྲེལ་ཡོད་ཕན་མཁན་ཚོ་ཡིན་ནའི་དངོས་གནས་དྲང་གནས་ང་ཚོས་ཁོང་ཚོ་ཅིག་ལོ་30་40་ཞབས་ཕྱི་ཞུ་བ་དེ་ལ་ཡང་ཆེ་མཐོང་ཆེན་པོའི་ཐོག་ནས་ཁོ་རང་ཚོས་ང་ཚོ་དེ་ག་ཅིག་ཞབས་ཕྱི་ཞུ་བ་ཡིན། སྒྲིག་འཛུགས་འགན་འཁྱེར་མཁན་ཚོས་ཀྱིས་ང་ཚོར་ཆེ་མཐོང་ཞིག་སྤྲད་སོང་ཨང་བསམ་བྱས་བློ་བདེ་པོ་བྱས་ནས་རྒས་ཡོལ་ཐོན་འགྲོ་བའི་སྐབས་ལ། ད་རྒས་ཡོལ་ཐོན་དུས་ཙམ་པ་ལ་ཡང་བློ་འདྲ་ཞིག་ཕམ་བྱས་ད་མགོ་འདྲ་ཞིག་ན་བྱས་ཁ་ཤོར་ད། ར་དེ་ཚོའི་ཡོང་བསྡད་ཀྱི་འདུག་ད་ནང་བཞིན་གྱི་ཅིག་ལས་ད་དེ་ཚོ་བློ་ཕམ་ཡ་མང་པོ་ཅིག་ལས་བྱེད་གནས་སྤོས་ཀྱི་འགྲོ་སྟངས་ཐོག་ཡོང་བསྡད་ཀྱི་འདུག་སྔ་མོ་ཡིན་ན་དྲུང་ཆེའི་གནས་རིམ་གྱི་ལས་བྱེད་གནས་སྤོས་ཚོགས་ཆུང་ཞིག་ཡོད་རེད། ད་དེ་བསྐྱར་གསོ་བྱེད་ཀྱི་ཡིན་ཟེར་གྱི་ཡོད། ག་རེ་ཟེར་ན་དྲུང་ཆེ་དེ་གས་དེ་ལོ་30་40་ཞབས་ཕྱི་ཞུ་ནས་དྲུང་ཆེ་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་ད་རིང་ཉི་མ་གཅིག་ལས་ཀ་བྱས་ནས་ཆགས་ཀྱི་ཡོད་མ་རེད་པ། བཀའ་ཤག་ནང་འདྲ་བ་ནང་བཞིན། ཁོང་ཚོ་དེ་ག་དེ་གི་ལས་བྱེད་ཚང་མ་རྒྱུས་ཡོད་རེད། མི་རེ་རེ་རྒྱུས་ཡོད། དེ་ཚོ་རྒྱབ་ལྗོངས་ག་རེ་རེད། འཇོན་ཐང་ག་རེ་ཡོད་རེད། ཤེས་ཡོན་ག་རེ་ཡོད་རེད། དོ་སྣང་ག་རེ་ཡོད་རེད། ཚང་མ་རྒྱུས་ཡོད་དུས་ཙམ་པ་ཁོ་རང་ཚོས་འགན་འཁྱེར་བྱས་པ་ཡིན་ན་ཨ་ནི་དེའི་སྒང་ལ་རྙོག་དྲ་འདྲ་བྱུང་བ་ཡིན་ནའི་བཀའ་ཤག་གི་ལག་པ་འཆང་ས་འདྲ་བོ་བྱས་པ་རེད། ད་ད་ལྟ་ཚོགས་ཆུང་ཞིག་བཙུགས། དེའི་སྙན་ཐོ་དེ་ག་རྒྱབ་གཉེར་དེ་ཡ་བཀའ་ཤག་ནང་འཁྱེར་སྐབས་རེ་སྐབས་རེ་ཉི་མ་གང་ཚང་འགོར་གྱི་འདུག་ཟེར་གྱི་འདུག་ཨ་ནི་བཀའ་བློན་ཁ་ཤས་ཀྱིས་ལས་བྱེད་རྒྱུས་ཁོ་རང་ཡོད་མ་རེད་པ། དེ་མེད་དུས་ཙམ་པ་དུས་ཚོད་འཕྲོ་བརླག་ དེང་སང་མ་ནི་སྤྱི་བཏང་གི་དབང་ཆ་ཡར་མང་པོ་ཞེ་པོ་བསྡུས་བསྡད་ཀྱི་འདུག་ཚོགས་ཁང་ཅིག་གཡར་དགོས་ལབ་ན་བཀའ་ཤག་ལ་ཞུ་དགོས་རེད། ཁང་པ་ཅིག་འདི་བྱས་ན་བཀའ་ཤག་ལ་ཞུ་དགོས་རེད། བཀའ་ཤག་དེ་འདྲའི་ཆུང་ཙག་ཆུང་ཙག་ལྟ་བསྡད་མཁན་མ་རེད་བ། དེ་ཚོ་མར་དབང་ཆ་སྤྲད་དགོས་ས་ཅིག་ལ་ཕར་ཏག་ཏག་སྤྲད་བཞག་པ་ཡིན་ན་ཁོ་འགན་ཅིག་སྤྲད་པ་ཡིན་ན་ཁོ་བྱེད་ཀྱི་རེད་བ་སུ་ཡིན་ནའི། འོ་འདུག་སེ་བྱས་ནས་གནས་སྟངས་ཡོང་བསྡད་ཀྱི་འདུག་ག་ཚོད་རེད། ལས་བྱེད་ལས་འབོར་ཉམས་ཞིབ་བྱེད་ཡ་ཚོ་ཡིན་པ་ཡིན་ནའི་ལམ་སྟོན་གསལ་པོ་ཞིག་ཡོད་མ་རེད། ཨ་ནི་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། རེད་བ། ཨ་ནི་ད་ཕོགས་དེ་དགོས་དེ་རེད། ད་ད་ལྟ་ང་ཚོ་ཕོགས་འགྲོ་སྟངས་གཉིས་ཆགས་བསྡད་ཡོད་རེད། རེད་བ། བརྒྱ་ཆ་32་སྤར་ཡིན་ཟེར་གྱི་ཡོད་རེད། བརྒྱ་ཆ་32་སྤར་ཡ་དེ་ཁྲིམས་དང་སྒྲིག་གཞི་གང་ཡང་ནང་ལ་མེད་པའི་བར་བརྒལ་ངལ་སེལ་ཞིག་ལ་སྤར་བ་རེད་ད། ད་ལས་བྱེད་ཚོ་ལབ་ཀྱི་ཡོད་རེད། ང་ཚོར་ཆག་སྒོ་ག་རེ་བྱུང་བ་རེད། བར་བརྒལ་ངལ་སེལ་སྤྲད་དགོས་ཡ་གི། ད་ག་ཚོད་དངུལ་སྤར་ཐུབ་ཀྱི་ཡོད་པ་ཡིན་ནའི་བརྒྱ་ཆ་16 17་མ་གཏོགས་ཆག་གི་མེད་པ་ཡིན་ནའི། དེ་རྩ་བ་གང་ཡང་སྤར་བཞག་འགྲིག་གི་འདུག་ད་ལས་བྱེད་140་གྲངས་ཅིག་གིས་སྙན་ཞུ་བརྒྱབ་པ་རེད། ལན་ག་རེ་བརྒྱབ་པ་རེད། ཁྱེད་རང་ཚོ་དང་གཞན་པ་དཔལ་འབྱོར་ལས་ཁུངས་སྔོན་མ་ལས་བྱེད་ཚོ་མཉམ་དུ་དཀའ་ངལ་དཔལ་འབྱོར་ཐབས་ཤེས་བྱུང་བའི་མཚམས་ལ་དཀའ་ངལ་སེལ་གྱི་ཡིན་ཟེར་བ་རེད། ད་དཔལ་འབྱོར་ནི་གཅིག་ཐབས་ཤེས་བྱེད་དགོས། གཉིས་ཐབས་ཤེས་བྱེད་དགོས། མང་པོ་ཞིག་ད་འགྲོ་བསྡད་ཀྱི་འདུག་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་མ་རེད་ཟེར་ངས་ལབ་གི་མེད། ཡིན་པ་ཡིན་ནའི་དེ་ཚོ་འདྲ་བོ་ཕྱིན་པ་ཡིན་ནའི་ད་ང་ཚོ་གྲོས་ཚོགས་ཐེངས་མ་མང་པོ་སྐད་ཆ་དྲིས་པ་རེད། ཁྱོན་ནས་འགྱུར་བ་བཏང་རོགས་བྱེད་ཀྱི་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་འུ་ཐུག་ནས་ད་ལས་བྱེད་ཀྱི་ཕོགས་དེ་བཀའ་ཤག་གིས་གཏན་འབེབས་བྱེད་དགོས་རེད་བ། ཨ་ནི་མཛད་གཙོ་རྣམ་པའི་གི་ཕོགས་དེ་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱེད་དགོས་རེད། ད་མཛད་གཙོ་རྣམ་པ་ཚོ་ལ་བར་བརྒལ་ངལ་སེལ་ཚང་མ་རྩ་བ་གང་གནས་ཚར་རེད། སྤྱི་འཐུས་ཡིན་ན་འདི་ཡོད་མ་རེད། ད་མཚན་དོད་དང་ལས་དོད་གང་འགྲོ་གི་ཡོད་དུས། ད་མཛད་གཙོ་ཚོ་ལ་འདི་གནས་ཚར་རེད། ལས་བྱེད་ཚོ་ལ་གནས་ཡོད་མ་རེད། དེ་མེད་དུས་ཁོ་ཕོགས་འགྲོ་སྟངས་མི་འདྲ་གཉིས་ཆགས་པ། ལྷག་པར་དུ་རྒས་ཡོལ་འགྲོ་མཁན་ཚོ་ཡིན་པ་ཡིན་ན་རྩིས་སྐོར་ས་དེ་རྩ་བ་གང་སྐོར་གི་ཡོད་དུས་ཙམ་པ་ལ་ཁོང་ཚོ་གྱོང་རག་པ་དང་། འོ་དེ་འདྲའི་གནས་སྟངས་རེད། ང་སྲིད་སྐྱོང་ཆགས་པ་ཡིན་དེ་ཁ་ཡང་སྐོར་ཞིང་ཁྱད་པར་གང་ཡང་མི་འདུག་བརྒྱ་ཆ་བརྒྱ་ཆ་སྐད་ཆ་ཁོ་རང་མ་རེད། དངུལ་འབབ་ཀྱི་སྐད་ཆ་རེད། ད་དོན་དག་ལ་ག་ཚོད་ཞིག་ཐུབ་ཀྱི་ཡོད་པ་ཡིན་ནའི་འདི་བྱས་བཞག་ན་ཡག་ཤོས་རེད་མ་རེད་ཅེས། འདི་ནང་ལ་བསམ་ཚུལ་འདི་མུ་མཐུད་ནས་ལྷག་བསྡད་བྱས་འདུག་བྱེད་དུས་ཨ་ནི་ལས་བྱེད་ཚོ་སེམས་ཤུགས་ཆག་ཡ་དང་ཨ་ནི་ཡིད་ཆེས་མ་རྙེད་པ་དང་འདུག་བྱས་ནས་དེ་བྱེད་དུས་ཨ་ནི་ལས་བྱེད་ཀྱི་ནུས་པ་སྟོན་ཡ་ཁོ་རང་ལ་ཡང་རང་བཞིན་གྱི་ཁྱད་པར་ཞིག་འགྲོ་བསྡད་ཀྱི་རེད། སོ་སོའི་ཐོབ་ཐང་ཚོ་ལ་རྩོད་པ་ཁོ་རང་རྒྱག་མ་དགོས་བྱས་བྱས་ཡིན་ཤག་བྱས་འགྲོ་བསྡད་པ་ཡིན་ན་ཨ་ནི་ལས་ཀའི་སྒང་ལ་བསམ་བློ་རྐྱང་རྐྱང་བཏང་བྱས་ནུས་པ་སྟོན་ཡ་དེ་ཤུགས་ཆེ་བ་རང་བཞིན་གྱི་ཡོང་ཐུབ་ཀྱི་རེད། རེད་བ། དེ་ད་ང་རང་གཤིས་ཀ་འདྲ་བོ་ཕྱིན་པ་ཡིན་ནའི་ང་རང་ལས་བྱེད་མཉམ་དུ་མར་གཤིབ་བྱས་ལས་ཀ་བྱེད་དགོས་ཡིན་མ་གཏོགས་རྒྱང་རིང་པོ་ཕྱིན་བྱེད་དགོས་འདི་མེད། ད་མི་ལས་ཀ་བྱེད་སྟངས་སོ་སོ་སོ་གི་འགྲོ་སྟངས་མི་འདྲ་ཡོང་གི་རེད། ཚང་མ་ལོག་གཅིག་པ་བྱེད་དགོས་ཟེར་ངས་ཞུ་ཤེས་ཡ་ཡོད་མ་རེད། ཡིན་པ་ཡིན་ནའི་ངས་བསམ་བཏང་སྟངས་དང་ལས་ཀ་བྱེད་སྟངས་ཐོག་ནས་ང་ཚོ་ལས་བྱེད་ཚོ་མཉམ་རུབ་ཡར་ཁྲིད་ཐུབ་ཡ་དང་ནུས་པ་སྟོན་ཐུབ་ཡ་དེ་ཏན་ཏན་ངས་དཀའ་ལས་རྒྱབ་ཐུབ་ཀྱི་རེད་ལ། ད་ལྟ་ཡིན་པ་ཡིན་ནའི་ལས་བྱེད་མང་པོ་ཞིག་གིས་ང་ཡིད་ཆེས་བྱེད་ཀྱི་ཡོད་རེད། མ་འོངས་པ་ཡིན་པ་ཡིན་ནའི་ངས་ཁོང་ཚོས་ཡིད་ཆེས་བྱས་པ་ནང་བཞིན་བྱས་ནས་ངས་མཉམ་དུ་ཁྲིད་ཐུབ་ཡ་ད་བློ་སྤོབས་ཤིག་ཡོང་གི་འདུག་དེ་ངས་བྱེད་ཐུབ་ཀྱི་རེད་བསམ་བསམ་ཞིག་ཡོང་གི་འདུག་དེ་ཡིན་དུས་དེ་ཚོའི་ནུས་པ་སྤུངས་ཡ་ལ་ངས་བྱེད་ཐུབ་ཀྱི་རེད་བསམ་བསམ་འདྲ་ཞིག་ད། དེའི་སྒང་ནས་ཅིག་འཛིན་སྐྱོང་རེ་རེ་རེ་འདྲ་བོ་ཅིག་དཔེར་ན་ད་ངས་མང་པོ་མོ་བཤད་མ་དགོས་བྱས་ནས་ཆོས་རིག་ལས་ཁུངས་སུ་རོགས་ཕྱིན་པ་ཡིན་ན་པོ་ཊེན་ཤལ་ཞེ་པོ་ཅིག་འདུག་ང་ཚོ་ལས་ཀ་བྱེད་ཡག་གི་རེད་བ། ཆོས་རིག་ལས་ཁུངས་ཀྱིས་ང་ཚོ་མི་རབས་གསར་པའི་གི་གཞོན་སྐྱེས་དང་ད་ང་ཚོ་མི་རབས་གསར་པ་གསོ་སྐྱོང་བྱེད་ཡ་དང་སྐྱེད་སྲིང་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་དགོས་ཀྱི་ཡོད་རེད། དེའི་ནང་ལས་ང་ཚོ་མ་རྩ་ཞེ་པོ་ཅིག་བླུག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཆོས་རིག་ལས་ཁུངས་དེ་གི་མི་རབས་གསར་པ་དང་ཨ་ནི་ཆོས་ཀྱི་སྡེ་དེ་ཚོ་མཉམ་དུ་ཟམ་པ་འདྲ་བོ་བྱས་བྱས། ར་ང་ཚོའི་ཕར་བཀའ་ཤག་ངོས་ནས་འཆར་གཞི་ཡོད་པ་ཡིན་ནའི་བླ་ཆེན་རྣམ་པ་ཚོ་ལ་ཕར་སྙན་སེང་ཞུས། ཨ་ནི་བླ་ཆེན་རྣམ་པ་ཚོ་གི་བརྒྱུད་ནས་ད་དགོན་སྡེ་ཁག་དང་ཨ་ནི་ཆོས་ཚོགས་ཚོ་ནང་ལ་ཡང་ང་ཚོ་ག་འདྲས་བྱེད་ཐུབ་ས་རེད། ད་ལྟ་ང་ཚོ་དེ་ད་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་ཉམས་ཆག་འགྲོ་གི་འདུག་ཟེར་བ་རེད། ཆོས་ཚོགས་ནི་ད་འཛམ་བུ་གླིང་ནང་ལོགས་ལ་ཡང་800་900་ཐུག་ཕྱིན་བཙུགས་བཞག་ཟེར་བ་རེད། ཆོས་ཚོགས་ཚོ་ནང་ལ་བོད་པ་ཚོ་ཆོས་ཉན་ག་འགྲོ་མཁན་ད་ཕལ་ཆེར་ཕལ་ཆེར་དཀོན་པོ་རེད། ད་བོད་པ་ཚོ་མང་ཆེ་ཐར་པ་ཐོབ་ཚར་ཡིན་མདོག་མདོག་འདྲ་པོ་བྱས་མིན་ན་ཅིག་ཐོབ་འགྲོ་ཡོད་མདོག་མདོག་འདྲ་པོ་བྱས། ཆོས་ཞུ་མཁན་ཚོ་མང་ཆེ་གོ་སེར་སོར་ཞུ་བ། དེ་ཡིན་དུས་ད་ང་ཚོ་དེ་གའི་ཆོས་ཚོགས་དེ་གའི་བེད་སྤྱོད་བཏང་དགོས་ཀྱི་འདུག་བ། ཆོས་ཚོགས་ཕྱི་རྒྱལ་ཚོ་ཡིན་པ་ཡིན་ན་ཆོས་ཚོགས་ཁ་ཤས་དཔེ་ཆེན་པོ་འདུག་བ། མཐུན་རྐྱེན་ཡག་ཐག་ཆོད་འདུག་བ། ཨ་ནི་ཟླ་བ་3་གྱི་གུང་སེང་དེ་ད་རྣམ་པ་ཚོ་ད་ལྟ་གཟའ་སྤེན་པ་ཉི་མ་འཛིན་གྲྭ་ཚོགས་ཡ་ད་དེ་ཚོ་ཡག་པོ་རེད་དེ། ཡིན་ནའི་ཟླ་བ་3་གྱི་གུང་སེང་ཚང་མ་ད་དགོས་མ་རེད། ད་ཕྲུ་གུ་ཚོ་གུང་སེང་འགྲོ་དགོས་རེད་ཅེས་ཞེ་མ་ཚོ་བྱེད་དགོས་རེད། ཡིན་ནའི་དུས་ཚོད་ངེས་ཅན་ཅིག་ཨ་ནི་འདི་བར་ལ་འབྲེལ་བ་བཟོས་བྱས་ཨ་ནི་ཅིག་བོད་པའི་སྐད་ཡིག་རེད། ཆོས་རེད། རིག་གཞུང་རེད། དེ་ཚོ་འཛིན་གྲྭ་རིམ་པ་མི་འདྲ་མི་འདྲ་མི་འདྲ་བཟོས། དེའི་ནང་ལོགས་ད་བོད་མིའི་སྒྲིག་འཛུགས་ཀྱི་དགེ་རྒན་གྱི་མཐུན་རྐྱེན་མ་འདང་བ་ཡིན་ན་མཐུན་རྐྱེན་སྦྱར་ཡ་དང་དེ་ཚོ་ཚང་ག་རེ་བྱེད་དགོས་འདུག་འདུག་བྱས། ཨ་ནི་རྒྱ་གར་དང་བལ་ཡུལ་ཚོ་ཡིན་པ་ཡིན་ནའི་ཨ་ནི་སློབ་ཕྲུག་མཐོ་སློབ་འགྲོ་མཁན་དང་སློབ་གྲྭ་འགྲོ་མཁན་ཚོ་ལ་ཡང་མཐུན་རྐྱེན་འདྲ་པོ་ག་རེ་སྦྱར་ཡ་འདུག་འོ་འདུག་བྱས་བྱས་འདིའི་གི་ནུས་པ་འདི་ང་ཚོ་ཞེ་པོ་ཅིག་ཤུགས་ཆེར་བཏང་ཡ་འདུག་ད་འདིས་ག་རེ་ཕན་གྱི་རེད་ཟེར་ན། ཨ་ ཨ་ནི་མི་རབས་གསར་པ་དེ་གའི་དེང་དུས་ཀྱི་ཤེས་ཡོན་ཙམ་མ་ཡིན་པའི་ཨ་ནི་གནའ་དེང་གི་རིག་གནས་དང་ལྷག་པར་དུ་ནང་ཆོས་ཀྱི་ཅིག་གོ་བ་ལེན་ཐུབ་མཁན་དེའི་བརྒྱུད་ནས་མི་གཤིས་བཟང་པོ་བཟོ་ཡ་ཅིག་དེ་འདྲའི་གི་ང་ཚོ་དཀའ་ལས་རྒྱབ་ཡ་དེ་ད་འབད་བརྩོན་ཤུགས་ཆེན་པོ་བྱེད་དགོས་འདུག་ནང་སྲིད་ལས་ཁུངས་ནང་ལ་ཡིན་པ་ཡིན་ནའི་ཅིག་གཞོན་སྐྱེས་ཚོ་རང་གི་ལྟ་སྐྱོང་བྱེད་ཡག་ཆེད་དུ་ནང་སྲིད་ལས་ཁུངས་རྒྱ་ཆེ་ཤོས་ཅིག་རེད། དྲུང་ཆེ་གཅིག་མ་གཏོགས་ཡོད་མ་རེད་ད་ལྟ་བར་དུ། དྲུང་ཆེ་གཅིག་དེ་གི་གཞིས་ཆགས་ཁག་འཛིན་སྐྱོང་བྱེད་ཡག་ཚོ་ཆེད་དྲུང་ཆེའི་གནས་རིམ་གྱི་ན་གཞོན་རང་ལ་འབྲེལ་བ་བྱེད་མཁན་ཅིག་ད་ལྟ་བར་དུ་ང་ཚོ་སྐྱོན་ཆེ་ཤོས་ཤིག་ན་གཞོན་ལ་སྙོབ་མ་ཐུབ་པའི་རྒྱུ་མཚན་བརྟེན་ནས། སློབ་གྲྭའི་བརྒྱུད་རིམ་གྱི་བར་དུ་གཅིག་བྱེད་ཀྱི་ཡོད་རེད། དེའི་ནང་ལོགས་ལ་ག་ཚོད་ཅིག་བྱེད་ཏག་ཏག་བྱེད་ཐུབ་ཀྱི་ཡོད་མེད་གནས་ཚུལ་ཅིག་ཡོད་རེད། ད་མཐོ་རིམ་འགྲོ་ཚར་ཚར་ན་ཕྲུ་གུ་ཚང་མ་རི་ལ་གཡུག་བཞག་པ་ད་གཅིག་པ་རེད་ད། ད་དེ་ཚོ་འདྲ་མི་མཉམ་དུ་ང་ཚོ་མུ་མཐུད་ནས་འབྲེལ་བ་ག་འདྲ་བཞག་དགོས་འདུག་ད་དེ་ཚོ་ང་ཚོ་སློབ་སྦྱོང་ཡག་པོ་སྤྲད་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ད་དེང་སང་འབྲེལ་བ་ཕྱིན་པ་ཡིན་ན་ཤེས་ཡོན་ཏོག་ཙམ་ཡོད་མདོག་མདོག་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་ཡ་དེ་འདྲ་ཡོང་གི་འདུག་བ། དེ་ཚང་མ་ང་ཚོ་གསོ་སྐྱོང་ཡག་པོ་བྱས་མ་ཐུབ་པའི་རྒྱུ་མཚན་ལ་བརྟེན་བྱུང་བ་རེད་བསམ་གྱི་ཡོད། རེད་བ། ཕ་མ་ཚོའི་ངོས་ནས་ཡིན་པ་ཡིན་ནའི་རེད། ང་ཚོ་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ནའི་རེད། སྤྱི་ཚོགས་རང་གི་ངོས་ནས་ཡིན་པ་ཡིན་ནའི། དེའི་ཁོར་ཡུག་ཡག་པོ་ཅིག་བསྐྲུན་ཡ་དེ་ད་བོད་མིའི་སྒྲིག་འཛུགས་འགན་ཡོད་རེད། དེ་གི་ལས་ཀ་བྱེད་སྟངས་བསམ་བློ་བཏང་སྟངས་འཆར་གཞི་སྒྲིག་སྟངས་ཁྱད་པར་ཞིག་བཟོ་གི་ཡོད་རེད། འདུག་སེ་བྱེད་དགོས་འདུག་ནང་སྲིད་ཁྱབ་ཁོངས་ལ་ཡིན་པ་ཡིན་ནའི། ད་དཔལ་འབྱོར་སྤྱི་ཡོངས་ཀྱི་དཔལ་འབྱོར་ཞེ་པོ་ཡར་རྒྱས་འགྲོ་གི་ཡོད་རེད། གཞིས་ཆགས་ཁག་ཚོ་ཕེབས་དང་ཁང་པ་ཐོག་ཚད་གཉིས་གསུམ་རྒྱག་གི་ཡོད་རེད། མི་བསྡད་མཁན་ཡོད་མ་རེད། ཁྱེད་རང་ཚོ་དེ་འདྲ་མ་འགྲོ་ལ་བཏང་ཕ་གིའི་མི་གཅིག་གཉིས་མ་གཏོགས་ཡོད་མ་རེད། ཁང་པ་ཐོག་ཚད་གཉིས་གསུམ་རྒྱག་གི་ཡོད་རེད། ད་རོགས་དངུལ་ནི་ཞུ་མ་ཚར་བསྡད་ཀྱི་ཡོད་རེད། ང་ཚོ་ད་གིན་ཞུས་ནང་བཞིན་ག་ད་ང་ཚོ་ལོ་གཅིག་ལ་ཨ་རིའི་ཌོ་ལར་ས་ཡ་38ཅིག་བཀའ་འཁྲོལ་སྤྲད་ཀྱི་ཡོད་རེད། དེའི་ནང་ལོགས་ནས་ཨ་རིའི་ཌོ་ལར་ས་ཡ་1དང་ཕྱེད་ཀ་ཡི་བོད་པ་ཚོར་བསྡུ་གི་ཡོད་མ་རེད་པ། བརྒྱ་ཆ་6གིས་ལོན་གྱི་ཡོད་མ་རེད། ང་ཚོ་ལོ་གཅིག་གི་འགྲོ་སོང་བཏང་ཡ། ད་སློང་མཁན་རྒྱག་མ་ཚར་བསྡད་ཀྱི་ཡོད་རེད། ཕྱི་རྒྱལ་རོགས་ཚོགས་ཚོ་གཞིས་ཆགས་ལ་ཁྲིད་ན་ངོ་ཚ་ཡ་སུ་རུ་བྱེད། རོགས་ཚོགས་ཁོ་རང་ལ་ཁང་པ་དེ་ག་མེད་ལབ་ཡ་དེ་འདྲ་ཡོད་རེད་པ། ད་དེ་ཡིན་དུས་ད་ང་ཚོ་ཉམ་ཐག་ཞིབ་འཇུག་དེ་ཚད་ལྡན་ཞིག་བྱེད་དགོས་ཀྱི་འདུག་ཉམ་ཐག་ངོ་མ་ཡིན་པ་དེ་རྒྱལ་བ་རིན་པོ་ཆེས་བཀའ་གནང་གི་ཡོད་རེད། ཉམ་ཐག་ངོ་མ་ཡིན་པ་ཚོ་ལྟ་ཤོག་ཨ་ཟེར་ནས་བཀའ་གནང་གི་ཡོད་རེད། ཉམ་ཐག་ངོ་མ་ཚོ་ད་ལྟ་ལ་རོགས་པ་བྱས་པ་དེ་ཏོག་ཙམ་ཤུགས་ཆེ་ཙམ་བྱས། ཨ་ནི་ལྷག་པར་དུ་རྒན་གསོ་ཁང་བཟོ་རོགས་དེ་འདྲ་ཡིན་པ་ཡིན་ན་ད་རྒན་སྐྱོང་དགོས་མེད་དེ་འདྲ་མང་པོ་བྱུང་གི་ཡོད་རེད། དེ་ཚོ་ཡག་པོ་ཞིག་བལྟས། ད་ཉམ་ཐག་རྫུན་མ་ཚོ་ཚང་མ་མར་བཏོན་བྱས་ན་མ་གཏོགས་ཅིག་ཆོ་ཅི་ཡོད་མ་རེད་པ། དེ་ཚོ་ཅིག་དབྱེ་བ་དེ་གསལ་པོ་ཞིག་ཕྱེ་དགོས་འདུག་དེ་གཅིག་ཕྱེ་ནས་དེ་ཡ་ཚད་ལྡན་ཅིག་བྱེད་དགོས་འདུག་འདུག་སེ་རེད། ད་ཤེས་རིག་ལས་ཁུངས་སུ་ལ་ཕྱིན་པ་ཡིན་ན་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཡ་ལ་ཐེ་ཚོམ་མེད་པའི་ཐོག་ནས་རེད་པ། བློ་སེམས་གཅིག་ཏུ་སྒྲིལ་ནས་འགྲོ་ཡ་རང་རེད་མ་གཏོགས་ཅིག་གིས་དེ་ལ་ཡ་གཅིག་འགྲོ་གི་རེད་འགྲོ་གི་མ་རེད་ཟེར་སྐད་བཤད་ས་ལྷག་ཡོད་མ་རེད། ད་དེ་སྲིད་བྱུས་ཁོ་རང་གི་ངོ་བོ་དེ་ཡང་དག་པ་ཞེ་པོ་བྱེད་དུས་ཟམ་གདོང་རིན་པོ་ཆེ་སུ་རུ་ཅིག་ད་མི་ཚེ་གང་ཚང་ཤེས་ཡོན་སྒང་བཏང་བསྡད་པ་རེད། ཨ་ནི་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད། ད་ནང་བཞིན་རྒྱ་གར་གྱི་ཤེས་ཡོན་མཁས་པ་དེ་ཚོའི་བསམ་བློ་ཚུར་བསྡུས་ནས་ད་ད་ལྟ་བར་དུ་བྱས་པ་རེད་པ། དེ་ཡང་གྲོས་ཚོགས་ནང་ལ་གཏན་འབེབས་བྱས། ད་བོད་ཕྲུག་ཁྱིམ་སྡེ་ནང་ཁ་སང་ལན་བརྒྱབ་པའི་སྐབས་ལ་ག་རེ་ཟེར་བ་རེད། ཨ་ནི་ཤེས་ཡོན་སྲིད་བྱུས་དགོངས་དོན་གྱི་དགེ་རྒན་སྐྱེད་སྲིང་བྱེད་ཡ་དེ་100ཅིག་ཐོན་ཚར་ཡོད། ད་དེ་བ་ཅིག་ཟུར་དུ་བ་ཡོད་པའི་བཟོ་ཞིག་ད་འདི་གས་འདི་ཟུར་དུ་བ་བཞག་བཞག་པ་ཡིན་ན་ཁོ་ཚོ་ལས་ཀ་ཅིག་མ་རག་བར་བསྡད་བསྡད་ཀྱི་རེད་པ། ད་ག་རེ་ཟེར་བ་རེད། བོད་སློབ་འཛིན་ཚོགས་ཚུར་ལེན་པའི་མཚམས་ལ་དགེ་རྒན་ཚོ་དགོས་ཀྱི་འདུག་ཟེར་བ་རེད། གཞུང་མ་དངོས་གནས་ཚད་ཀ་འགྲོ་དུས་ཙམ་པ་ད་100ནང་ལོགས་ནས་20མ་གཏོགས་ལྷག་མི་འདུག་30མ་གཏོགས་ལྷག་མི་འདུག་ཟེར་ཡ་ཆགས་ཀྱི་རེད། ཁོང་ཚོ་འདི་ག་ཚོད་རེད། སྦྱོང་བརྡར་ནི་སྤྲད་ཚར་བ་རེད་པ། ཁོང་ཚོ་ལས་ཀ་ཅིག་མ་རག་བར་དུ་སྒུག་བསྡད་ཀྱི་མ་རེད་པ། གཞོན་སྐྱེས་རྐྱང་རྐྱང་རེད། ལྷག་པར་དུ་བི་ཟ་རག་ན་ཚར་བ་དང་། དེ་བ་སུ་སླེབས་ཡོང་གི་རེད། འོ་འདུག་ཟེར། དེ་ཚོ་དྲན་ག་ཡིན་ནས། དཔེར་ན་འདི་འདྲས་ཅིག་སོ་ཉིན་ཆོད་ན། བོད་ཕྲུག་ཁྱིམ་སྡེ་ག་ལ་འོ་རེད། ང་ཚོ་དགེ་རྒན་འདང་གི་མི་འདུག་ཟེར་བ་རེད། ཤེས་ཡོན་སྲིད་བྱུས་གཞིར་བཟུང་སློབ་སྦྱོང་སྤྲད་ཡ་ལ། དགེ་རྒན་ཕར་ཤུགས་ནས་འགྲིག་གི་འདུག་ཨ། ད། འོ་དེར་བཤད་སྐར་མ་15ནང་ལོགས་ལ་དེ་བྱས་ས། དེ་རེད། ད་དེ་ཡིན་དུས་ཤེས་ཡོན་སྲིད་བྱུས་སུ་རུ་ཕྱིན་པ་ཡིན་ནའི་ད་ཕྲུ་གུ་ཚོ་ལ་ཤེས་ཡོན་རོགས་རམ་སྤྲད་ཡ་ཚོ་ཡིན་པ་ཡིན་ནའི་ག་འདྲས་བྱེད་དགོས་ཀྱི་འདུག་ད་བུ་ལོན་གཡར་ཡ་ཚོ་ད་བོད་པ་ཚོ་ཡང་བུ་ལོན་ཚུར་སློག་ཡ་ལ་དཔེ་དཀའ་ལས་འདུག་བ། ད་དེང་སང་བོད་པ་ཚོ་མ་རབས་ཚ་རུ་ཚ་རུ་འགྲོ་གི་འདུག་སུ་ཇཱ་ཚོང་གི་བུ་ལོན་ཡིན་པ་ཡིན་ནའི་ཁྱོན་ནས་བུ་ལོན་སྤྲད་རོགས་མ་བྱེད་ཅེས་ད་མང་མང་མང་འགྲོ་གི་ཟེར་བ། བུ་ལོན་ལེན། ཕྱི་རྒྱལ་འགྲོ་ཡ་ལ་དངུལ་སྤྲད། འདུག་བྱས་ནས་ཁ་པར་བཏང་དུས་ཙམ་པ་ལ། First thing I'll return your money ལབ་ཀྱི་འདུག་ས། ཡིན་ནའི་ཡང་བྱེད་དགོས་ས་མ་རེད། ཨ་ནི་བེང་ལ་བུ་ལོན་སྤྲད་ཡ་ཚོ་གིས་ད་དཔེ་སྐྱོ་པོ་ཆགས་འདུག་ཟེར་གྱི་འདུག་དེ་གིས་ང་ཚོ་ད་བོད་པའི་ཞབས་འདྲེན་ཞུ་ཡ་འགོ་བཙུགས་འདུག་སྔོན་མ་ཡིན་ན་ད་བོད་པ་ལ་བུ་ལོན་གཡར་བ་ཡིན་ན་ད་ཡིད་ཆེས་བྱས་བྱས་བྱས་ཆོག་ཡ་ཞིག་རེད། ད་དེ་ཚོ་ཆ་ང་རེད། དེ་ཚོ་ཐད་ཀ་ཡང་ང་ཚོ་ག་འདྲ་སློབ་ཕྲུག་ཤེས་ཡོན་གྱི་དེ་ག་ལ་ག་འདྲ་བྱེད་དགོས་ཀྱི་འདུག་ཨ་ནི་ཤེས་ཡོན་རོགས་རམ་གཅིག་པོ་སྤྲད་པའི་ཕན་ཐོགས་ཡ་རེད་མི་འདུག་སློབ་ཕྲུག་གི་བསམ་བློ་ནུས་པ་དེ་འཕེལ་རྒྱས་གཏང་དགོས་ཀྱི་འདུག་མ། ད་ལྟ་བཀའ་ཤག་གི་ཚད་ག་རེ་བྱས་པ་ཡིན་ན་དངུལ་རེད་ད། བཀའ་སློབ་ག་རེ་གནང་བ་ཡིན་ནའི་འགྲན་བསྡུར་རེད། ཤེས་ཡོན་སྲིད་བྱུས་ལས་ལྡོག་སྟེ་བཀའ་སློབ་གནང་བསྡད་ཀྱི་འདུག་ ཤེས་ཡོན་སྲིད་བྱུས་ཀྱི་ནང་དོན་ཚོ་མར་འགྲེལ་བཤད་རྒྱབ་བྱས་བྱས་ཚུལ་དང་སྤུ་གུ་ཚོ་ལ་དངོས་གནས་དྲང་གནས་ཀྱི་འདིའི་རིག་པའི་ལམ་འདི་མ་བསླབ་པ་བྱས། ཨ་ནི་འགྲན་བསྡུར་བྱེད་ཡ་དང་95%སྒང་ལ་རག་ན་གཅིག་སྤྲད་གི་གཉིས་སྤྲད་ཚང་མ་དཔེ་ལྡོག་ཕྱོགས་བྱས་བསྡད་ཡོད། དེ་འདྲའི་གནས་སྟངས་ད་དཔལ་འབྱོར་ལས་ཁུངས་སུ་རུ་ཕྱིན་ནས་ད་ནི་ངས་འདི་ཞུ་ཡ་ནི་དཔལ་འབྱོར་གྱི་སྲིད་བྱུས་འདི། ང་ཚོ་རང་ཁ་རང་གསོ་བྱེད་ཡག་གི་ལམ་ཁ་སྒང་འགྲོ་དགོས་པ་ད་དགོས་ངེས་ཅན་སྤྱི་ཚོགས་ཀྱི་དགོས་མཁོ་དང་བསྟུན་པའི་གི་ཐབས་ཤེས་བྱེད་ཡག་དེ་བྱེད་དགོས་རེད། མ་བྱེད་ཐབས་མེད་རེད། དེའི་མཉམ་དུ་བོད་མི་ཚོ་ལ་ཡང་གཞན་བརྟེན་གྱི་བསམ་བློ་དོར་ཡག་གི་སློབ་གསོ་དེ་རྒྱག་དགོས་ཀྱི་འདུག་མ་ད་ལྟ་བཀའ་ཤག་ང་སློབ་གསོ་རྒྱག་མཐོང་མ་སོང་ད་གཞན་བརྟེན་གྱི་བསམ་བློ་དོར་ཡག་རེད་བ། ད་dependency culture དེ་ཤུགས་ཆེ་རུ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 ་ཕྱིན། སོ་སོ་སོའི་སྤུ་གུར་དངུལ་བཏང་ཡག་འགྲོ་སོང་བཏང་ཡག་དངུལ་ཡོད་པ་ཡིན་ནའི་མི་སྐུ་རུ་གྱུར་བསྡད་ཡག་ཤེས་རིག་ལས་ཁུངས་རྩ་ནས་ག་རེ་བཀོག་ཐུབ་ཀྱི་འདུག་གོ་སེར་ཅི་རྩ་ནས་ག་ཚོད་བཀོག་ཐུབ་ཀྱི་འདུག་དེ་མ་གཏོགས་སོ་སོ་བསགས་བཞག་ཡོད་ན་གཞུང་ལ་རོ་སྤྲད་ཡོད་ན་ཕན་གྱི་མ་རེད་བ། སྤུ་གུའི་ཆེད་དུ་བྱེད་ཀྱི་ཡོད་ཟེར་ལབ་དགོས་པ་རེད། ཨ་ནི་སོ་སོ་སོའི་བཏང་སྤུ་གུ་ཡོད་ན་སོ་སོ་བཏང་ན་གཞུང་མ་སྤུ་གུ་དེ་ལ་སྤོབས་པ་ཆེན་ལབ་ཆོག་གི་རེད་བ། ཕ་མས་དཀའ་ལས་བརྒྱབ་བྱས་འདུག་སེ་བྱས་ཡིན་ཟེར་སྤུ་གུ་དེ་རིག་པ་དེ་འདྲ་ཞིག་རྙེད་ཀྱི་རེད་བ། དེ་མ་གཏོགས་ཅིག་ག་དུས་ཡིན་ནའི་གཞན་བརྟེན་གཞན་བརྟེན་གཞན་བརྟེན་གཞན་ལ་རྐྱང་རྐྱང་བརྟེན་མ་ཚར་བསྡད་བྱས་འདི་ང་ཚོ་ད་མིའི་བསམ་བློ་འགྱུར་བ་གཏང་དགོས་རེད་མ་གཏོགས་ཅིག་གི་ལས་དོན་བྱེད་ཕྱོགས་ཐོག་ནས་དཔལ་འབྱོར་རྐྱང་རྐྱང་ཅིག་སྒྲུབ་པའི་གི་ཕན་ཐོགས་ཞིག་རེད་མི་འདུག་ད་འདི་གཉིས་ཀ་མཉམ་དུ་འགྲོ་དགོས་འདུག་དེ་ལབ་ཀྱི་ཡོད། ཨ་ནི་ད་ནང་བཞིན་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་ལས་དོན་ནང་ལ་ཡིན་པ་ཡིན་ན་ད་བོད་རིགས་ཚོ་ལ་ངོ་སྤྲོད་འདི་སྤྲད་ཡ་དེ་རེད། ད་ང་ཅང་ངུས་ལག་དེབ་ང་ཚོ་སྤྱི་ཚོགས་ཕར་ཐག་རིང་འགྲོ་གི་ཡོད་དུས་ཁོ། བོད་པ་ཅིག་ཡིན་ཕྱིན་ཆད་ལ་ཨ་ལེ་དང་པོ་བོད་མིར་ངོ་སྤྲོད་ལག་འཁྱེར་སྤྲད་དགོས་པ། བོད་མིའི་ངོ་སྤྲོད་ལག་འཁྱེར་བཟོས་ལ་RC་འཁྱེར་ཤོག་ཟེར། RC་འཁྱེར་ཤོག་ཟེར་ལ་རྒྱ་གར་ལས་ཁུངས་ཅིག་ནས་བཟོས་ནས་ཚུར་འཁྱེར་ཡོང་དགོས་ར། ཕ་གིར་བཟོས་ནས་ཡང་བོད་པའི་ངོ་སྤྲོད་ཅིག་དགོས་ཡོད་ཟེར་ལབ་དགོས་ར། དེ་ཡིན་བསམ་པ་ལ་ང་ཚོ་སྤྱི་ཚོགས་འདི་ཚུར་inclusive་ཆགས་ཡ་དང་བོད་མི་ཚོ་གང་ཡོད་པ་ཚུར་རུག་རུག་བཟོས་ཡ་ལ་ཆུང་ཙག་ཆུང་ཙག་དཀའ་ངལ་ཚོ་ང་ཚོ་འདི་མ་བྱེད་པ་བྱས་བྱས། རེད་བ། ང་ཚོ་ཆེ་མཐོང་དེ་གནས་དགོས་ཀྱི་ཡོད་རེད་དེ། ང་ཚོ་མི་མང་ལ་དཀའ་ངལ་མ་སྤྲད་པ་བྱས། རེད་བ། ཁག་པོ་འགྲོ་ཞིག་མ་བཟོས་པ་བྱས་ནས་ཚུར་མཉམ་དུ་ཁྲིད་ཐུབ་ཡག་གི་འབད་བརྩོན་དེ་བྱེད་དགོས་ཀྱི་འདུག་ཨ་ནི་ཕྱི་དྲིལ་ལས་ཁུངས་བ་ཡིན་པ་ཡིན་ནའི་ད་འཛམ་བུ་གླིང་གང་ཚང་ང་ཚོ་སྙོབ་ཡ་དེ་དོན་གཅོད་ལས་ཁུངས་12་སྙོབ་དགོས་ཀྱི་རེད། རེད་བ། ཇ་པན་དོན་གཅོད་ཀྱིས་ད་ཤར་ཨེ་ཤི་ཡ་དང་ལྷོ་ཤར་ཨེ་ཤི་ཡ་ཁག་ཅིག་ཀན་བེ་ར་ནས་ནིའུ་ཛི་ལན་ནས་ཨོ་སི་ཀྲེ་ལི་ཡ་ལྷོ་ཤར་ཨེ་ཤི་ཡ་ཁག་ཅིག་ཨ་ནི་ཐའེ་ཝན་འདི་ཐའེ་ཝན་བྱས། ཨ་ནི་རྒྱ་གར་གྱི་འདི་ཐའི་ལེན་ནས་བྱས་ནས་ཕ་གི་དབུས་ཤར་བར་དུ་འགན་འཁྱེར་དགོས་པ་རེད། ཀཏ་མན་ཌུ་འདི་ནེ་པཱལ་བྱས། ཨ་ནི་མོ་སི་ཀོ་འདི་གིས་ར་ཤི་ཡ། སོག་པོ། ཁིར་གྷི་སི་ཐན། ཨུ་ཟ་བེ་ཀི་སི་ཐན། ད་དེ་ནས་མར་ཅིག་དབུས་ཨེ་ཤི་ཡ་རྒྱལ་ཁབ་ཚོའི་འགན་འཁྱེར་དགོས་ཡ། ཇི་ནི་ཝ་དེ་གི་ལྷོ་ཡོ་རོབ་གང་ཚང་། བྷ་ར་སེལ་སི་གི་དཀྱིལ་ཡོ་རོབ། ད་ལོན་ཌོན་གི་ཨའི་སི་ལན་ནས་བྱས་ནས་UK་ནས་བྱས་ནས་སི་ཀན་ཌི་ནེ་ཝི་ཡ་བྱས་ནས་ལེ་ཐུ་ཡ། ཨེ་སི་ཏོ་ནི་ཡ། ལི་ཐུ་ཨེ་ནི་ཡ་ཚང་མ་འགན་འཁྱེར་དགོས་པ་རེད། པི་ཊོ་རི་ཡ་གི་ཨ་ཧྥེ་རི་ཀ་གང་ཚང་འགན་འཁྱེར་དགོས་པ་རེད། ང་ཚོའི་ལྷོ་ཨ་ཧྥེ་རི་ཀ་ས་མཚམས་བརྒལ་ཐུབ་པ་མ་རེད། ཨ་ནི་བྱང་ཨ་མི་རི་ཀ་དེ་ཝ་ཤིང་ཊོན་ནས་འགན་འཁྱེར་དགོས་པ་རེད། ད་ཕ་གིའི་ལྷོ་ཨ་མི་རི་ཀ་ལ་ང་ཚོ་ད་ལྟ་ཉེ་ཆར་ལས་ཁུངས་ཤིག་བཙུགས་ཚར་ཟེར་བ་དང་སའོ་པོ་ལོ། ད་དེ་གསང་བ་ཕུན་ཚོགས་གཅིག་པོ་རེད་ད་ལྟ། ད་ཁོ་མྱང་བསྡད་པ་རེད། སྐད་དེ་ཡང་མ་ཤེས་མི་ཤེས། འོ་འདུག་བྱས་ནས་ད་དེ་འདྲ་ཞིག་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ་གང་ལྟར་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་རིགས་ཚོགས་པ་དེ་ད་གལ་ཆེན་པོ་ཞེ་པོ་ཆགས་ཡོད། རེད་བ། ཨ་མི་རི་ཀ་ལུང་པ་གཅིག་ནང་ལོགས་ལ་ཡིན་པ་ཡིན་ན་སོ་ས་ཁུལ་ནས་ག་རེ་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་ICT་གི་ད་ལྟ་ལས་འགུལ་ཚོ་ལོ་བི་ཌི་ཨེས་ཡ་ཚོ་ཡང་ཐུན་མོང་གི་རྒྱལ་ས་ལ་ཡར་ཡོང་ནས་ག་འདྲ་བྱེད་དགོས། ད་དེ་ཚོའི་གི་རིགས་ལམ་འདི་ཚང་མ་བསླབ་དགོས། བོད་རིགས་ལྷག་པར་དུ་ཡོ་རོབ་ནང་ཡིན་ན་རྒྱལ་ཁབ་མང་པོ་ནང་ལ་འཐོར་བསྡད་ཡོད་དུས་དོན་གཅོད་མ་སྙོབ་ས་དེ་ཚོ་ལ་ད་བོད་རིགས་སྤྱི་མཐུན་ཚོགས་པ་འདི་ཚོ་ལ་ཡར་ཅིག་འབྲེལ་བ་བྱེད་སྟངས། ཆབ་སྲིད་ཀྱི་འབྲེལ་བ་བྱེད་སྟངས། འགྲེལ་བཤད་རྒྱབ་སྟངས་དེ་ཚོ་ཚང་མ་ཅིག་ཟབ་སྦྱོང་ཡག་པོ་སྤྲད་བྱས་དེ་ཚོ་ནུས་པ་ལྡན་པ་བཟོ་དགོས། ད་བོད་རིགས་སྤྱི་མཐུན་ཚོགས་པ་འདི་ཚོ་empower་མ་བྱས་པ་ཡིན་ན་ཁག་པོ་ཞེ་པོ་ཆགས་ས་རེད། ཨ་ནི་འདིའི་འགན་དེ་ཤུགས་ཆེ། ཨ་ནི་ལྷག་པར་དུ་གཞོན་སྐྱེས་ནང་ལོགས་ལ་ཡང་ནུས་པ་སྤུངས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་འདི་འདྲའི་འདྲ་བོ་ཞིག་ད་ངས་སྤྱི་ཡོངས་ཀྱི་དེ་འདྲའི་འདྲ་བོ་ཞིག་བཤད་ཤེས་ན་བསམས་སོང་། ད་སྐར་མ་ག་ཚོད་ལྷག་ཡིན་ན་ཧ་གོ་མ་སོང་། དེ་ནས་ད་སྤྱི་ཚོགས་གསར་པའི་གི་གདོང་ལེན་བྱེད་ཡ་ནང་ལོགས་ནས་གལ་ཆེ་ཤོས་གཅིག་དེ་ད་གཞིས་ཆགས་ཡར་རྒྱས་དེ་ཡིན། གང་ལྟར་ང་ཚོ་སློབ་གྲྭ་རེད། ག་རེ་ཡིན་ནའི་ད་གཞིས་ཆགས་གང་ལྟར་གནས་མ་ཐུབ་པ་ཡིན་ན། འདས་པའི་ལོ་56་རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕུགས་རྒྱང་རིང་པོ་དགོངས་པ་བཞེས་རྗེས་ད་ང་ཚོ་གཞིས་ཆགས་ནང་ལ་བཞག་འདུག་བྱས་ནས་ད་འདང་བ་རེད། ད་ད་ལྟའི་སྤྱི་ཚོགས་དེ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་དུས་ཙམ་པ་ལ་ད་ང་ཚོ་གཞིས་ཆགས་ཀྱི་གནས་བབ་ག་འདྲ་ཆགས་ས་རེད། ཨ་ནི་མི་སྤོ་འགྲོ་ས་གི་ས་ཆ་དེ་ཚོ་ད་གནས་བབ་ག་འདྲ་ཆགས་ས་རེད། རྣམ་པ་ཚོ་དེ་ནང་བཞིན་རེད། དེ་ཚོ་ག་རེ་ཆགས་ས་རེད། དེ་ཚོ་དང་པོ་ཨ་ནི་གྲངས་ཐོ་ཚད་ལྡན་ཞིག་དགོས་ཀྱི་འདུག་ཟེར་བའི་ངས་statistics། ད་ལྟ་ལས་ཁུངས་གཅིག་ལ་སྐད་ཆ་དྲི་ག་འགྲོ་ནས་གཞིས་ཆགས་གཅིག་ལ་སྐད་ཆ་དྲིས་ནས་ཁྱེད་རང་ས་གནས་འགོ་འཛིན་གཅིག་ལ་སྐད་ཆ་དྲིས་ན་ད་ཁྱེད་རང་གཞིས་ཆགས་ནང་མི་ག་ཚོད་ཡོད་ཟེར་ལབ་ན་ཏག་ཏག་ཅིག་ལབ་ཡ་ཡོད་མ་རེད། ད་འདི་གྲངས་ཐོ་ཡག་པོ་མེད་པའི་རྒྱུ་མཚན་ལ་བརྟེན། ད་རིང་གྲངས་ཐོ་ཡག་པོ་ཞིག་ཡོད་པ་ཡིན་ན་འདས་པའི་ལོ་15་སྔོན་གྱི་གནས་སྟངས་ག་འདྲ་རེད་འདུག་10་སྔོན་གྱི་གནས་སྟངས་ག་འདྲ་རེད་འདུག་ལྔའི་སྔོན་གྱི་གནས་སྟངས་ག་འདྲ་རེད་འདུག་ ད་པྲོ་ཇེག་ཤན་བྱེད་ཆོག་གི་རེད་བ། འབྱུང་འགྱུར་ལོ་5་གི་རྗེས་ལ་དེ་འདྲས་ཆགས་ས་རེད། 10་རྗེས་ལ་དེ་འདྲས་ཆགས་ས་རེད། 15་རྗེས་ལ་དེ་འདྲས་ཆགས་ས་རེད། དེ་ལ་དཔག་པའི་ད་ང་ཚོ་འཆར་གཞི་འདུག་འདུག་འདུག་སྒྲིག་དགོས་འདུག་བྱས་ནས། བྱས་ཙང་ང་སྲིད་སྐྱོང་ཆགས་པའི་དང་པོ་གྲངས་ཐོ་དེ་ཚད་ལྡན་ཅིག་བཟོ་གི་ཡིན། གཞིས་ཆགས་སོ་སོ་སོའི་གི་སྤྱི་ཡོངས་ཀྱི་གནས་བབ་དེ་ཟླ་བ་3་ནང་ཚུད་ལ་བསྡུ་ཚར་བ་བྱེད་ཀྱི་ཡིན། ཁོ་འགེངས་ཤོག་ཡག་པོ་ཞིག་བཟོས་བྱས། དེ་ནས་ཨ་ནི་ལོ་4་ནང་ལོགས་ལ་ཡ་འཆར་གཞི་ལྡན་པའི་ཐོག་ནས་གཞིས་ཆགས་སོ་སོ་སོ་ལ་ཡ་ཨ་ནི་priority basis་ག་རེ་ག་རེ་བྱེད་དགོས་ཀྱི་འདུག་འདི་བཟོ་གི་ཡིན། དེ་མ་གཏོགས་ད་ལྟའི་གནས་བབ་ལ་བཀའ་བློན་གཅིག་འགྲོ་ཨ་ནི་དཀའ་ངལ་བདེ་སྡུག་གཅིག་ཞུས་ཡོང་དུས་ཙམ་པ་ཨ་ནི་འདོད་པ་འགྲོ་ན་ནི་འདི་ཁྱེར་ནས་འདོད་པ་མ་འགྲོ་ན་འདི་བཞག་བཞིན་འདི་འཆར་གཞི་ལྡན་པ་ཆགས་ཀྱི་མི་འདུག་བ། འདུག་ཟེར། དེ་ནང་བཞིན་གྱི་གཞིས་ཆགས་སོ་སོ་སོའི་ཡར་རྒྱས་ཀྱི་ལས་གཞི། གཞིས་ཆགས་ཡར་རྒྱས་ཚོགས་ཆུང་ཟེར་ཡ་དེ་གཞིས་ཆགས་ཚང་མར་བཙུགས་ཀྱི་ཡིན། གཞིས་ཆགས་ཆེ་བ་རིམ་པ་ལ་ང་ཚོ་ག་རེ་བྱེད་དགོས་འདུག་འབྲིང་བ་རིམ་པ་ལ་ག་རེ་བྱེད་དགོས་འདུག་ཆུང་བ་ལ་ག་རེ་བྱེད་དགོས་འདུག་ད་དེའི་མཉམ་དུ་སློབ་གྲྭ་ཁག་དང་སྨན་ཁང་ཁག་དང་ཚང་མ་ཅིག་ཡོང་བསྡད་ཀྱི་རེད། འདིའི་ཆེད་དུ་དཔེ་བཞག་ན་Cabinet Committee་ཅིག་ནང་སྲིད་འཕྲོད་བསྟེན་ཤེས་རིག་གསུམ་གྱི་བཀའ་བློན་ཚོའི་གི་ཐུན་མོང་ཚོགས་ཆུང་ཞིག་བཙུགས་ནས་དེའི་འོག་ནས་ད་ལས་གཞི་ག་འདྲས་སྤེལ་དགོས་འདུག་འདུག་བྱེད་དགོས་ཡ་ཚོ་བང་སྒྲིག་དགོས་འདུག་ཨ་ནི་ལྷག་པར་དུ་བོད་མིའི་སྒྲིག་འཛུགས་ངོས་ནས་ད་infrastructure་རེད་བ། ཆུ་གློག་ལམ་ཁ་དེ་ཚོ་བྱས་ན་དཔེར་ན་སྦེལ་ཀོབ་གཅིག་པུ་དཔེ་མཚོན་འདྲ་བཞག་ཡིན་ན་ཨེ་ཀར་4500་ཞིག་ཡོད་རེད། ད་ལྟ་ལམ་ཁ་འཁྲིས་ལ་ཡོད་པ་ཚོ་ད་ས་ཆ་རིན་ཐང་ཆགས་བསྡད་ཡོད་རེད། དེ་ཚོ་སྤྲད་ཡ་ཁག་པོ་ཡོད་རེད། ད་ཕྱི་རྒྱལ་ཕྱིན་ཚར་བ་ས་ཆ་བདག་པོ་རྒྱག་མ་ཐུབ་པ་དེ་འདྲས་ལམ་ཁ་འཁྲིས་ལ་མེད་པ་དེ་ཚོ་ཡིན་པ་ཡིན་ན། དེ་ཚོ་ལམ་ཁ་འཁྲིས་ལ་མེད་ས་ས་ཆ་ཨེ་ཀར་50་60་དེ་འདྲས་ང་ཚོ་བོད་མི་སྒྲིག་འཛུགས་ཚུར་རྩིས་ལེན་བྱས། དེ་ཚོ་ནང་ལ་ཡང་ལམ་ཁ་བཏོན། ས་ཆ་འདི་རིན་ཐང་ཆེ་རུ་བཏང་། ས་ཆ་ཕུལ་མཁན་ཚོ་ལ་ཡང་plot་འདྲ་བོ་ཕར་ག་ཚོད་ཕུལ་དགོས་འདུག་ཅིག་བལྟས། འདུག་བཞིན་ད་འདིའི་ནང་ལོགས་ནས་ཡང་residential area་ར་ད་རྣམ་པ་ཚོ་དུ་བ་ཨ་མི་རི་ཀ་བཞུགས་མཁན་ཚོ་ད་རྒན་གོག་ཆགས་འདི་བ་བསྡད་ནས་ཕན་ཐོགས་ཞེ་དྲག་མི་འདུག་བསམ་པ་ཡིན་ན། ཨ་ནི་ཡང་ཕར་རྒྱ་གར་ལ་ཡོང་ཡག་འཆར་གཞི་འདྲ་བོ་ཞིག་ཕ་གིར་plot་ཅིག་ཉོས་ཁང་པ་འདྲ་ཞིག་བརྒྱབ་བྱས་ར་བ། འདུག་བཞིན་དེ་ཨ་ནི་ཁྱེད་རང་ཚོ་དུ་བ་pension་འདི་ཚོ་གས་རྒྱ་གར་ཚུར་འཁྱེར་ཡོང་། འདིའི་དངུལ་དེ་སྐོར་ར་ཞིག་ཐེབས་ཀྱི་རེད་བ། འདུག་བྱས་ནས་བྱས་ཨ་ནི་རྒན་གོག་ལྟ་སྐྱོང་ལས་གཞི་འདྲ་བོ་ཡིན་ན་ད་རྒན་གོག་ཁྱོན་ནས་རོགས་མེད་སྐྱོ་དེ་འདྲ་ཡིན་པ་ཡིན་ན་དེ་ཚོ་ལ་ང་ཚོ་རིན་མེད་ཀྱི་ལྟ་ཡ། ཡང་དེ་བ་སྤུ་གུ་དེ་བ་ཌོ་ལར་བསགས་བསྡད་མཁན་ཅིག་ཡིན་པ་ཡིན་ན་ཡང་རྒན་གོག་ཚོ་སོ་སོ་ཁུངས་འཁྱོལ་འཁྱོལ་བར་དུ་ནང་གི་ངོ་བོ་བཟོ་འགྲོ། ཁུངས་མ་འཁྱོལ་བའི་སྐབས་ལ་ཨ་ནི་སྨན་བཅོས་ཐོག་ནས་རེད། ཅིག་འཕྲོད་བསྟེན་གྱི་ཐོག་ནས་རེད། ཟ་ཡ་བཏུང་ཡ་ཐོག་ནས་ཡིན་པ་ཡིན་ན་རེད། མཐུན་རྐྱེན་ཆ་ཚང་སྦྱར་ཡ་ཡོད། འདུག་བྱས་ཨ་ནི་དེ་བ་ཡོད་མཁན་ཚོ་ད་ངའི་ཕ་མ་དེ་ག་དུས་ཤི་ཡོང་ལྟ་མཁན་མེད་བསམ་ཡ་སེམས་ཁྲལ་དེ་མེད་པ་བྱས་ཕ་གི་ལྟ་མཁན་ཡག་པོ་ཡོད་པ་བྱས། རེད་བ། ཨ་ནི་དེ་འདྲའི་འདྲ་བོ་བྱས་པ་ཡིན་ན་ཨ་ནི་དེའི་ནང་ལོགས་ལ་སྨན་ཞབས་པ་དང་ཅིག་གང་ལྟར་ང་ཚོ་གཞིས་ཆགས་ཡར་རྒྱས་ལས་གཞི་ག་འདྲའི་མོ་ག་འདྲ་ཞིག་ལབ་པ་ཡིན་ནའི་ད་མི་ཚུར་འཁོར་ཐུབ་ཡག་བསམ་བཏང་དགོས་རེད་བ། འདི་བྱས་པ་ལ་སྒྲིག་འཛུགས་གང་མང་མང་ཅིག་བཙུགས་དགོས་རེད་བ། སྒྲིག་འཛུགས་གང་མང་མང་ཅིག་བཙུགས་པ་ཡིན་ན་ལས་ཀ་ཡང་སྤྲད་ཐུབ་རེད་བ། དེ་མ་གཏོགས་ཅིག་གིས་གཞིས་ཆགས་ལྟ་སྐྱོང་ལས་གཞི་ག་རེ་མོ་ག་རེ་ལབ་པ་ཡིན་ནའི་ཁ་སྟོང་པ་རེད། ཡོད་ད་འཆར་གཞི་སྒྲིག་ཐུབ་ན་ང་ཚོ་སྦེལ་ཀོབ་གོ་ལ་ཐ་ལ་གཅིག་པོ་ལ་གཞུང་ལམ་གྱི་འཁྲིས་རེད། ས་ཆ་གཡས་གཡོན་གཉིས་ཀ་བོད་པའི་ས་ཆ་རེད། དེ་ན་ཚོང་ཁང་400་500་ཞིག་བརྒྱབ་བྱས་པ་ཡིན་ན་རྒྱ་གར་ཚོ་དེ་ན་མ་ཡོང་རང་ཡོང་འདྲ་བོ་ཆགས་འདུག་ད་ཡང་མ་འགྲོ་མཁན་ཚོ། དང་དེ་ནང་བཞིན་གཞིས་ཆགས་སྦུག་ལ་བཟོས་པ་ཡིན་ནའི་བཟོས་ད་དེ་དེ་བཞིན་གྱི་མོན་གྷོ་རུ་རེད། དེ་ཚོ་ཚང་མ་ལ་ས་ཆ་ཆེ་ཆུང་ལ་དཔག་པའི་ང་ཚོ་འཆར་གཞི་ག་འདྲ་སྒྲིག་དགོས་འདུག་དེ་ཚོ་ཚང་མ་རྨང་གཞི་ཆ་ཚང་ཅིག་ལོ་5་ནང་ཚང་མ་ཚར་གི་རེད་ཟེར་ངས་ཞུ་གི་མེད། ར་མཐུན་རྐྱེན་ཚོ་སྦྱར་འཆར་གཞི་ཚོ་master plan་བཟོ་དགོས་འདུག་ད། ཨ་ནི་ཆུང་བ་ཆུང་བ་ཚོ་ད་ག་འདྲས་བྱེད་དགོས་འདུག་ར་ཚུར་ཅིག་བེ་ཏི་བྱེད་ཡ་འགྲོ་ཚོ་ཡོང་ས་རེད་ཡོང་ས་མ་རེད། འོ་དེ་ཚོ་དྲན་པ་དེ་ད་མི་མང་རང་གི་རིམ་པ་ནས་སོ་སོའི་དགོས་པ་དང་འཚམ་པའི་གི་འཆར་གཞི་ཡར་ཕུལ་ས་ཅིག་དང་ཨ་ནི་དེ་ནས་མཐུན་འགྱུར་ག་རེ་བྱ་དགོས་འདུག Public Private Partnership་བྱེད་དགོས་འདུག་ཚོང་པ་རང་རྩིས་སྤྲད་དགོས་འདུག་ཡང་ལས་འགུལ་ཨ་མི་རི་ཀ་རྒན་གོག་མང་རུ་འགྲོ་གི་འདུག་བོ་སི་ཊོན་རྒན་གོག་ཚོ་ཐུག་ཡིན། ནིའུ་ཡོག་རྒན་གོག་ཚོ་ཐུག་ཡིན། རྒྱ་གར་དང་ཨ་མི་རི་ཀ་ག་རེ་ཁྱད་པར་འདུག་ག་བ་སྐྱིད་པོ་འདུག་ཟེར། ཨ་མི་རི་ཀ་གསང་སྤྱོད་གཙང་མ་འདུག་ཉོ་ཆ་རྒྱབ་བདེ་པོ་འདུག་གསང་སྤྱོད་གཙང་མ་ང་ཚོ་རྒྱ་གར་ལ་རྒྱབ་ཆོག་གི་རེད་བ་ཟེར་རེད་བ། ཨ་ནི་ཉོ་ཆ་རྒྱབ་ས་གི་སུ་པར་མར་ཀེ་ཊི་དེ་ཚོ་བཟོ་ཐུབ་ཀྱི་རེད་བ་ཟེར། ད་དེའི་སྒང་ལ་སྨན་བཅོས་བྱེད་ས་གི་མཐུན་རྐྱེན་ཡག་པོ་ཞིག་ཡོད་ན། ཅིག་ཆ་ཁང་ཆུང་ངུ་མང་པོ་ཅིག་མང་པོ་ཡོད་ད་སེ་ར་ལ་ཅིག་རྣམ་གྲོལ་གླིང་ཅིག་གཞིས་ཆགས་གསར་པ་ཅིག་རྙིང་པ་ཅིག་དེ་འདྲའི་མང་ཅིག་དེ་multi speciality་ཅིག་རྒྱབ་ཐུབ་པ་ཡིན་ན་ཨ་ནི་སྨན་བཅོས་ལྟ་སྐྱོང་ལས་གཞི་དེ་དེའི་ནང་ལ་ཚུད་པ་བྱས། རང་ད་ཛ་དྲག་པོ་ཞེ་པོ་དེ་འདྲ་མ་གཏོགས་ཅིག་ང་ཚོ་བོད་པ་རང་སྨན་ཁང་ནང་ལོགས་ལྟ་ཐུབ་ཡ་ཅིག་ཡོད་པ་ནི་རྒན་གོག་ཚོ་ཡིན་པ་ཡིན་ནའི་ནད་པ་སྐོར་ཨེམ་ཆི་སྐོར་ར་རྒྱག་དགོས་ཡིན་ན་སྨན་ཞབས་སྐོར་ར་རྒྱག་དགོས་ཡིན་ན་ག་རེ་བྱེད་དགོས་ཡིན་ན་དེ་ཆ་ཚང་ཅིག་མཐུན་རྐྱེན་ང་རང་ཚོ་སྦྱར་ཐུབ་པ་ཡིན་ན་ཨ་ནི་པེ་ཤག་དེ་དེའི་ནང་ལོགས་སྐོར་ར་རྒྱབ་བསྡད་ཡོད་པ། མི་ག་ཚོད་མང་ཡོད་ན་དེ་ག་ཟ་ཡ་དགོས་རེད། བཏུང་ཡ་དགོས་རེད། གོན་ཡ་དགོས་རེད། དེ་ཚང་མ་དངུལ་ཅིག་ཕབ་པ་ཡིན་ན། རེད་བ། དགོན་སྡེ་ཁག་དེ་ཚོ་ཚང་མ་ལ་འབྲས་སབ་ལའི་བྱེད་ཡ་ཡིན་པ་ཡིན་ནའི་བོད་པ་ཅིག་གིས་བྱས་པ་ཡིན་ན། དེའི་ཁེ་བཟང་དེ་བོད་པ་ཅིག་རག་པ་ཡིན་ན། ཁོ་ཚོང་པ་ཡག་པོ་ཆགས་འགྲོ་བ། ཚལ་སབ་ལའི་བྱེད་ཡ་ཡིན་པ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་དེ་ཚོ་ཚང་མ་ད་གང་ལྟར་ང་ཚོ་དཔལ་འབྱོར་རིག་པའི་བཤད་ཡོང་དུས་དངུལ་སྐོར་ར་རྒྱག་ཡ་དེ་རང་རང་མ་རེད་མ་གཏོགས་ཅིག་གཞན་པ་གང་ཡང་ཡོད་མ་རེད། ད་འདི་ཚོ་གྲངས་ཀ་ཡིན་ནའི་ང་ཚོ་ མང་པོ་བྱས་འདུག་ཨ་ནི་ཕྱི་རྒྱལ་ཚོ་ཡིན་པ་ཡིན་ནའི་ད་སློབ་གྲྭ་བཙུགས་དགོས་འདུག་གཞིས་ཆགས་ནང་ངོ་བོ་འགྲོ་གི་འདུག་དགོས་ཀྱི་འདུག་ཟེར་ཡ་དེ་ཚོ་སློབ་གྲྭ་བཙུགས་པ་ཡིན་ནའི་སློབ་ཕྲུག་དགོས་རེད་པ། དེ་ཚོ་མ་ཡོང་སྔོན་ནས་དང་པོ་དབྱར་ཁ་གུང་སེང་སྐབས་ཀྱི་ང་ཚོ་དེ་འདྲ་ཅིག་ཕྲུ་གུ་100་200་དེ་འདྲའི་ཆོས་ཚོགས་གཅིག་ནང་ལོགས་ལ་ཡ་དེ་འདྲ་བཙུགས་ཡ་ཚོ་འགོ་བཙུགས་པ་ཡིན་ན། ཨ་ནི་དེ་ནས་རིམ་པས་རིམ་པས་ག་འདྲ་ཆགས་ཀྱི་འདུག་ཨ་ནི་འདི་བ་ལ་ཅིག་སློབ་གྲྭ་བཙུགས་པ་ཡིན་ན་ག་འདྲ་ཆགས་ས་རེད། དེ་ཚོའི་གི་རྨང་གཞི་བཏིང་ཡ་གི་གཞི་རྩ་འདྲ་བོ་འདུག་སེ་ཆགས་ཀྱི་རེད་བསམ། ད་ང་ཚོ་སྤྱི་ཚོགས་འགྱུར་འགྲོས་དཔག་པའི་ད་གྲ་སྒྲིག་བྱེད་དགོས་ཡ་མང་པོ་ཞིག་འདུག་དེ་ཚོ་ཕྲན་ཁ་དེ་གྲ་སྒྲིག་ཚད་ལྡན་ཞིག་བྱེད་ཐུབ་ཡ། ད་སྐད་ཆ་རིང་པོ་འདྲ་ཆགས་སོང་། ངས་དེ་འདྲ་བྱས་མཚམས་བཞག་རྗེས་ད་ག་ན་ངའི་གི་འཆར་སྣང་འདྲ་བོ་དེ་འདུག་སེ་རེད། ངས་ད་ལྟ་བཤད་བཞག་པ་དེ་ག་ཚང་མ་ངས་བྱེད་ཐུབ་ཡ་རྐྱང་རྐྱང་ཅིག་ངོས་འཛིན་ཞུ་གི་ཡོད་མ་གཏོགས་ཅིག་གི་བྱེད་མ་ཐུབ་ཡ་ང་སྣེ་གཅིག་ཤེས་མེད། རེད་བ། དེ་ཡིན་དུས། དེ་ཚོ་ད་གཞིར་བཞག་སྐད་ཆ་ཆ་ཚང་བ་ཆ་ཚང་ཅིག་བྱུང་ཡོད་མེད་མི་ཤེས། ད་དེ་རེད། དེ་ཡང་དྲི་བ་དྲིས་ལན་བརྒྱུད་ནས་ཡང་གནས་ཚུལ་གསལ་པོ་བཟོ་དགོས་ཡ་འདི་ཡོད་པ་ཡིན་ན་ང་ཚོ་བཟོ་ཆོག་གི་རེད། ཁྱེད་རང་ཚོས་གང་ལྟར་ང་ཡིད་ཆེས་བྱས་པ་ཡིན་ན་ངས་གང་ལྟར་དཀའ་ལས་བརྒྱབ་ཡང་ང་ཐེ་ཚོམ་མེད་ཟེར་གི་ཡོད། དཀའ་ལས་ངས་རྒྱབ་ཐུབ་ཀྱི་རེད། འོ་ད་དྲང་པོ་བྱེད་ཀྱི་རེད། ངས་སྐྱག་རྫུན་བཤད་ཀྱི་མ་རེད། ནོར་ན་ནོར་སོང་ལབ་ཀྱི་རེད། རེད་བ། ཆང་འཐུང་འདུག་ལབ་དགོས་རེད། ཆང་བཅད་ཀྱི་ཡིན་པས་ས། ད་ཆང་བཅད་ཀྱི་ཡིན་ཟེར་ང་ལབ་ཀྱི་མེད། ལས་འགན་ལ་དཔག་པའི་ག་རེ་བྱེད་དགོས་ངས་ལྟ་གི་རེད་བ། ཡིན་ནའི་ཆང་བཅད་ཀྱི་ཡིན་ཟེར་ལབ་ཡང་སང་ཉིན་ཝའིན་གི་ལཱས་གང་བཏུང་གི་འདུག་པར་བརྒྱབ་བྱས་ང་ཉོབ་ཆ་ཟ་ཡ་ཉེན་ཁ་ཡོད། ད་ཁོས་དམ་བཅའ་བཞག་རྗེས་འདི་ཕྱིན་བ་སོ། དེ་ཞུ་མ་དགོས་བྱས། ང་རང་འགན་དེ་ངས་ཏན་ཏན་འཁྱེར་གྱི་རེད། ད་ལྟ་བར་དུ་ངས་འཐུས་ཤོར་བཏང་ཡོད་མ་རེད། མ་འོངས་པར་ཡིན་ནའི་ངས་འཐུས་ཤོར་ནམ་ཡང་བཏང་གི་མ་རེད། རེད་བ། དེ་འདྲའི་རྒྱུ་མཚན་ལ་བརྟེན། འོ་དེ་རེད། ད་ནང་བཞིན་ཁ་ཤས་ཅིག་གིས་དཔེ་ཚོགས་གཙོ་སྤེན་པ་ཚེ་རིང་གཞོན་ནུར་དགའ་གི་ཡོད་མ་རེད་ཟེར། ཁ་སང་གཞོན་ནུ་རྒྱུན་ལས་གཉིས་སླེབས་སོང་། འདི་སྔོན་ལ་གཞོན་ནུ་རྒྱུན་ལས་གཅིག་དེ་འདྲ་ལབ་གི་འདུག་ས། དེ་བཞིན་སྤེན་པ་ཚེ་རིང་གཞོན་ནུ་དང་པོ་ཞུ་བར་ཟེར། སྤེན་པ་ཚེ་རིང་རྡ་རམ་ས་ལར་བསྡད་ཤག་ལབ་ཨ་ཟེར། གངས་ཅན་སྐྱིད་གཤོངས་ལ་བསྡད་ཤག་ཟེར། དང་པོ་བྱས་ན་ངས་ག་འདྲས་དང་པོ་བྱས་པ་རེད་གཞོན་ནུ་ལ། ང་དབུ་མའི་ལམ་ལ་ཡིད་ཆེས་ཡོད་མཁན་མི་ཞིག་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལ་དབུ་མའི་ལམ་གཏན་འབེབས་བྱེད་མཁན་གྱི་ང་ཚོ་མི་གཅིག་རེད། ང་99་ལོར་སྤྱི་འཐུས་ཅིག་རེད། སྤྱི་མོས་ཀྱི་གཏན་འབེབས་བྱེད་མཁན་མི་གཅིག་རེད། ད་ད་ལྟ་ང་སྤྱི་འཐུས་ཀྱི་ཚོགས་གཙོ་རེད། ངའི་ལས་འགན་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་སྲིད་བྱུས་དེ་སྲུང་སྐྱོབ་བྱས་ཏེ་ངས་སྲུང་སྐྱོབ་མ་བྱས་ན་སུས་བྱེད་ཀྱི་རེད། ངའི་ལས་འགན་གྱི་ཆ་ནས། བྱས་ཙང་ངས་དབུ་མའི་ལམ་བཤད་པའི་རྒྱུ་མཚན་བརྟེན་ནས་ང་རང་བཙན་མ་དགའ་མཁན་ཆགས་པ་རེད། ཁྱེད་རང་ཚོ་དེ་ལས་བཀའ་མོལ་མང་པོ་བྱུང་ཤག་ང་དེ་བ་ཁ་པར་དེ་འདྲ་འབྱོར་སོང་། རེ་རེ་རེ་བཤད་སྟངས་དེ་བ་ལ་ད་མང་པོ་བཀའ་མོལ་བྱུང་ཤག་ཀླུ་མཁར་བྱམས་སྐོར་དེ། སྤེན་པ་ཚེ་རིང་གིས་ཀླུ་མཁར་བྱམས་མཉམ་གླེང་སྟེགས་གཅིག་སྒང་བསྡད་ཀྱི་མེད་ཟེར་ལབ་པ་རེད། དེ་ད་ལྟ་ང་འོས་ཤོག་དེ་གཅིག་པོ་འབྲེལ་བ་མ་རེད། རོ་ང་གྲུང་པོ་བྱེད་དགོས་ཀྱི་ཡོད་ན་ད་འགྲིག་གི་འདུག་ལབ་ན་འགྲིག་གི་འདུག་དེ་ངའི་སྔས་མ་ནས་ལངས་ཕྱོགས་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་སྐུར་འདེབས་བྱེད་མཁན་ཞིག་དང་ཟུར་ཟ་བྱེད་མཁན་ཞིག་ཡིན་པ་ཡིན་ན་འདི་གལ་ཆེན་པོ་བཟོ་ཡས་ཀྱི་སྡིངས་ཆ་དེ་ང་སྤྲད་ཀྱི་མེད། ང་སྤེན་པ་ཚེ་རིང་མི་དཀྱུས་མ་ཅིག་རེད། ཡིན་ད་རིང་ང་ཚོགས་གཙོའི་མིང་ཞིག་མཉམ་དུ་སྦྱར་བསྡད་ཡོད་རེད། དེ་ཡིན་ཙང་ངས་དུས་ནམ་ཡང་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་མཁན་ཅིག་ཡིན་པ་ཡིན་ན་དེའི་སྡིངས་ཆ་མཉམ་དུ་ང་བསྡད་ཐུབ་ཀྱི་མ་རེད་ཟེར་ནས་ངས་སྔས་མ་ནས་ལབ་བསྡད་ཡོད། ད་སྐད་ཆ་ག་རེ་བཟོ་བ་རེད། ཚོགས་གཙོ་སྤེན་པ་ཚེ་རིང་གིས་བས། ཁོ་མཉམ་དུ་བསྡད་ཀྱི་མེད་ན་རྒྱ་མི་མཉམ་དུ་སྐད་བཤད་ཀྱི་རེད་མ་རེད་ཟེར་ན། རྒྱ་ནག་གཞུང་མཉམ་དུ་སྐད་བཤད་ཀྱི་རེད་མ་རེད། དེ་གནས་བབ་ཁོ་རང་ཁ་ཁ་རེད་བ། ཕ་གི་དེ་གཞུང་ཅིག་རེད། ཁོ་འགྱུར་བ་འགྲོ་བསྡད་ཡག་གི་གནས་སྟངས་ཅིག་རེད། དེ་ང་ཚོ་བོད་པ་མི་གཅིག་ད་རིང་དེ་སྤྱི་ཚོགས་ནང་ལོགས་ལ་འགྲོ་ནས་སྐད་ཆ་བཤད་ཡག་གི་གོ་སྐབས་དང་དེ་ཚོ་ཡོང་ཡ་ཚང་མ་ལོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་བཞག་པ་གཅིག་གིས་ཆོས་ལ་ཁས་ལེན་གྱི་ཡོད་མེད་ལ་མ་ལྟོས་པའི་གི་སྐུ་མདུན་ནས་མཚན་སྨད་ཞུས་ཡོད་དུས་ཚང་མ་དངོས་གནས་བྱས་ན་སེམས་ལ་ན་ཟུག་རྒྱག་པ་རེད་བ། ན་ཟུག་རྒྱག་ཡ་ཚབ་ལ་ཁོའི་ཚོགས་འདུ་ལ་འགྲོ་དགོས་བ། ལག་པ་བརྡབ་དགོས་བ། འོས་བླུག་དགོས་བ། ངའི་རེ་བ་དེ་ཁོས་སྐུ་མདུན་མཚན་སྨད་ཞུ་ཡ་དེ་ལ་རྒྱབ་སྐྱོར་བྱས་མ་བྱས་ལ་ད་རེ་བ་རྒྱག་གི་ཡོད་ད། རེད་བ། ཁོས་རང་བཙན་ལྟ་བ་འཁྱེར་བའི་རྒྱུ་མཚན་ལ་བརྟེན་ནས་ཡིན་པ་ཅིག་ལ་རེ་བ་རྒྱག་གི་ཡོད། ད་འདི་ངའི་རེ་བ་ཡིན། གལ་སྲིད་དེ་མིན་པ་ཡིན་ན་ང་ཚོ་སྤྱི་ཚོགས་ཞེད་སྣང་ཚ་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་བསམ་བློ་བཏང་ན་མ་གཏོགས། རེད་བ། འདི་ངའི་ལངས་ཕྱོགས་རེད། འདི་སུ་མོ་སུས་ག་རེ་ལབ་ཡིན་ནའི། ད་མང་པོ་ཅིག་ལབ་ཀྱི་འདུག་ཁྱེད་རང་ཝོཊ་རག་མ་རེད་ཟེར། ཁོ་ཚོ་དེ་ཝོཊ་མ་རག་ནས་མ་རག་ཟེར་ལབ། དེ་ཚོའི་གནས་སྟངས་ཐོག་ལ་ངས་ལངས་ཕྱོགས་གསལ་པོ་བཟོ་གི་རེད། དོལ་རྒྱལ་གནས་སྟངས་སྒང་ལ་ངས་གསལ་པོ་བཟོ་གི་རེད། མིའི་བྱེ་བྲག་གི་ལས་དོན་བྱེད་ཕྱོགས་མེད་པ་ཡིན་ནའི་ངས་མིང་མང་པོ་བཏོན་ཚར་ཡིན། སྟོན་གི་ཡོད། དེ་མ་སྟོན་རང་སྟོན་རེད་ཤག་མ་གཏོགས་ཅིག་གིས་འདུག་འཛེམ་ཟོན་བྱས་ནས་དེ་ཕན་ཡ་རེད་མི་འདུག་འདི་ངས་མ་འོངས་པ་སྲིད་སྐྱོང་བྱས་པ་ཡིན་ནའི་གང་ལྟར་དེ་ཚོ་གསལ་པོ་བཟོ་གི་རེད་མ་གཏོགས་ཅིག་གིས་ཅིག་ད་འདི་བཤད་ན་ཡང་སུ་ལ་ཕོག་ཡོང་ག་འདྲ་འདྲ་བྱས་ཡོང་ཟེར་ན་དུས་ནམ་ཡང་འདི་བྱེད་ཀྱི་མ་རེད། དེ་ན་དེའི་གནས་སྟངས་འདིའི་འོག་ནས་ཀླུ་མཁར་བྱམས་ཀྱིས་འགྲེལ་བཤད་འདི་བརྒྱབ་ཡོང་དུས་ཙམ་པ་ད་ཚོགས་གཙོ་སྤེན་པ་ཚེ་རིང་རང་བཙན་དགའ་གི་ཡོད་མ་རེད། རང་བཙན་མ་དགའ། བོད་ཀྱི་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་ལོ་བདུན་ཕྱེད་ཀ་མེད་ལས་ཀ་བྱེད་པའི་སྐབས་ལ་གཞོན་ནུ་ལས་འགུལ་སྤེལ་གི་ཡོད་རེད། བུད་མེད་ལས་འགུལ་སྤེལ་གི་ཡོད་རེད། ངའི་ལས་ཁུངས་བེད་སྤྱོད་བཏང་ཟེར་ལབ་ཀྱི་ཡོད། གཞོན་ནུ་གིས་བེད་སྤྱོད་བཏང་ཡོད་རེད། ལས་འགུལ་སྤེལ་བའི་སྐབས་ལ་ཁང་པ་གཡར་ཡ་དང་དེ་ཚོ་སྤུ་གུ་ཚོ་བཙོན་ཁང་ལ་འཇུས་པའི་ཚོ་གློད་ག་འགྲོ་ཡ་ང་ཚོ་འགྲོ་བསྡད་ཀྱི་ཡོད་པ། 2003་ལ་སྤུ་གུ་20་21་ཅིག་ཕ་གིར་བཙོན་ཁང་ནང་བཅུག་བཞག་ཤག་གཞོན་ནུ་ཚོགས་གཙོ་ང་ཚོ་མཉམ་དུ་ཡོད་རེད། སྤུ་གུ་གཅིག་ཐུག་པ་འགྲོ་མ་སོང་ཉི་མ་བཞི་བསྡད་ནས། སྤུ་གུ་ཚོ་གློད་ག་ཚང་མ་སྐུ་ངོ་བཀྲ་ཤིས་དབང་འདུས་ང་གཉིས་ཕྱིན་རེད་བ། ཁོང་ཚོ་2007་གི་ལས་འགུལ་སྤེལ་བའི་སྐབས་ལ་གཡས་གཡོན་ཚང་མ་ལྟ་རྟོག་ང་ཚོས་བྱས་པ་རེད་བ། དེ་ཚོའི་སྐད་ཆ་མ་བཤད་པ་བྱས་བྱས་ད་ཁོ་རང་ཚོ་རང་མགོ་ཐོན་གྱི་མེད་དུས་ད་དེ་བ་ཅིག་རྙོག་དྲ་འདྲ་ཆགས་ཡོད་དུས་ཨ་ནི་ཞྭ་མོ་ང་ཚོ་སྒང་ཡོད་རེད། སྤེན་པ་ཚེ་རིང་གཞོན་ནུ་གཏོར་མཁན་སྤེན་པ་ཚེ་རིང་རེད། ཟམ་གདོང་རིན་པོ་ཆེ་རེད། དེ་བ་ཡོང་བསྡད་མཁན་ཁ་ཤས་སྔོན་མ་ཨ་མི་རི་ཀ་ཕྱི་རྒྱལ་འགྲོ་མེད་ང་གཏམ་ཟེར་ན་རྒྱ་གར་ནང་བསྡད་ཀྱི་ཡིན། ད་ཨ་མི་རི་ཀ་སླེབས་བསྡད་ཡོད་རེད་བ། ང་ཨ་མི་རི་ཀ་ཡོང་བཅུག་མཁན་དེ་ཟམ་གདོང་རིན་པོ་ཆེ་ཡིན། དེའི་སྒང་ལ་ཚོགས་གཙོ་སྤེན་པ་ཚེ་རིང་ཡིན། དེ་འདྲས་རེད་ད་མི་ཟེར་མཁན། རེད་བ། དེ་ཚོ་དྲང་པོ་མ་རེད། ཡག་པོ་མ་རེད། རྒྱལ་བ་རིན་པོ་ཆེས་དམངས་གཙོ་གསོལ་རས་གནང་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལངས་ཕྱོགས་ལྟ་བ་མི་འདྲ་ཡོང་གི་རེད། ཡོང་ཆོག་གི་རེད། ཡོང་དགོས་ཀྱི་རེད། ཡིན་པ་ཡིན་ནའི་ང་ཚོ་གཅིག་སྒྲིལ་གྱི་ནུས་པ་ལ་མ་གནོད་པ་ཞིག་བྱེད་དགོས་ཀྱི་རེད། རང་བཙན་བཤད་མཁན་ཡིན་པ་ཡིན་ནའི་དབུ་མ་ཁ་བཏང་དགོས་ཡོད་མ་རེད། དབུ་མ་བཤད་མཁན་ཡིན་ནའི་རང་བཙན་ཁ་བཏང་དགོས་ཡོད་མ་རེད། ཡིན་ནའི་སོ་སོ་ག་པར་འགྲོ་གི་ཡོད་ནའི་རྒྱུ་མཚན་དེ་སོ་སོ་ལྟ་དགོས་རེད། ལོ་རྒྱུས་སོ་སོས་ཉམས་ཞིབ་བྱ་དགོས་རེད། རེད་བ། དེ་བྱས་ཡང་ལས་འགུལ་སྤེལ་བའི་སྐབས་འདྲ་བོ་ཕྱིན་པ་ཡིན་ནའི་རང་བཙན་ལྟ་བ་འཁྱེར་མཁན་ཞིག་ཡིན་པ་ཡིན་ནའི་ཁོ་རང་ཚོས་ཀྱི་ཆོག་མཆན་ཞུས། ཁོ་རང་ཚོས་མི་བསྡུ་སྐོང་བྱས། དཔལ་འབྱོར་བསྡུ་སྐོང་བྱས། ལས་རིམ་བང་བསྒྲིགས་བྱས་ན་དབུ་མའི་གི་དེ་ཚོ་ཁོ་ཚོ་མཉམ་དུ་འགྲོ་དགོས་འདུག་མི་འདུག་དེ་སོ་སོ་ཐག་གཅོད་ཡ་རེད། ཡིན་ནའི་མཉམ་དུ་ཕྱིན་པ་ཡིན་ན་དེའི་ཉིན་མོ་དེ་རང་བཙན་གྱི་ལས་འགུལ་སྤེལ་མཁན་ཚོ་ལ་འགོག་རྐྱེན་མ་བཟོ་བ་ཞིག་བྱ་དགོས་པ། དེ་ནང་བཞིན་གྱི་དབུ་མའི་གི་ལྟ་བ་འཁྱེར་མཁན་ཚོས་ལས་འགུལ་ཅིག་སྤེལ་ཡོང་དུས་ཙམ་པ་ལ་ཆ་ཚང་ཅིག་ཁོ་རང་ཚོས་འགན་འཁྱེར་བསྡད་ཡོད་ན། རང་བཙན་གྱི་ལྟ་བ་འཁྱེར་མཁན་ཚོས་དེ་མཉམ་དུ་འགྲོ་དགོས་འདུག་མི་འདུག་ཁོ་རང་ཚོས་ཐག་གཅོད་ཡ་རེད་པ། ཕྱིན་པའི་རྗེས་ལ་འདི་ལ་འགོག་རྐྱེན་མ་བཟོ་བ་ཞིག་བྱེད་དགོས་རེད་མ་གཏོགས་ཅིག་འདིའི་བར་འཛུལ་བྱས་གཞན་པ་དེ་འདྲ་བྱེད་ཀྱི་བསྡད་ན་ང་རང་ཚོ་ནང་ཁུལ་ལ་ཐུག་པའི་སྡུག་ཞིང་འཁྲུག་བསྡད་པ། དེ་ཚོ་བྱེད་མཁན་དེ་ང་སྲིད་སྐྱོང་ཆགས་པ་ཡིན་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚང་མ་རྡ་རམ་ས་ལ་ལས་ཁུངས་གདན་འདྲེན་ཞུས་བྱས། བཀའ་ཤག་གི་བསམ་ཚུལ་འདི་འདྲ་ཡིན་ད། ལངས་ཕྱོགས་འདི་འདྲ་ཡིན་ད། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སོ་མཚམས་དེ་གནས་པའི་ཐོག་ནས། ཨ་ནི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ང་ཚོའི་བསམ་བློ་དེ་འདྲ་ཡིན། རྣམ་པ་དེ་འདྲ་གནང་ཐུབ་ན་དེ་འདྲ་གནང་ཐུབ་ཟེར་ཏེ། ཡི་གེ་ཡོད་མཁན་མི་ཚོས་ད་ལམ་སྟོན་བྱེད་མཁན་དང་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཏོག་ཙམ་མ་འགྲིག་ཡ་ད་གཅིག་བྱས་ན་བསམ་བློ་བཏང་མ་ཤེས། དེ་ཕྲན་བུ་ཕྲན་བུ་ཡོང་ན་མ་གཏོགས་གཅིག་ཚང་མ་ལོ་མི་མང་གི་རེ་བ་ཞིག་བཅོལ་ནས་ཡོང་ཤེས་ཀྱི་ཡོད་དུས་བོད་སྤྱི་པའི་དོན་དག་བསམ་བློ་བཏང་གི་རེད་བ། སྒང་ལ་འགན་འཁྱེར་མཁན་ཚོས་ཀྱི་ཏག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 ་བྱས་པ་ཡིན་ན་འོ་རང་ཤུགས་ཀྱིས་འགྲོ་གི་རེད་བ་དེ་ནང་ལ། ང་ཡིད་ཆེས་དེ་འདྲ་ཞིག་བྱེད་ཀྱི་ཡོད། ངས་ཏན་ཏན་ཁོ་རང་ང་ཚོ་ལངས་ཕྱོགས་མི་མཐུན་པ་ཡིན་པ་ཡིན་ནའི་གཅིག་སྒྲིལ་ནུས་པ་སྟོན་ཐུབ་ཀྱི་རེད་ཟེར་ལབ་བསྡད་ཀྱི་ཡོད། སྤོབས་པ་ཞིག་འདུག་འདི་བྱེད་ཐུབ་ཀྱི་རེད་བསམ་ཡག་གི། རེད་བ། འོ་དེ་འདྲས་རེད། ཡང་ཁ་ཅིག་གིས་སྤེན་པ་ཚེ་རིང་མདོ་སྟོད་དགའ་གི་ཡོད་མ་རེད་ཟེར་བ་ད། ད་ངས་མདོ་སྟོད་ལ་མ་དགའ་བ་ག་རེ་བྱས་བཞག་ད། མདོ་སྟོད་གཅིག་སྒྲིལ་ཆགས་དགོས་འདུག་ལབ་ཀྱི་ཡོད། ད་ལྟ་མ་མཐུན་པ་གཉིས་མཐུན་དགོས་ཀྱི་རེད་ལབ་ཀྱི་ཡོད། འདི་ལབ་པ་ད་ངས་ནོར་བ་རེད་ནི། རེད་བ། ད་གཅིག་སྒྲིལ་ཆགས་ཡ་མ་འདོད་མཁན་ཚོ་སྐད་ཆ་དེ་བཟོ་གི་ཡོད་པ། ཅི་ཞིག་ད། རེད་བ། དེ་ཚོ་ངས་མདོ་སྟོད་ནང་ལོགས་ལ་མི་གཅིག་གཉིས་མ་དགའ་མཁན་ཏན་ཏན་ཡོང་སྲིད་ཀྱི་རེད། དེ་ག་ནང་བཞིན་མདོ་སྨད་ནང་ལ་ཡོང་སྲིད་ཀྱི་རེད། དབུས་གཙང་ནང་ལ་ཡོང་སྲིད་ཀྱི་རེད། ད་མི་དགའ་ཟེར་དུས་ཁོ་ཚོའི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ང་ཚོ་སྤྱི་ཚོགས་ལ་སྨན་པ་བྱེད་ཀྱི་མེད་པའི་ངོས་ལེན་གྱི་ཐོག་ནས་ངས་བྱེད་ཀྱི་ཡོད་མ་གཏོགས་སྡང་སེམས་གང་ཡང་མེད། སུ་ཞིག་ལ་ཁོང་ཁྲོ་ཟ་གི་མི་འདུག་སྔོན་མ་ཆུང་ཆུང་སྐབས་རླུང་ཚ་བོ་རེ་བྱོས། ད་ད་ལྟ་འདྲ་བོ་བྱས་ན་ཁྱོད་སོ་སོ་ང་གྲོས་ཚོགས་ནང་ཁ་བཏང་མཁན་ཅིག་ཡིན་པ་ཡིན་ན་ངས་སང་ཉིན་འཆམ་ནས་འགྲོ་བསྡད་ཀྱི་ཡོད། ད་གཉེན་ཚང་མཁན་ཅིག་ཡིན་པ་ཡིན་ན་འཆམ་འགྲོ་བསྡད་ཀྱི་ཡོད། ད་འདོད་ཀྱི་རེ་བ་འདྲ་བོ་དེ་ད་འདོད་ཅིག་མཉམ་དུ་ཁྲིད་ཐུབ་ན་བསམ་ནས་འགྲོ་བསྡད་ཀྱི་ཡོད་མ་གཏོགས་ཅིག་གིས་ཁོ་ཁ་སང་ང་ལ་ཡ་སྐྱོན་བརྗོད་བྱས་པ་རེད། ད་ང་ཁོ་ལ་སྐད་ཆ་བཤད་ཀྱི་མེད་ཟེར་ཡ་སོགས་འདི་འདྲ་མེད། གཞན་ཀླུ་མཁར་བྱམས་སྐོར་འདྲ་བོ་ཕྱིན་པ་ཡིན་ན་ཁྱེད་རང་གིས་གཅིག་སྒྲིལ་བཤད་ཀྱི་འདུག་ཀླུ་མཁར་བྱམས་མཉམ་བསྡད་ཀྱི་མེད་ཟེར་གྱི་འདུག་ཁྱེད་རང་གི་ཁ་ནས་བཤད་ཡ་དང་ལས་ཀ་བྱེད་ཡ་གཉིས་ཁ་ཁ་རེད་འདུག་ཨ། བྱས་ཙང་ངས་འདི་གསལ་པོ་བྱས་ནས་ལབ་ཀྱི་ཡོད་ད། ངས་སྡིངས་ཆ་གཅིག་སྒང་བསྡད་ཀྱི་མེད་ལབ་ཡིན་མ་གཏོགས་ཀླུ་མཁར་བྱམས་ལ་སྐད་ཆ་བཤད་ཀྱི་མེད་ངས་ལབ་མེད་ད། ཁོ་སང་ཉིན་ངའི་ལས་ཁུངས་ནང་ཡོང་བྱས་ཁོ་ང་སྐད་ཆ་བཤད་ག་ཡོང་ན་ང་ཁྱོད་སྐད་ཆ་བཤད་ཀྱི་མེད་ཕར་རྒྱུགས་ངས་ག་འདྲ་ཞིག་ལབ་དགོས་རེད། ཁོ་བོད་པ་གཅིག་རེད། རེད་བ། ངས་སྡིངས་ཆ་གཅིག་སྒང་བསྡད་ཀྱི་མེད། དེ་ཚོ་གསལ་པོ་ཤེས་དགོས་འདུག་ཨ་ནི་བེད་སྤྱོད་ལོག་པ་བཏང་བྱས་ན་ཕན་ཐོགས་མ་རེད། དེ་ངས་ལབ་དུས་ད་དེ་ཚོ་གསལ་བཤད་བྱས་ཏེ་ངས་ཞོར་ལ་མཉམ་དུ་ད་རིང་དེ་ལས་ཅིག་ཞུ་བྱས་ན་བསམ། ད་དགོངས་དག་ཐུགས་རྗེ་ཆེ་གནང་། ཨ་ནི་དྲི་བ་དྲིས་ལན་དེ་འདྲ་ཡོད་ན། ཆུ་ཚོད་ག་ཚོད་སོང་། 9་པ་རེད། ཆུ་ཚོད་10་པ་བར་དུ་མ་གཏོགས་ཡོད་མ་རེད། 9་ཕྱེད་ཀ། ཁ་ལག་ཟ་ཡའི་དུས་ཚོད་ཅིག་འགོར་གྱི་རེད་པ། ཨ་རེད། དྲི་བ་བཏང་གི་བཏང་གི་ཞལ་ལག་མཆོད་གི་མཆོད་གི་གནང་ཡོང་། སྐུ་ ངོ་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ལ་ཡང་ད་རིང་གི་དེ་གསུང་བཤད་འདིའི་གི་བརྒྱུད་ནས་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་སྤྱི་རེད་བྱེ་བྲག་ཅིག་བསྐྱར་ཞིབ་གནང་དགོས་དང་ཡར་རྒྱས་གནང་དགོས་ཡར་རྒྱས་གཏང་དགོས་འདི་གལ་གཟིགས་ཀྱི་ཡོད་ན་འདི་ཞིག་བྱས་དགོས་འདུག་ཞུ་སོང་། ཨ་ནི་མཐའ་མ་དེ་ལ་ད་ལྟ་བཀའ་ཤག་གིས་ད་བུད་མེད་ལ་དམིགས་ནས་ད་བུད་མེད་ནུས་སྟོབས་འཕེལ་རྒྱས་ཀྱི་ཕྱག་ལས་ཁག་ཁ་ཤས་ཤིག་གནང་ཡོད་རེད། དེ་གས་ལ་ཡར་རྒྱས་གཏང་དགོས་ཡ་འདི་གལ་གཟིགས་ཀྱི་འདུག་པས་ཞུ། ཐུགས་རྗེ་གནང་། དེ་ཚོ་ཕྲན་ཁ་དེ་ང་ཏིས་ཅིག་སློབ་གསོའི་ལམ་ནས་ཐོག་ནས་གོ་སྐབས་བླང་ཡ་བྱོས་ར། ངས་ག་དུས་ནས་འདི་ལྟ་བུའི་ནུས་པ་སྤེལ་ཡ་དེ་གོ་སྐབས་བླང་མ་བླང་འབྲེལ་བ་ཆགས་ཀྱི་འདུག་སློབ་ཕྲུག་དུས་ཚོད་ལ་ཡིན་པ་ཡིན་ནའི་རེད། གོ་སྐབས་ཤུགས་ཆེ་བླང་ཡ། བུད་མེད་ཚོ་ངོས་ནས་སོ་སོའི་ངོས་ནས་བསམ་བཏང་དགོས་འདུག་ང་ཚོ་སློབ་གསོ་ཐོག་ནས་རྒྱབ་ཆོག་རོགས། དེ་འདི་གོ་སྐབས་དེ་བླངས་ཨ་ནི་ཤེས་ཡོན་དང་འཇོན་ཐང་དང་གང་ཅིའི་ཐོག་ནས་ཡོད་པ་ཡིན་ན་དེ་བུད་མེད་ཟུར་དུ་བཏོན་དགོས་ཡ་ཞིག་ཆགས་ཀྱི་མི་འདུག་བསམ་གོ། དེ་ནས་ཁྱེད་རང་འདྲ་བོ་ཕྱིན་པ་ཡིན་ནའི་ཀྱང་བུད་མེད་ཅིག་རེད། ཡང་སོ་སོ་གོ་སྐབས་དེ་བླངས་ཐུབ་དུས་ཙམ་པ་ལ་ནུས་པ་བཏོན་ཐུབ་ཀྱི་འདུག་སྒྲིག་འཛུགས་ཤིག་ནང་ཞུགས་པ་ཡིན་ནའི་སྒྲིག་ཁྲིམས་མེད་པ་འདྲ་ཞིག་ནས་ག་རེ་ཡིན་ནའི་དེ་དུས་ཙམ་པ་ལ་ད་ཤེས་ཡོན་ད་འདི་བུད་མེད་ཀྱི་སྲིད་ཇུས་ཅིག་གཏན་འབེབས་བྱས་ཡོད་རེད། དེ་ཡིན་ནའི་སྲིད་ཇུས་གཏན་འབེབས་འདིའི་ཐོག་ནས་ག་ཚོད་ཅིག་ཕན་གྱི་ཡོད་རེད། ག་ཚོད་ཅིག་གནོད་ཀྱི་ཡོད་རེད། དེ་ང་ཞུ་ཐུབ་ཀྱི་མི་འདུག་ངས་ནམ་རྒྱུན་ནས་སྔོན་མ་ང་ཚོ་ལ་དྭགས་ལ་མཉམ་སྐད་བཤད་གོ་སྐབས་བྱུང་བ་རེད་བ། ནམ་རྒྱུན་ནས་བསམ་བློ་བཏང་སྟངས་ཐོག་ནས་དེ་དཔེར་ན་བོད་མིའི་སྒྲིག་འཛུགས་འདྲ་བོ་ཞིག་ཡིན་པ་ཡིན་ན་ད་ལྟ་བུད་མེད་མང་ང་ཡོད་རེད། ད་ཡར་ཡར་ཡར་འདི་དུས་ཙམ་པ་ལ་ཡང་ཉུང་ཉུང་ཉུང་འགྲོ་བཞག་འདུག་ད་འདི་ཁོ་གནས་སྟངས་མང་པོ་ཅིག་ནས་འདི་འདྲ་ཆགས་ཀྱི་ཡོད་དེ། ད་ལྟ་དཔེར་ན་ང་བཀའ་ཤག་བསམ་བཏང་དུས་ཙམ་པ་ལ་ཡང་བཀའ་བློན་ནང་ལོགས་ལ་ད་བུད་མེད་ག་ཚོད་བླུག་གི་འདུག་སུ་སུ་འདུག་ཟེར་ལྟ་ག་འགྲོ་ཙམ་པ་ལ་དེ་ལས་དཀའ་ངལ་འཕྲད་འདུག་དེ་ཡིན་ཙང་གོ་སྐབས་ག་ཚོད་མང་ང་སློབ་གྲྭའི་སྐབས་ནས་བྱས་ནས་མཐོ་སློབ་སྐབས་ནས་བྱས་ནས་གོ་སྐབས་ག་ཚོད་མང་ང་བཞེས་ཐུབ་པ་ཡིན་ནའི་དེ་ཙམ་ཅིག་གིས་མི་ཚེ་ནང་ལོགས་ལ་ཡང་ཨ་ནི་ཅིག་བུད་མེད་ལ་དམིགས་བསལ་གྱི་ནུས་ཤུགས་སྤེལ་དགོས་རེད་ལབ་ཡ་མ་ཡིན་པའི་ཐོག་ནས་ཁོ་གཅིག་པ་གཅིག་མཚུངས་ཀྱི་ཐོག་ནས་བྱེད་ཐུབ་ཡ་གི་ནུས་པ་དེ་ང་ཡོད་པའི་ངོས་འཛིན་ཞུ་གི་ཡོད་ག་དུས་ནས། ཅིག་བུད་མེད་དམིགས་བསལ་ཅིག་བུད་མེད་ཅིག་དབྱེ་བ་ཕྱེ་དུས་ཙམ་པ་ཡང་ཁོ་ད་ལྟ་བར་དུ་ཅིག་ཡོང་གི་མེད་པ་བཟོ་འདྲ་དང་། དེ་ཚོ་ཡང་སྤྱི་ཚོགས་ཀྱི་དཀའ་ངལ་འདྲ་བོ་ཅིག་མང་པོ་ཞིག་འདུག་ད་དེ་ཚོ་ཕྱོགས་ཡོངས་ནས་བལྟས་ནས་དམིགས་སུ་བཀར་ནས་ད་ལྟ་སྲིད་བྱུས་འདིའི་ཐོག་ལ་ཡ་ཅིག་བྱས་པ་ནི་ཕན་ཐོགས་འདྲ་ཞིག་ཡོང་གི་རེད་བསམ་བསམ་འདྲ་ཞིག་དྲན་མ་སོང་། ངས་ད་ལྟ་བསམ་བློ་ལ་ནང་སྲིད་ལས་ཁུངས་ཀྱི་འོག་ལ་གྲོང་ཁྱེར་གནས་རིམ་གྱི་གཞོན་སྐྱེས་ལྟ་སྐྱོང་ལས་གཞི་ཅིག་ཟུར་དུ་བཙུགས་ནས་དེའི་ནང་ལོགས་ལ་ད་གཞོན་སྐྱེས་བུད་མེད་འདི་གའི་འདི་དེའི་སྐབས་ནས་ནུས་པ་སྤེལ་ཐུབ་པ་ཡིན་ན་རང་བཞིན་གྱི་མི་ཚེ་ནང་ལོགས་ལ་ཡང་ག་ཚོད་རེད། གོམ་པ་མདུན་སྤོས་ཅིག་ད་རྒྱབ་ཐུབ་ཀྱི་རེད་བསམ་ངས་རེ་བ་དེ་རྒྱབ་ཀྱི་ཡོད། ཅིག་ད་ལྟ་བུད་མེད་ནུས་ཤུགས་སྤེལ་དང་བུད་མེད་ཀྱི་ཐོབ་ཐང་དང་དེ་འདྲའི་ཐོག་ནས་ཡང་དམིགས་བསལ་གྱི་དེ་འདྲའི་གསུང་ཡ་ཡོད་པ་ཡིན་ན། ཨ་ནི་ང་སྲིད་སྐྱོང་བྱས་པའི་སྐབས་ལ་ཡང་དེ་འདྲ་ཞིག་བྱས་འདུག་ཟེར་གསུང་ཡ་ཡོད་པ་ཡིན་ན་ནི་ངས་བྱས་ཆོག་དངོས་ཡོད་གནས་སྟངས་མཐུན་པའི་ད་ངས་ཞུས་པ་ནང་བཞིན་བྱས་ནས་དེ་བསམ་ཚུལ་ག་ནས་ཕེབས་པ་ཡིན་ནའི་དངོས་ཡོད་གནས་སྟངས་དང་བསྟུན་བྱས་ང་ཚོ་ལས་གཞི་དེ་འདྲ་བཟོ་ཆོག་གི་རེད། ད་ལྟ་དམིགས་སུ་བཀར་ནས་ངས་འདི་བྱས་འདི་མ་བྱས་ཟེར་དྲན་གྱི་མི་འདུག་གཙོ་བོ་དེ་གང་ལྟར་མཐོ་སློབ་སྐབས་ནས་བྱས་ནས་སློབ་གྲྭའི་སྐབས་ནས་བྱས་ནས་བུད་མེད་ཟེར་ཚང་མ་འདྲ་མཉམ་ཡིན་པ་དང་ནུས་པ་གཅིག་པ་བཏོན་ཡ་ཡོད་པ་འདི་ང་རང་ཡིད་ཆེས་བྱེད་ཀྱི་ཡོད་ལ། ཨ་ནི་མཉམ་ཞུགས་བྱེད་ཡ་ཚོ་སྒང་ལ་ཤུགས་ཏོག་ཙམ་ཐེ་བ་རྒྱག་དགོས་བསམ་འདོད་ཡོད། དྲི་བ། དྲི་བ་དང་དགོངས་འཆར་གནང་ཡོད་ན། སྤྱི་འཐུས་དང་བཀའ་ཤག་གི་འོས་བསྡུ་དང་འབྲེལ་བའི་ཐད་ལ་ཡང་དབུས་འོས་བསྡུ་ལས་ཁང་ནས་སྒྲིག་གཞི་གཏན་འབེབས་གནང་བ་ཁག་ཅིག་ཐོག་ལ་ཡང་མང་ཚོགས་ཀྱི་ནང་དོན་ངོ་མ་རྟོགས་དང་མ་རྟོགས་དང་རེད་དང་མ་རེད་སྐོར་གླེང་སློང་དེ་ཏན་ཏན་ཡོང་གི་འདུག་སྒྲིག་གཞིའི་དགོངས་དོན་བྱས་པ་ཡིན་ན། བ་ཇེཊ་ཚོགས་ཆུང་ཞིག་དང་ད་ལྟའི་འཆར་གཞི་བཀོད་ནང་བཞིན་ཕར་ཚུར་ཕེབས་ཐུབ་ཡ་གི་ད་ནི་འགྲོ་སོང་གཏན་འབེབས་འདི་གའི་ཆ་བཞག་པ་ཡིན་ན། དཀའ་རྙོག་ཞེ་པོ་ཅིག་མཐོང་འདུག་འདི་སྐོར་ལ་ཡང་དམིགས་བསལ་དྲི་བ་གང་ཡང་མེད་དེ། འགྲོ་སོང་གཏོང་ཕྱོགས་སྐོར་ལ་ཡང་དགོངས་ཚུལ་ག་རེ་ཡོད་ན་གཅིག་ཞུ་བ་དང་། དེ་ནས་ད་ཅིག་ཆོབ་དང་སྦྲགས་ནས་ཚོགས་གཙོ་མཆོག་སྲིད་སྐྱོང་ཆགས་པ་ཡིན་ན་ད་ལྟ་ནས་བཀའ་བློན་རྣམ་པ་ཚོ་ཕལ་ཆེར་དགོངས་བཞེས་གནང་གྲུབ་ཡོད་ན། ང་ཚོ་སྡེ་བ་ལ་ཡང་རྒས་ཡོལ་འགྲོ་མཁན་མང་པོ་ཡོད་ད། ཐུགས་རྗེ་ཆེ། དེ་མིན་ཅི་ད་ལན་དགོས་ཀྱི་མིན་ད་གསུངས་རེད། ད་རིང་ཐེངས་དང་པོ་ཡིན་དུས་འོས་བསྡུ་ལས་ཁུངས་རང་ལས་ག་ཅན་ཞིག་དཀའ་ངལ་འཕྲད་ཀྱི་ཡོད་ས་རེད། ཚོད་དཔག་བྱེད་སྟངས་དང་གཅིག་ཡོད་རེད་པ། དེ་ཚོ་དཔེར་ན་སྲིད་སྐྱོང་འདྲ་བོ་ཅིག་ཡིན་པ་ཡིན་ན་སྔོན་འགྲོ་དང་དངོས་གཞི་གཉིས་ཀ་བརྩིས་པ་ཡིན་ན་400000་གི་ད་འདང་ཡ་ཁོ་རང་ཡོད་མ་རེད། རྒྱ་གར་སྒོར་མོ་400000་ཟེར་དུས་ད་དེ་བ་ཌོ་ལར་ག་ཚོད་12000་13་ཞིག་ཡིན་རེད་བ། དེ་འདྲ་ཞིག་མ་གཏོགས་སླེབས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་མ་འོངས་པ་ཏན་ཏན་ད་རིང་ཉམས་མྱོང་འདི་ལ་གཞི་བཞག་ནས་འོས་བསྡུ་ལས་ཁུངས་ཀྱིས་ད་ཅིག་ཚད་བཟོ་ཡ་འདི་ལ་འགྱུར་བ་ཏན་ཏན་གཏང་དགོས་ཐུག་གི་རེད་བསམ་གྱི་འདུག་ཡིན་ནའི་ད་འདི་འོས་བསྡུ་འདི་ལོ་ལྔ་རྗེས་ལ་ཡིན་དུས་ཙམ་པ་ཡང་དེའི་སྐབས་ལ་ཡུལ་ཐང་འཕར་ཡ་དང་དེ་འདྲ་ཡོང་གི་རེད་བ། དེ་ཚོའི་གནས་སྟངས་རེད། ད་ཡིན་ནའི་འདིའི་ནང་ལ་ཁོ་ཚོས་འདི་བཞག་ཡོད་རེད། ག་རེ་ཟེར་དགོས་རེད། ཨིན་ཇི་ནང་ཁ་བའི་འདྲ་བོ་ཞིག་རེད་བ། དེ་ལ་ལབ་པ་ཡིན་ན་དམིགས་བསལ་གྱི་འདི་ནང་གཞུང་གི་ངོས་ལེན་ཡོད་པའི་གི་ཨ་ནི་སྒྲིག་འཛུགས་ཅིག་སྒྲིག་འཛུགས་ཁག་ཕུད་ཟེར་ལབ་ཡོད་རེད། དེ་ལས་རྡ་རམ་ས་ལ་གི་ད་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ནང་ལོགས་ནས་བོད་མིའི་སྒྲིག་འཛུགས་ཀྱི་ངོས་ལེན་ཡོད་པའི་གི་སྒྲིག་འཛུགས་ཅིག་གི་བརྒྱུད་ནས་བཏང་པ་ཡིན་ན་ཁོང་ཚོའི་སྟངས་འཛིན་གྱི་ཐོག་ནས་བཏང་པ་ཡིན་ན་འདི་400000་གི་ཚད་ནང་ཚུད་ཀྱི་ཡོད་མ་རེད། དེ་ཡིན་དུས་ད་ལྟ་ང་དེ་ཡོང་ཡ་དེ་ཡིན་པ་ཡིན་ནའི་བྱང་ཨ་མི་རི་ཀ་ནང་ལོགས་ལ་འགྲོ་སོང་གང་འགྲོ་བ་དེ་གའི་ཚང་མ་ལོ་དབུས་གཙང་ཆོལ་ཁའི་གི་ཨ་ནི་སྟངས་འཛིན་དང་ག་ཚོད་ལམ་སྟོན་འོག་ནས་འགྲོ་བསྡད་ཀྱི་ཡོད་རེད། ང་རང་རང་དངུལ་གྱི་ལག་པ་འཆང་གི་མེད། ད་ནང་བཞིན་ང་ཡོ་རོབ་འགྲོ་ཡ་ཡིན་པ་ཡིན་ནའི་མདོ་སྨད་ཆོལ་ཁའི་གི་འདི་ཐོག་ནས་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདི་ཡང་400000་གི་ཚད་གཞི་ནང་ལོགས་ཚུད་དགོས་ཀྱི་ཡོད་མ་རེད། ད་ལྟའི་གནས་སྟངས་དུ་བཟོ་བ་ཞིག་འདུག་སེ་རེད། ད་འདི་མ་འོངས་པ་ཏན་ཏན་འགྱུར་བ་གཏང་དགོས་ཡ་གནས་སྟངས་ཆགས་ཀྱི་རེད་བསམ་གྱི་འདུག་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ད་ག་རང་རེད་འདུག་བ། ད་སྔོན་འགྲོའི་སྐབས་ནས་གལ་སྲིད་དུས་ཚོད་ཡོད་པའི་དབང་དུ་བཏང་ནས་ས་ཆ་མང་པོ་ཅིག་འགྲོ་དགོས་ཀྱི་ཡོད་པ་ཡིན་ན། དེར་འགྲོ་སོང་སྤྱི་འཐུས་སྤྱི་འཐུས་ཀྱི་གནས་སྟངས་ཁག་ཁག་རེད། དཔེར་ན་ཡོ་རོབ་སྤྱི་འཐུས་ལངས་མཁན་འདྲ་བོ་ཞིག་ཡིན་པ་ཡིན་ན། སྤྱི་འཐུས་གཅིག་ང་དེ་ལབ་སོང་། ད་སྤྱི་འཐུས་ལ་300000་རེད་བ། རྒྱ་གར་གྱི་གནས་སྟངས་ལ་300000་རེད། ཕྱི་རྒྱལ་གནས་སྟངས་ལ་300000་རེད། དེ་ཡིན་ཙང་ད་30000་ནང་ལོགས་ལ་ད་ཡོང་ཡ་ཐབས་ཤེས་གང་མི་འདུག་བ། བྱས་ཙང་སྤྱི་འཐུས་གཅིག་ཟེར་གྱི་འདུག་ད་ང་ས་ཆ་གཞན་པར་འགྲོ་ཁོ་ལ་ཐུབ་ས་མ་རེད། ང་འགྲོ་འགྲོ་འགྲོ་ད་ཕ་གི་ཁང་པ་ཁང་པ་ཕྱིན་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད་ཟེར་ནས་ག་ད་འོས་མི་ལངས་མཁན་གཅིག་གིས་དེ་འདྲ་གསུངས་བསྡད་ཀྱི་འདུག་ད་འདི་དངོས་ཡོད་གནས་སྟངས་དང་མཐུན་པའི་གི་མ་འོངས་པ་འོས་བསྡུ་ལས་ཁུངས་ཀྱིས་ཏན་ཏན་བསམ་བློ་བཏང་དགོས་ཡ་ཅིག་རེད། ཨ་ནི་བཀའ་བློན་གྱི་ལས་རོགས་ཚོའི་ཐོག་ནས་ད་ནི་མི་གཅིག་གཉིས་གཏན་འཁེལ་མ་སོང་། ག་ཚོད་དེ་ཡང་གནས་སྟངས་དབང་གིས་དེ་ཞིག་འདུག་དེ་མ་གཏོགས་གཞན་པ་ཚང་མ་གཏན་འཁེལ་ཚར་བ་ཡིན། ཨ་ནི་ཁོ་རིམ་པས་རིམ་པས་གསལ་པོ་ཆགས་ཡོང་གི་རེད། ཁ་སང་བསམ་བློ་ལ་དཔེར་ན་ཁ་ཤས་ཀྱིས་ཡང་འདི་ལབ་ཀྱི་འདུག་བ། སྤེན་པ་ཚེ་རིང་སྲིད་སྐྱོང་ཆགས་པ་ཡིན་ན། ཨ་ནི་སྤྱི་འཐུས་ཟླ་བ་ཚེ་རིང་ནང་སྲིད་བཀའ་བློན་བཟོ་གི་རེད་ཟེར་ཡ་བཟོ་འདྲ་བོ་དེ་འདྲ་དང་། ད་དེ་འདྲའི་ཁོ་རང་ཚོའི་གི་ད་ཅིག་སྤྱི་ཚོགས་ནང་ལ་དཀྲུག་ཡག་གི་ཆེད་དུ་ཆེད་མངགས་སྐད་ཆ་དེ་འདྲ་བཟོ་གི་འདུག་ད་ཟླ་བ་ཚེ་རིང་བཟོ་འདྲ་བོ་བྱས་ན་ཁོ་རང་གིས་བྱེད་ཡག་གི་འདོད་པ་ཡོད་ཀྱི་མ་རེད་ལ། ཁོ་རང་གི་རེ་བ་ཡང་རྒྱག་གི་ཡོད་མ་རེད་ལ། ཁོ་རང་གི་བྱེད་ཡག་གི་འདོད་པ་མེད་ཟེར་ཁོ་རང་གིས་བཤད་ཚར་ཤག་སྤྱིར་བཏང་གི་འདི་བཤད་ཤག་ཨ་ནི་ངའི་ངོས་ནས་ཡིན་པ་ཡིན་ནའི་ཁོ་རང་བཀའ་ཤག་ནང་བཞག་ཡག་ངའི་བསམ་བློ་ཁོ་རང་མེད། འདི་ཚོ་ཡང་དཀྲོག་གཏམ་འདྲ་བོ་དེ་འདྲ་སྤེལ་བསྡད་ཡོང་གི་འདུག་དེ་ཡིན་དུས་ང་ཚོ་སྔོན་ནས་གསལ་བསྒྲགས་ཤིག་བྱ་དགོས་མེད་འགྲོ་བསམ་སོང་། ངའི་བཀའ་བློན་ལས་རོགས་འདི་དང་འདི་ཡིན་འདི་ཡིན་ཟེར་ནས་གསལ་བསྒྲགས་བྱ་དགོས་མེད་འགྲོ་བསམ་སོང་། ད་ང་ཚོ་གོ་བསྡུར་སྦྱང་བཤད་མང་པོ་ཞུས་ཙམ་པ། ད་ད་ལྟའི་སྐབས་གསལ་བསྒྲགས་བྱས་པ་ཡིན་ན་ཏག་ཏག་བསྡད་ས་མ་རེད་ཟེར་ཡ་ཅིག་སྐད་བྱུང་བྱས། ཨ་ནི་གསལ་བསྒྲགས་བྱས་མ་དགོས་པ་བྱས། འོ་དེ་འདྲའི་གནས་སྟངས་ཆགས་སོང་། མི་གཅིག་གཉིས་ཤིག་གཏན་འཁེལ་རྒྱུ་ཡིན། དེ་མ་གཏོགས་གཅིག་གིས་སྔ་ས་ད་གཏན་འཁེལ་ཚར་བ་ཡིན། བཀྲ་ཤིས་བདེ་ལེགས། ངའི་དྲི་བ་འདི་ད་ཁ་སང་ནས་ཉི་མ་ག་རེ་ཟླ་བ་ཁ་ཤས་ཤིག་སྔོན་ལ་ཀུན་གླེང་གི་ཨ་ནི་ཚོགས་གཙོ་མཆོག་དང་ད་ལྟ་ལས་ཐོག་གི་སྲིད་སྐྱོང་མཆོག་གཉིས་འདི་བགྲོ་གླེང་ཅིག་ཡོད་རེད་ཟེར་ཏེ་ཁྱབ་བསྒྲགས་མང་པོ་ཞིག་གནང་སོང་། ད་ལྟ་བར་དུ་བྱུང་མ་སོང་། འདི་ག་འདྲ་ཡིན་ན་ཟེར་ཏེ་གསལ་བཤད་ཞིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ག་འདྲ་རང་ཆགས་ཀྱི་ཡོད་ན། ངའི་འཆར་གཞི་འདི་ནི་ཆ་ཚང་ཅིག་རླུང་འཕྲིན་ཁང་དང་ཆ་ཚང་ཕུལ་ཚར་ཡིན། ང་དུས་ཚོད་འདི་ནས་འདིའི་བར་དུ་འདི་འདྲ་ཞིག་འགྲོ་གི་ཡོད། དུས་ཚོད་འདི་ནས་འདིའི་བར་དུ་འདི་འདྲ་ཞིག་འགྲོ་གི་ཡོད། ཨ་ནི་རྡ་རམ་ས་ལར་དུས་ཚོད་འདི་འདྲ་ཅིག་གང་ནས་ཡོད་ཟེར་ནས་ཆ་ཚང་ཕུལ་བ་ཡིན། རྣམ་པ་ཚོ་དུས་ཚོད་ག་དུས་འགྲིག་གི་ཡོད་པ་ཡིན་ནའི་སྟབས་འགྲིག་གི་ཡོད་པ་ཡིན་ནའི་ང་བགྲོ་གླེང་ག་རེ་ཐོག་བྱེད་དགོས་ཀྱི་ཡོད་པ་ཡིན་ནའི་ཨང་གསར་ཡིན། འདི་ཞུས་པ་ཡིན། ཚོགས་པ་ད་ང་ཚུར་ཡོང་མཁན་མང་པོ་བྱུང་སོང་། དཔེར་ན་རྒྱལ་ཡོངས་མང་ཚོགས་འདྲ་བོ་བྱས་ན་ད་ལྟ་བློ་བཟང་སེང་གེ་ལགས་དང་ང་གཉིས་ད་མིང་བཏོན་མཁན་དང་པོ་ཁོང་ཚོ་རེད། ཨ་ནི་དེ་ནས་VOA་གི་འབྲེལ་བ་གནང་བ་རེད། ད་ད་རིང་ལས་རིམ་དང་པོ་དེ་ང་ཚོ་ཚར་བ་རེད། Radio Free Asia་གི་འབྲེལ་བ་གནང་བ་དེ་ངས་དུས་ཚོད་ཕུལ་བ་ཡིན་ཚུལ་ཕུལ་བ་ཡིན། ད་བོད་ཀྱི་VOD་དང་འགྲོ་བ་མིའི་ཐོབ་ཐང་ཁོང་ཚོས་ཅིག་གནང་དགོས་ཡོད་གསུངས་འདུག་ཁོ་རང་ཚོས་སྲིད་སྐྱོང་དུས་ཚོད་ཞུས། ངའི་དུས་ཚོད་དེ་ངས་ཞུས་པ་ནང་བཞིན་བྱས་འགྲིག་འགྲོ་གི་རེད་ཟེར་ནས་དེ་ཞུས་ནས་ད་ལྟ་བར་དུ་སྲིད་སྐྱོང་གནང་ཡོད་མ་རེད། ད་ད་རིང་གོ་ཡ་བྱས་པ་ཡིན་ན་ VOA ལ་ཁ་སང་ལན་ཞིག་གནང་ཤག་དུས་ཚོད་སྤྲད་ཀྱི་ཡིན་ཟེར་ཞིག་དུས་ཚོད་ད་དུས་ཚོད་དེ་ག་འདྲི་ག་དུས་ཡིན་མིན་དེ་ཤེས་མ་སོང་། དེ་དུས་ང་རང་གཉིས་ཀ་དུས་ཚོད་མཐུན་ཡག་གི་ས་ཆ་གཅིག་ག་པར་འཁེལ་གྱི་ཡོད་པ་ཡིན་ནའི་ང་ཡིན་ན་ཨང་སང་ཡིན་ཟེར་གྱི་ཡོད། ཨ་ནི་བྱུང་པ་ཡིན་ན་བགྲོ་གླེང་གསུམ་ཞིག་དགོས་འདུག་བརྗོད་གཞི་ཆ་ཚང་འདུག་མ་ཡིན་པ་བྱས། ཨ་ནི་ང་ཚོ་ད་ད་རིང་ངས་ཞུས་ནང་བཞིན་བྱས་ནས་གང་ལྟར་ང་ཚོ་དུམ་བུ་གསུམ་ལ་བགོ་བཤའ་བརྒྱབ་པ་ཡིན་ན་མ་ཚུད་ཡ་ཅི་ཡང་མི་འདུག་ཆབ་སྲིད་སྐོར་ལ་ཡིན་ན་ཆབ་སྲིད་གཅིག་པོ་ཞིག་སྒང་ཡིན་བགྲོ་གླེང་བྱས། འཛིན་སྐྱོང་ཡིན་ན་འཛིན་སྐྱོང་གཅིག་པོ་ཞིག་སྒང་བགྲོ་གླེང་བྱས། བྱུང་པ་ཡིན་ན་དེ་གཉིས་ནང་ཚུད་འགྲོ་གི་རེད། དུས་ཚོད་མ་འདང་བ་ཡིན་ན་ད་གལ་སྲིད་གསུམ་པ་ཞིག་དགོས་ཀྱི་ཡོད་པ་ཡིན་ན། ང་ཚོ་སྤྱི་ཚོགས་འགྱུར་འགྲོས་དཔག་པའི་གི་ད་ཅིག་གདོང་ལེན་གསར་པ་བྱེད་དགོས་ཡ་ག་རེ་ག་རེ་ཡོད་རེད། དེ་ཚོའི་ཐོག་ལ་བགྲོ་གླེང་ཞིག་བྱས་པ་ཡིན་ན། ང་ནི་ཨང་གསར་ཡིན་ཞུ་ཡིན། ད་ཁ་སང་འདུག་སེ་ལན་རག་ཡོད་དུས་དེ་སྔོན་ལ་ནི་དུས་ཚོད་གནང་མི་འདུག་ཁ་སང་འདུག་སེ་ལན་རག་ཡོད་དུས་ཡང་གཅིག་བྱས་ན་ང་དུ་བ་ཚོ་སྐོར་སྐྱོད་འགྲོ་དུས་ཙམ་པ་དྲི་བ་དེ་དྲིས་འདུག་གི་ཡོད་དུས་འོ་ད་དེ་འགྲིག་ས་མ་རེད་བསམ་བྱས་ད་གནང་ཡ་འགོ་བཙུགས་ཡོད་ན་གང་ཤེས། གནང་ཡ་འགོ་བཙུགས་ཡོད་ན་ཡག་པོ་རེད། ང་གཉིས་ཀ་དུས་ཚོད་བསྟུན་གྱི་འདུག་ན། ང་ད་བགྲོ་གླེང་བྱེད་དགོས་ཀྱི་རེད། ད་མང་ཚོགས་ཤེས་དགོས་ཀྱི་རེད། མང་ཚོགས་ཤེས་དགོས་ཀྱི་རེད། དེ་ཡིན་དུས་ཨ་ནི་སོ་སོ་སོ་ག་རེ་བྱས་ཡིན་མིན་ཚོ་གསལ་པོ་བཟོས། མང་ཚོགས་ཐག་གཅོད་ཡོང་གི་རེད། ངའི་ངོས་ནས་གྲ་སྒྲིག་ཡིན་ཞེས་ཞུ་གི་ཡོད། ཁོང་འདི་གི་ནང་ང་དྲི་བ་ཅིག་ཞུས་ཆོག་ད་ལྟ་ངས་དྲི་བ་ཞུས་ཏེ་ཁོང་འདི་སྔོན་ལ་བཀའ་གནང་སོང་། དེ་ཕ་གིར་ཁོང་ཕ་གིར་ལ་རྡ་རམ་ས་ལ་ཡོད་པའི་སྐབས་ལ་དབུས་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་རྣམ་པ་ཚོ་བཅར་བྱས་ཁོ་རང་ཚོ་གི་དཀའ་ངལ་སྐོར་ལ་ཞུས་སུ་གསུངས་སོང་། ད་ནང་བཞིན་གྱི་ནི་VOA གི་ཨིན་ཊར་བིའུ་སྐབས་ལ་ཡ་ཨ་ནི་རྗེས་མ་ང་དུས་སུ་ཕར་ནིའུ་ཡོག་ལ་འགྲོ་གི་རེད། འདི་སྐབས་ལ་ཁོ་རང་ཚོ་གི་གནས་སྟངས་འདི་ཅིག་ཉན་བྱས་ཨ་ནི་ག་འདྲས་ཡིན་པ་འདི་ངས་ཅིག་ལབ་ཐུབ་རེད་ཟེར་ནས་བཀའ་གནང་སོང་། དེ་ཡིན་དུས་ད་ད་རེས་ཁོང་དུས་སུ་ཕར་ནིའུ་ཡོག་ལ་ཕེབས་གྲུབ་ཡོད་དུས་ད་ཅིག་ཁོ་རང་ཚོ་གི་གནས་སྟངས་དེ་གསན་ཡོད་དུས་ཅིག་གཞོན་ནུ་གི་ད་ལྟའི་གི་གནས་སྟངས་དེ་ག་འདྲས་རེད་ཅིག་ངོས་འཛིན་གནང་གི་རེད། ང་ཁ་སང་ཕ་གིར་ད་ག་ད་གིན་ཞུས་ནང་བཞིན་རེད། རྡ་རམ་ས་ལ་བསྡད་དུས་ཁོང་ཚོ་དབུས་རྒྱུན་ལས་ཀྱི་ཚོགས་མི་གཉིས་ཕེབས་སོང་། ཁོ་རང་ཚོའི་ངོས་ནས་གསུང་དགོས་དེ་ཆ་ཚང་གསུངས་པ་རེད། ཨ་ནི་ངས་འདི་ཟེར་གྱི་ཡོད། གང་ལྟར་རྩོད་རྙོག་ཅིག་ཡོད་དུས་ཙམ་པ་ལ་ཕྱོགས་གཉིས་ཀ་མ་ལས་མ་ཉན་པའི་གི་ང་ཚོ་ལབ་ཐུབ་ཡ་ཁག་པོ་ཞེ་དྲག་རེད། དེ་དུས་ང་ནིའུ་ཡོག་འགྲོ་བའི་སྐབས་ལ་ཡང་ཁོ་རང་ཚོའི་ཕྱོགས་ནས་གསུང་ཡ་ཡོད་པ་ཡིན་ན་ངས་དེ་ཉན་གྱི་ཡིན། ད་ཡིན་ནའི་དེ་དུས་ང་སྒེར་གྱི་ངོ་བོ་ཐོག་ནས་རེད་པ། ཁ་སང་རྡ་རམ་ས་ལ་ཁོང་ཚོ་བཅར་བའི་སྐབས་ལ་ང་གཞུང་འབྲེལ་ངོ་བོ་ཐོག་ནས་ཁོང་ཚོ་སྐད་ཆ་ཉན་པ་རེད། ད་ག་ད་ནིའུ་ཡོག་ཡོང་པའི་སྐབས་སུ་དམིགས་སུ་བཀར་ནས་གཞོན་ནུ་ཁོང་ཚོས་ཀྱིས་ང་ལ་ཡ་དེ་འདྲའི་བཤད་དགོས་ཡོད་ཟེར་ནས་ཞུ་མཁན་གང་ཡང་མ་བྱུང་། ང་ཕ་གིར་ཡོད་དུས་ད་གཞོན་ནུ་ཟུར་པ་དེ་འདྲའི་གི་ད་ལྟ་ཐབས་ཤེས་དེ་འདྲ་དེ་འདྲ་བྱེད་བསྡད་ཀྱི་ཡོད། དབུས་ལ་འབྲེལ་བ་དེ་འདྲ་བྱེད་བསྡད་ཡོད། ས་གནས་ལ་འབྲེལ་བ་དེ་འདྲ་བྱེད་བསྡད་ཡོད། 90%ཅིག་འགྲིག་བསྡད་ཡོད་ཟེར་ནས་གཅིག་གསུངས་སོང་། སང་ཉིན་ཞོགས་ཀས་འདི་ལ་མདང་དགོང་90%འགྲིག་བསྡད་ཡོད་དེ་ཡང་ད་རིང་འཐོར་ཚར་བཞག་ཟེར་གཅིག་གསུངས་སོང་། དེ་ནས་གནངས་ཉིན་ཀ་དེ་ཏ་རིག་17་16གི་ཞོགས་ཀས་དེ་ད་16ཉིན་གུང་རྒྱབ་ལ་ང་མང་ཚོགས་སྐད་བཤད་ཟེར་བ། ངས་ཁྱད་པར་ཆེ། ཏ་རིག་16ཞོགས་ཀས་དེ་ཡང་ཁོང་ཚོ་ལྷན་འཛོམས་ཤིག་གནང་གི་འདུག་ས་གནས་དང་དབུས་ཀྱི་ད་ཕལ་ཆེར་ཕལ་ཆེར་འགྲིག་འགྲོ་ས་རེད་འགྲོ་ཅིག་དེ་གསུང་གི་འདུག་དེ་ནས་ངས་ཚོགས་འདུའི་སྐབས་ལ་ཞུས་པ་ཡིན། ད་ཁོ་རང་ཚོ་ནང་ཁུལ་ཕར་ཚུར་སྐད་བཤད་བྱས་འགྲིག་འགྲོ་གི་ཡོད་ས་རེད། འགྲིག་ན་ནི་ཡག་ཤོས་རེད། ད་ང་ཚོ་མི་དགོས་ཡ་དེ་རྙོག་དྲ་དེ་རེད། མི་དགོས་ཡ་དེ། ཡང་གལ་སྲིད་ཐབས་ལམ་ཅིག་སྟོན་གྱི་ཡོད་པ་ཡིན་ནའི། ཟླ་བ་ཁ་ཤས་ཅིག་འདང་ཡ་དེ་འདྲ་མ་ཡིན་པ་བྱས། ལོ་གཅིག་འདང་ཡ་དེ་འདྲ་མ་ཡིན་པ་བྱས་བྱས་མ་འོངས་པ་དེ་རིགས་དཀའ་ངལ་མི་ཡོང་ཡ་གི་ཐབས་ལམ་ཞིག་སྟོན་དགོས་ཀྱི་རེད་ཟེར་ནས་ངས་དེ་ཞུས་པ་ཡིན། དེ་མ་གཏོགས་ཅིག་གིས་ཁོ་རང་ཚོ་ངོས་ནས་ད་ད་ལྟ་དེ་འདྲ་ཆགས་སོང་། ང་ཚོས་དེ་འདྲས་ལབ་ཡིན། དེ་འདྲས་སུ་ཟེར་གྱི་འདུག་གནས་སྟངས་དེ་འདྲ་ཅིག་འགྲིག་འགྲོ་ས་རེད་ཟེར་ཡ་དེ་ཚོ་ང་ལ་ཞུ་མཁན་གང་ཡང་མ་བྱུང་བ་སོང་ཙང་ངས་དམིགས་སུ་བཀར་ནས་ཡང་ཁྱེད་རང་ཚོ་དེ་ང་སྒེར་གྱི་དེ་ཡོང་བསྡད་ཡོད་རེད། ཁྱེད་རང་ཚོ་དེ་རྙོག་དྲ་ང་ལ་བཤད་ག་ཤོག་ཟེར་ངས་ལབ་ཡ་མ་བྱུང་། དེ་ཡིན་ཙང་ངས་ཞིབ་ཕྲ་ད་ལྟ་ག་རེ་ཆགས་ཡོད་མེད་དེ་ངས་ཞུ་ཤེས་ཀྱི་མི་འདུག་ཡིན་ནའི་འདི་བར་ལ་བར་འདུམ་བྱེད་མཁན་གྱིས་ང་ལ་སྐད་ཆ་དེ་འདྲ་བཤད་ག་ཡོང་སོང་། དེ་ན་ནང་དོན་འོ་90དེ་ག་འདྲས་འགྲིག་གོ་ཟེར་ནས་གསུངས་མ་སོང་ད། 90%འགྲིག་བསྡད་ཡོད་གསུང་གི་འདུག 90%འགྲིག་བསྡད་ཡོད་ན་ཡག་པོ་རེད། ད་ཕྱིས་སུ་ད་ལྟ་ད་ཉི་མ་ཁ་ཤས་ཕྱིན་པ་རེད་བ། དེ་རྗེས་གནས་ཚུལ་ག་རེ་ཆགས་ཡོད་མེད་དེ་ང་ལ་ལན་སྤྲད་མཁན་ཟེར་བྱུང་མ་སོང་། འོ་དེ་འདྲ་བྱས་ནས་ལྷག་པ་རེད། དྲི་བ་གཞན་པ་ཡོད་ན། འདི། ངས་དྲི་བ་གཉིས་ཞུ་འདོད་བྱུང་ཁོང་ལ། དྲི་བ་དང་པོ་དེ་ཁ་སང་གི་ཕྱི་ཟླ་དང་པོ་གི་ཚེས་པ་10་Tibetan Native སྒང་ནས་གསར་འགྱུར་ཞིག་མཐོང་སོང་། དེ་ནང་ལོགས་ལ་ཇ་པན་ལ་དོན་གཅོད་གསར་བ་ཉོ་རྒྱུ་དང་ཨ་ནི་ཝ་ཤིང་ཊོན་ཌི་སི་ལ་དོན་གཅོད་ཁང་གསར་བ་ཉོ་རྒྱུ་དེ་གཉིས་སྐོར་རེད་ཤག་ད་དེའི་གསར་འགྱུར་དེའི་ནང་ག་རེ་བྲིས་འདུག་ཟེར་ན། སྲིད་སྐྱོང་བློ་བཟང་སེང་གེ་སྲིད་སྐྱོང་བཞུགས་བྱས་ནས་ནི་དོན་གཅོད་ཁང་དེ་གཉིས་དཔེ་གཟིགས་གནང་པ་རེད། ད་ ཁོ་རང་གི་ཉེས་པ་རེད་མདོག་མདོག་དེ་འདྲས་གསར་འགྱུར་བཀོད་ཤག་ད་ཡང་ངས་ཕྱོགས་གཞན་གཅིག་ནས་སྐད་ཆ་གོ་ནོ་ཡིན་ན། ད་ལྟ་ཝ་ཤིང་ཊོན་ཌི་སི་གི་དོན་གཅོད་དེ་ཉོ་ཡག་གི་དངུལ་ས་ཡ་1་དང་ཕྱེད་ཀ་དེ་Tibetan Fund གི་སྤྲད་བྱས། དེའི་ཐེ་བ་དེ་དགའ་ལྡན་ཕོ་བྲང་ནས་མར་གནང་རེད། དེ་འདྲའི་ཅིག་གོ་བསྡད་ཀྱི་འདུག་ཐེ་ཝན་དོན་གཅོད་ན་དེ་མ་རེད་དེ། འཇར་པན་གྱི་དེ་ད་ག་རང་བྲིས་ཤག་དགའ་ལྡན་ཕོ་བྲང་དང་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་གི་དངུལ་སྤྲད་ནས་ཉོས་ཤག་དེ་འདི་ཙམ་པ་གསར་འགྱུར་དེ་དེ་ཟེར་ར་མ་ཐུག་འགྲོ། མགོ་རྙོག་རྙོག་འགྲོ། དེ་འདྲའི་ཅིག་ད་བོད་གཞུང་གི་རང་གི་གསར་འགྱུར་འདི་ཙམ་པ་གོ་དེ་སི་ཅིག་གསར་འགྱུར་རྒྱག་སྟངས་ཁྱད་མཚར་འགྲོ་ཅིག་མཐོང་གི་འདུག་གཅིག་དེ་དེ་ལ་སྐུ་ངོ་གསལ་བཤད་གནང་རོགས་གནང་། གཅིག་དེ་ཡིན། གཉིས་པ་དེ་ད་ལོ་ཕྱི་ཟླ་9་པ་10་པ་དེའི་བར་ལ། དགའ་ལྡན་ཕོ་བྲང་ནས་མར་བཀའ་ཤག་ལ་བཀའ་གནང་རྗེས། ད་ལྡི་ལི་དོན་གཅོད་མ་ཡིན་པའི་ཕྱི་རྒྱལ་དོན་གཅོད་ཁག་ཚང་མ་ད་སྐུ་མདུན་གྱི་མིང་ཐོག་ལ་མེད་པ་བཟོ་གི་ཡིན། ད་དེ་འདྲའི་ཅིག་ཕལ་ཆེར་ད་ཟླ་བ་ལྔ་དྲུག་ཅིག་ཕྱིན་པ་རེད། ད་ང་རང་གི་ཅིག་བོད་གཞུང་གི་ད་གསར་ལམ་ཁག་དེ་འདྲ་མང་པོ་ཞེ་པོ་ཅིག་ད་བཀའ་ཤག་གི་ད་ཅིག་ག་རེ་ཟེར་དགོས་རེད། ཡིག་ཆ་དེ་འདྲ་མང་པོ་ཅིག་ཞིབ་འཇུག་བྱས་ལྟ་ཡོང་དུས་ཙམ་པ། བཀའ་ཤག་ལ་ད་ལྟ་དེའི་སྐོར་ལ་གསལ་བཤད་དང་ཕལ་ཆེར་ལན་གང་ཡང་མི་འདུག་དེ་དུས་ཙམ་པ་ང་རང་གི་བསམ་ཚུལ་ལ་ད་དགའ་ལྡན་ཕོ་བྲང་གི་དེ་འདྲའི་མར་ཅིག་བཀའ་གནང་ཡོད་ན། ད་སྲིད་སྐྱོང་ཡིན་ན་འདྲ། བཀའ་བློན་གཞོན་པ་སུ་དང་སུ་ཡིན་ན། བཀའ་དེ་བརྩི་དགོས་རེད། ད་དེ་བཏང་སྙོམས་དེ་འདྲའི་ཅིག་བཞག་བཞག་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་ད་དེ་འདྲའི་མཚམས་མཚམས་ལ་ཚོར་བ་དེ་འདྲ་ཤུགས་ཆེན་པོ་ཡོང་གི་འདུག་ད་སྐུ་ངོ་དེ་སྐོར་ནས་དེ་ནས་གསལ་བཤད་ཅིག་གནང་རོགས་གནང་དེ་ཞུ་ཡིན། ཐུགས་རྗེ་གནང་། ད་འདི་ང་དངོས་སུ་ད་ལྟ་tibet.net ལ་ཡ་མཐོང་མ་སོང་། ཡིན་ནའི་ང་ལ་ལབ་མཁན་ཐེངས་མ་ཁ་ཤས་མི་ཁ་ཤས་བྱུང་། ད་འདི་དོན་དག་འདྲ་བོ་ཞིག་ག་རེ་དོན་ཡིན་ན་བསམ། ད་ལྟ་འོས་བསྡུ་རན་པའི་གི་དུས་ཚོད་ཅིག་ནང་ལོགས་ལ་ཨ་ནི་གཞུང་འབྲེལ་གྱི་དྲ་རྒྱ་ཅིག་ནང་ལོགས་ལ་གནས་ཚུལ་དེ་འདྲ་སྟོན་ཡ་དེ་ཏག་ཏག་འོས་ཤིག་འཚམ་པ་རྩ་བ་ཉིད་ནས་མ་རེད་བསམ་སོང་། དཔེར་ན་ཝ་ཤིང་ཊོན་ཌི་སི་དོན་གཅོད་ཉོ་ཡ་དེ་ད་ལོ་བརྒྱད་འགྲོ་བ་རེད་པ། དེའི་སྐབས་ལ་གནས་ཚུལ་བཏོན་ཡོད་པ་ཡིན་ན་ཝ་ཤིང་ཊོན་ཌི་སི་དོན་གཅོད་དེ་འདྲ་ཞིག་ཉོས་པ་རེད། དེའི་དངུལ་དེ་འདྲ་དེ་འདྲའི་ཐབས་ཤེས་བྱས་པ་རེད་ཟེར་བཏོན་ཡོད་པ་ཡིན་ན། ཁོ་རན་པ་རེད། ད་ནང་བཞིན་འཇར་པན་དོན་གཅོད་ཀྱིས་ཁང་པ་ཉོས་ནས་ཕལ་ཆེར་ལོ་གཅིག་ཡས་མས་ཤིག་འགྲོ་གི་རེད། ད་ད་ལྟའི་དུས་ཚོད་འདི་ལ་ག་རེ་བྱས་ནས་སྟོན་དགོས་རེད། གཞུང་གི་དྲ་རྒྱ་འདི་སྒེར་གྱི་ཁྱབ་བསྒྲགས་བྱེད་ས་ནི་ཆགས་ཀྱི་ཡོད་མ་རེད་པ། ཨ་ནི་དངོས་ཡོད་གནས་ཚུལ་འདི་ད་ག་རང་ད་ད་ལྟ་འདི་ནང་བཞིན་མང་པོ་ཞིག་བྱུང་སོང་། ད་དུས་ཚོད་ཆ་ཚང་བཤད་ནས་ཆོག་ཟེར་གལ་མི་འདུག་ངས་བཤད་མི་དགོས་ཡ་འབད་བརྩོན་འདྲ་བོ་བྱེད་བསྡད་ཀྱི་ཡོད་དེ། ཡིན་ནའི་ཡང་མང་ཚོགས་སྐད་ཆ་དྲིས་པ་ཡིན་ན་ལན་མ་རྒྱབ་རང་རྒྱབ་རེད་པ། ད་ལྟ་ཝ་ཤིང་ཊོན་ཌི་སི་གི་ལས་ཁུངས་འདི་ཁྱེད་རང་ཚོ་མང་ཞིག་མཁྱེན་གྱི་རེད། ད་ག་ད་ཕ་ནས་Tibet Fund ནས་མར་ཐོན་ཡག་གི་ཆེད་དུ་ས་ཡ་1་དང་ཕྱེད་ཀ་ཅིག་ལེན་ཡོད་རེད། དེའི་ལྷག་མ་གི་དངུལ་དེ་ཚང་མ་ལོ་དགའ་ལྡན་ཕོ་བྲང་ནས་ཞུས་པ་རེད། དེ་དེ་འདྲ་ཡིན་དུས་ཨ་ནི་སྲིད་སྐྱོང་གིས་བསྡུས་སྲིད་གནང་ཐུབ་པ་ལ་ངོས་འཛིན་བྱེད་དགོས་རེད། གནང་མ་ཐུབ་ག་ཚོད་མེད་པ་ཅིག་ལ་ངོས་འཛིན་བྱེད་དགོས་རེད། དེ་རྣམ་པ་ཚོ་དགོངས་པ་བཞེས་རེད། ད་ནང་བཞིན་གྱི་ཉི་ཧོང་དོན་གཅོད་ཡིན་པ་ཡིན་ནའི་ཌོ་ལར་འབུམ་ལྔ་ཅིག་སྔོན་མ་ནས་སྐུ་མདུན་ཆིབས་བསྒྱུར་དངུལ་ལྷག་མ་ཅིག་ཕ་གིར་བཞག་བཞག་པ་ཅིག་ཡོད་རེད། དེའི་ལྷག་མ་དངུལ་དེ་ག་ཆ་ཚང་ཅིག་ད་ལྟ་ངས་ཤེས་ཚོད་བྱས་པ་ཡིན་ན། བྱུང་ན་25%ཅིག་བོད་མིའི་སྒྲིག་འཛུགས་སྤྲད་ཐུབ་ན་ཟེར་སྐད་ཆ་ཅིག་ཡོད་རེད་དེ། ཡིན་ནའི་དེའི་བར་དེ་དངུལ་ཆ་ཚང་དེ་དགའ་ལྡན་ཕོ་བྲང་ནས་སྤྲད་གྲུབ་ཤག་ད་ལྟ་25%དེ་ཡང་དགའ་ལྡན་ཕོ་བྲང་ལ་ཕར་སློག་པའི་གནས་སྟངས་ཚོ་བྱུང་མི་འདུག་དེ་ཡིན་དུས་ད་ལྟའི་གནས་སྐབས་སུ་འདྲ་བོ་བྱས་ནས་100%ཆ་ཚང་ཞིག་དགའ་ལྡན་ཕོ་བྲང་རང་ནས་གནང་བཞིན་ཡོད་རེད། འདི་ཡང་བཀའ་ཤག་གིས་བསྡུས་སྲིད་གནང་ཐུབ་པ་ཅིག་ལ་ངོས་འཛིན་ཞུ་དགོས་རེད་ཞུ་དགོས་མི་འདུག་དེ་ཚོ་རྣམ་པ་ཚོ་དགོངས་བཞེས་གནང་ཡ་རེད་བ། དེ་རེད། ད་ལྟ་དྲི་བ་གཉིས་པ་འདི་ཕྱི་ཟླ་9་པ་10་པ་དེ་འདྲ་མ་རེད། ད་བར་ལམ་གཅིག་ནས་སྐད་ཆ་དེ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དོན་གཅོད་ཁག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་ཕྱིར་བསྡུ་གནང་ཡ་རེད་ཟེར་ཡ་སྐད་ཆ་འདི་འགྲོ་བསྡད་ཀྱི་ཡོད་རེད། ད་འདི་འགྱུར་བའི་དུས་རིམ་འདི་ང་ཚོགས་གཙོ་ཡིན་པའི་སྐབས་ལ་བྱུང་ཡོད་དུས། ང་ཚོ་དམིགས་བསལ་ཚོགས་ཆེན་འཚོགས་ནས་བཅའ་ཁྲིམས་བསྐྱར་བཅོས་བྱེད་ཡ་དང་འབྲེལ་བའི་ཐོག་ནས་ང་ཚོ་གསར་འཇུག་བྱེད་ཡ་འདི་སྔོན་གླེང་ཅིག་གསར་འཇུག་ཞུས་ཡོད་རེད། ད་ནང་བཞིན་དོན་ཚན་དང་པོ་འདི་གསར་འཇུག་ཞུས་ཡོད་རེད། ད་དོན་ཚན་དང་པོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཆས་སུ་ཡོད་པའི་སྐུ་དབང་འདི་དང་འབྲེལ་བ་ཡོད་རྒྱུ་རེད། དོན་ཚན་དང་པོའི་གི་ནང་གསེས་གཉིས་པ་འདི་ལས་དེ་དུས་སྐུ་མདུན་གསུངས་སོང་། ད་སྐུ་མདུན་གྱིས་ཨ་ནི་བཀའ་སློབ་གནང་རྒྱུ་ཟེར་ཡ་ཅིག་ཚིག་ཅིག་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་ཀྱི་སྐུ་མདུན་ནས་ཡར་ཞུས་ནས་ཨ་ནི་སྐུ་མདུན་བཀའ་སློབ་གནང་ཡ་ཡིན་ནའི་རེད། ཡང་མིན་ན་སྐུ་མདུན་རང་གིས་མར་བཀའ་སློབ་གནང་ཡ་ཡིན་ནའི་དེ་ཚོས་ད་བཀའ་སློབ་ཟེར་ཚིག་དེ་ ང་ཚོ་ཨིན་ཇི་ནང་བསྒྱུར་དུས་ཏག་ཏག་བསྡད་ཀྱི་མི་འདུག་དེ་ཚིག་དེ་ཌི་རེག་ཊིབ་ཟེར་ཡ་ཆགས་འགྲོ་གི་འདུག་ཌི་རེག་ཊིབ་ཟེར་དུས་ཡང་རང་བཞིན་གྱིས་ཡིན་གཅིག་མིན་གཅིག་བྱེད་དགོས་ཡ་བཟོ་འདྲ་ཅིག་གནས་སྟངས་འགྱུར་གྱི་འདུག་ཟེར་དུས་ནི་རྒྱལ་བ་རིན་པོ་ཆེས་འདི་བཀའ་གནང་སོང་། ད་དེ་འདྲ་ཡིན་པ་ཡིན་ན་ངའི་བསམ་ཚུལ་བཤད་ཟེར་ནས་བྱས་ན་ཟེར་ཡར་ཞུས་ནས་སྐུ་མདུན་གྱི་དགོངས་ཚུལ་གསུང་ཡ་དང་སྐུ་མདུན་མར་དགོངས་ཚུལ་བཀའ་གནང་བ་དགོངས་ཚུལ་གསུངས་པ་ཡིན་ནའི་དེ་བྱས་ན་ང་ཚོ་དགོངས་ཚུལ་ཟེར་འདུག་བསྒྱུར་བ་རེད། ད་ནང་གསེས་གསུམ་པ་ནང་ལོགས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རྒྱལ་སྤྱིའི་གི་ཆེས་མཐོའི་མི་སྣ་མཇལ་འཕྲད་གནང་ཡ་དང་། ཨ་ནི་དམིགས་བསལ་སྐུ་ཚབ་དང་སྐུ་ཚབ་ཨ་ནི་དོན་གཅོད་ཁག་དེ་ག་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་བསྩལ་རྒྱུ་ཟེར་ཡ་དེ་རེད། ད་འདི་ད་ངས་དབང་ཆ་ཚང་མ་རྩིས་སྤྲད་ཚར་ཡིན། རྩིས་སྤྲད་ཀྱི་ཡིན་ཟེར་བར་ཡང་འདི་བཞག་འདུག་བ་གསུང་གི་འདུག་དེ་དུས་ངས་སྙན་སེང་ཞུ་ཡ་བྱུང་། ད་ཉི་མ་གཉིས་ཙམ་མ་གཏོགས་ཡོད་མ་རེད། ང་ཚོ་བཅའ་ཁྲིམས་བསྐྱར་བཅོས་ཞུ་ཡ་ལ། འདི་རྗེས་ལ་སྤྱི་འཐུས་འགྱུར་བ་ཐེབས་འགྲོ་གི་རེད། སྐབས་14་ཚར་ནས་15་གསར་པ་སླེབས་དགོས་རེད། དེ་བྱེད་དུས་ད་གལ་སྲིད་འདི་ད་ལྟ་འགྱུར་བ་བཏང་བཞག་པ་ཡིན་ན་ཡང་རྒྱ་གར་གཞུང་གིས་དགོངས་ཚུལ་ག་འདྲ་ཞིག་ཡོད་ན། ངས་ལྡི་ལི་གི་Bureau of His Holiness Dalai Lama ཟེར་ཡ་འདི་ཡང་འགྱུར་བ་བཏང་དགོས་རེད། འདི་རྒྱ་གར་གཞུང་རང་དང་སྔོན་མ་བཀའ་མོལ་ཞུས་བྱས་མིང་བཏགས་བཞག་ཡོད་ཞིག་རེད། འདི་ད་མིང་འགྱུར་བ་བཏང་མིན་ན་རྒྱ་གར་གཞུང་རྒྱལ་བ་རིན་པོ་ཆེ་ད་དེའི་རེ་བ་གསུང་གི་འདུག་འདིའི་རྗེས་ལ་ཡ་ད་མི་མང་གི་ཚོགས་འདུ་ཚོགས་པའི་སྐབས་དེ་ནས་ཁ་སང་དམིགས་བསལ་ཚོགས་ཆེན་གྱི་ཚོགས་བཅར་བ་དེ་གའི་དེ་ལ་སྐུ་མདུན་བཀའ་སློབ་གནང་པའི་སྐབས་ལ་ད་ངའི་མིང་གཡར་བཞག་འོ་གསུངས་པ་རེད། དེ་ཕྱིན་ད་ལྟ་བར་དུ་ཕྱིན་པ་རེད། ད་བར་ལམ་དུ་བ་ནས་ད་སྐུ་མདུན་གྱི་མཛད་འཆར་བང་སྒྲིག་ཡ་ལ་མི་དེ་འདྲས་བསྐོ་གི་ཡོད་རེད་ཟེར་ཡ་དང་དེ་འདྲས་ང་ཚོ་སྐད་ཆ་མང་པོ་ཞིག་གོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཉེ་ཆར་ང་ཚོའི་སྤྱི་འཐུས་རྒྱུན་ལས་ངོས་ནས་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ་ལྷན་རྒྱས་ལ་ཡང་ཡིག་ཆ་བཏང་བ་རེད། ཡིག་ཆ་བཏང་བྱས་དེ་འདྲས་ད་ཡོངས་གྲགས་ཀྱི་གནས་ཚུལ་དེ་འདྲས་མང་པོ་ཞིག་གོ་བསྡད་ཀྱི་འདུག་འདི་བདེན་པ་རེད་མ་རེད། ཨ་ནི་གོ་ཡ་གཅིག་ལ་དགའ་ལྡན་ཕོ་བྲང་ནས་བཀའ་ཤག་ལ་མར་ཕྱག་བྲིས་གནང་ཡོད་པའི་གནས་ཚུལ་དེ་འདྲ་གོ་ཡ་འདུག་དེ་འདྲ་ཡོད་པ་ཡིན་ན་འདྲ་བཤུས་ང་ཚོར་དགོས་ཀྱི་འདུག་བཅའ་ཁྲིམས་དང་འབྲེལ་བ་ཆགས་ཀྱི་འདུག་ཟེར་ནས་ཡང་ཕྱག་བྲིས་ཕུལ་ནས་ལན་སླེབས་ཏོག་ཙམ་ཁག་སོང་། ག་ཟེར་ན་རྒྱལ་བ་རིན་པོ་ཆེ་ལྷོ་ཕྱོགས་ཆིབས་བསྒྱུར་གནང་བཞུགས་ཡོད་རེད་པ། དྲུང་ཆེ་ཁག་ཅིག་མ་གིར་ཕེབས། ད་སྐུ་མདུན་ཡར་རྡ་རམ་ས་ལར་ཆིབས་ཁ་བསྒྱུར་བའི་རྗེས་ལ་ཡང་དྲུང་ཆེ་རྣམ་པ་ཚོ་འཛོམས་ནས་ང་ཚོ་ལན་ད་ལྟ་ང་ཚུར་མ་ཡོང་གསུངས་པ་ནས་ལན་ཞིག་སླེབས་པ་རེད། ད་འདི་རྒྱུན་ལས་ལ་སྙན་སེང་ཞུས་ཚར་ཡོད་དུས་ངས་ད་ལྟ་མང་ཚོགས་ལ་བཤད་བཤད་ན་ཁྱད་པར་གང་ཡང་མི་འདུག་བསམ་གྱི་རེད། ཁ་སང་ངས་ཕ་གིར་གསལ་བཤད་ཅིག་ད་བྱས་ཚར་བ་ཡིན་ནིའུ་ཡོག་དེ། དེ་བྱེད་དུས། རྒྱལ་བ་རིན་པོ་ཆེ་གི་སྔོན་མ་ནས་དགོངས་པ་ཡོད་པ་ནང་བཞིན་བྱས་ནས་ད། ལྡི་ལི་དོན་གཅོད་ཕུད་པའི་གི་དོན་གཅོད་གཞན་པ་ཚང་མ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་ཡོད་པ་འདི་ཨ་ནི་ཕྱིར་བསྡུ་བྱེད་ཡ་ཐག་གཅོད་པ་རེད། དེ་གཞི་བཟུང་གི་སྤྱི་ཟླ་8་པའི་ནང་ལ་ཡང་ཨ་ནི་དགའ་ལྡན་ཕོ་བྲང་གི་དྲུང་ཆེ་གཉིས་ཀྱིས་ཨ་ནི་སྲིད་སྐྱོང་ལ་ཡང་འདི་གསལ་པོ་བྱས་ནས་ཞུས་ཡོད། བཅའ་ཁྲིམས་འགྱུར་བ་བཏང་དགོས་ཡ་གཟིགས་མ་སོང་། ག་རེ་ཟེར་ན་འགྲིག་ཚིག་འདི་ན་ཡང་དམིགས་བསལ་སྐུ་ཚབ་དང་སྐུ་ཚབ་ཨ་ནི་དོན་གཅོད་ཁག་དེ་ག་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་འབུལ་རྒྱུ་ཟེར་བ་མ་གཏོགས་ཅིག་འབུལ་དགོས་ཟེར་ནས་གསལ་མི་འདུག་ཟེར་ནས། འདི་དང་ཨ་ནི་སྲིད་སྐྱོང་གི་ངོས་ནས་བཅའ་ཁྲིམས་འགྱུར་བ་བཏང་དགོས་ཀྱི་འདུག་ཟེར་ནས་གསུང་མཁན་བྱུང་མ་སོང་ཟེར་ནས་དེ་འདྲའི་ལན་ཞིག་གནང་ཤག་དེ་ཡིན་དུས་ད་དངོས་གནས་བྱས་ན་འདི་འགྲོ་ས་གཉིས་མ་གཏོགས་ཡོད་མ་རེད་པ། གཅིག་དེ་ག་རེ་ཟེར་ན། ད་འདི་བསམ་བློ་བཏང་བ་རེད་པ། ང་ཚོ་འདི་འགྱུར་བ་ཐེབས་པའི་གི་ཉེར་ལེན་ལ་བརྟེན་ནས་ད་གནས་སྟངས་ག་རེ་ཆགས་ས་རེད། རེད་པ། གནས་སྟངས་ག་རེ་ཆགས་ཀྱི་རེད། ག་རེ་ཆགས་སྲིད་པ་རེད། དེ་ཚོ་གཞི་ལ་བཞག་ནས་ཕལ་ཆེར་འགྱུར་བ་ཤུགས་ཆེན་པོ་རེད་དེ། དེ་ཡིན་དུས་འདི་གཞི་ལ་བཞག་ནས་འཛིན་སྐྱོང་བཀའ་ཤག་ལ་མར་སྙན་གནང་ཡོད་དུས་བཀའ་གནང་ཡོད་དུས་འཛིན་སྐྱོང་བཀའ་ཤག་གིས་ཡར་སྐུ་མདུན་ལ་ཡང་མེད་ན་འདི་འགྱུར་བ་བཏང་མ་གནང་རོགས་གནང་། ཨ་ནི་མུ་མཐུད་ནས་བཞག་རོགས་བྱེད་ཟེར་ནས་ཞུ་བ་ཞིག་ཕུལ་དགོས་པ་རེད། དེ་ནས་ཡང་ཕོ་བྲང་ནས་ལན་ག་རེ་རག་དགོས་ཡོད་ན་དེའི་གནས་སྟངས་གཅིག་ཡོད་རེད། ཡང་མིན་ན་ནི་ཕོ་བྲང་གི་ཐུགས་ཐག་གཅོད་གྲུབ་པའི་རྗེས་ལ་ཡང་འཛིན་སྐྱོང་ངོས་ནས་དོན་གཅོད་ཚང་མ་ལ་བཀོད་ཁྱབ་བཏང་དགོས་ཡོད་ན་རེད། གང་ལྟར་ང་ཚོ་ལ་ཤེས་པ་བཟོ་དགོས་རེད་པ། འདུག་བྱས་ནས་ནི་དགའ་ལྡན་ཕོ་བྲང་དགོངས་པ་གཞིར་བཟུང་བྱས་ནས་ད་ད་རིང་ནས་བཟུང་གནས་སྟངས་འདུག་ཟིན་ད་ཟིན། ཨ་ནི་དོན་གཅོད་མཚོན་པའི་ནས་ཨ་ནི་སྐུ་མདུན་གྱི་མཚན་གནས་བེད་སྤྱོད་བཏང་ཆོག་གི་མེད་དུས་ཁ་པར་བཏང་བ་ཡིན་ནའི་འདི་ཞུ་ཆོག་གི་མ་རེད་པ། དཔེར་ན། I'm calling from the office of Tibet representative His Holiness Dalai Lama ཟེར་ཡ་སོགས་ནས་ནི་ལབ་ཆོག་གི་མ་རེད་པ། ད་འདི་ཚོ་གསལ་པོ་མ་བཟོས་བྱས་བཞག་འདུག་པ་ད་ད་ལྟ། དེ་ཡིན་ས་དེ་འགན་དེ་འཛིན་སྐྱོང་ལ་ཡོད་རེད། ཨ་ནི་ད་འདི་ཚོ་བཀའ་ཤག་ལ་གོ་བསྡུར་བྱུང་ཡོད་རེད་བྱུང་ཡོད་མ་རེད། བཀའ་ཤག་ལ་གོ་བསྡུར་བྱུང་ཡོད་པ་ཡིན་ན་བཀའ་ཤག་གིས་ཐག་གཅོད་བྱེད་དགོས་ཀྱི་རེད་པ། འདི་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱིས་ཧ་གོ་གི་ཡོད་མ་རེད། ད་ང་ཚོ་ད་ལྟ་དགའ་ལྡན་ཕོ་བྲང་གི་མར་ག་རེ་བཀའ་གནང་བ་དེ་ཡི་གེ་འདི་ང་ཚོ་ལས་ཁུངས་འབྱོར་བསྡད་ཡོད་རེད། དེ་གཞི་བཟུང་བྱས་ནས་ད་ང་ཚོ་དེ་འདྲ་ཅིག་ལ་ངོས་འཛིན་ཞུས་ནས་བསྡད་ཡོད་རེད། ད་ངོས་བྱས་ན་འཛིན་སྐྱོང་གི་དེའི་སྒང་ནས་ཡང་ཐག་གཅོད་ཞིག་དགོས་ཀྱི་ཡོད་རེད། ད་ལྟ་བར་དུ་སླེབས་མ་སོང་། ད་འདི་ག་འདྲ་ཆགས་ཀྱི་ཡོད་མེད་དེ་ཁོ་རིམ་པས་རིམ་པས་ལྟ་ཡ་རེད། དྲི་བ་ལན་ཞུ་མེད་ན། ང་ཚོ་ལས་རིམ་འདི་ཆུ་ཚོད་10་དང་ཕྱེད་ཀ་ལ་འདུག་མཚམས་བཞག་ཡ་དེ་ཡིན་དུས་རྣམ་པ་ཚོ་དྲི་བ་དེ་འདྲ་བཟོ་ཡ་ན་སྔོན་ལ་བཟོ་རོགས་གནང་། འདི་རྗེས་ལ་ཡང་ཚོགས་གཙོ་གིས་ འབོད་སྐུལ་དང་འབྲེལ་བའི་གི་མཇུག་བསྡོམས་གསུང་བཤད་བྱས་ནས་ང་ཚོ་མཇུག་སྒྲིལ་ཡིན། དྲི་བ་དང་དགོངས་འཆར་ཡོད་ན་གསུང་རོགས་གནང་། ཡང་ད་དམིགས་བསལ་གསུང་ཡས་ཟེར་གལ་ཡོད་ས་མ་རེད། ཨ་ནི་ཨུ་ཚུགས་རྒྱབ་ནི་ཆོས་ཟེར་གལ་ཡོད་མ་རེད་ད། ད་ང་དམིགས་བསལ་ཞུ་ཡ་གལ་མེད། ད་ད་གིན་ཞུ་དགོས་ཡ་ནི་ཆ་ཚང་ཞུས་ཟིན་པ་ཡིན། ཨ་ནི་ངའི་བསམ་བློ་བཏང་སྟངས། ལས་གཞི་སྒྲིག་སྟངས་རེད་བ། དེ་ཚོ་ག་རེ་བྱེད་དགོས་ཡོད་མེད་དེ་ཆ་ཚང་ཅིག་ད་ཆ་ཚང་བ་ཅིག་བྱུང་སོང་བསམ་བསམ་འདྲ་བོ་ཞིག་ད་ཡིན་ན་དེ་ནས་ལྷག་པ་དེ་འདྲ་ཡོང་སྲིད་པ་རེད། དེ་ཡིན་དུས་ཙམ་པ་ད་འདི་གའི་འདི་ལ་ཡ་རྣམ་པ་ཚོ་དཔྱད་པ་ཞིག་གནང་། རེད་བ། ཨ་ནི་སྲིད་སྐྱོང་ཅིག་བྱས་ན་ད་ལྟའི་སྲིད་སྐྱོང་དེ་བ་ཅིག་བྱས་ན་ཕན་ཐོགས་ཁ་པོ་རེད། ཕེབས་པ་ཡིན་ན་དེའི་སྐབས་དེ་ག་རེ་གསུང་གི་འདུག་ཡང་མིན་ན་བརྒྱུད་ལམ་ཁག་ནས་ག་རེ་གསུང་གི་འདུག་དེ་ཚོའི་ཅིག་གསན་ན། ཨ་ནི་སྤྱི་ཚོགས་ནང་ལོགས་ལ་སྐད་ཆ་ག་རེ་འགྲོ་གི་འདུག་དེ་ཚོ་ནང་བདེན་པ་ག་རེ་རེད་འདུག་བདེན་པ་ག་རེ་རེད་མི་འདུག་དེ་གའི་དེ་དཔྱད་པ་ཡག་པོ་ཅིག་གནང་བྱས། གང་ལྟར་བོད་མི་རིགས་ལ་གྱོང་མ་རག་པ་ཞིག་དགོས་ཀྱི་རེད། རེད་བ། ཨ་ནི་སུས་ཀྱི་འདི་ལས་འགན་སྒྲུབ་ཐུབ་ཀྱི་རེད་བསམ་པ་ཡིན་ན་ཁྱེད་རང་ཚོས་ཀྱི་འདི་བྱེད་ཡ་རེད། དབུས་གཙང་གི་ངོས་ནས་ང་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ལབ་པ་རེད། ད་བར་ལམ་ད་ལྟ་མངའ་རིས་ཁོ་ཚོས་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་བྱས་ནས་འདི་ཅིག་བཤད་བསྡད་ཀྱི་ཡོད་རེད། ད་ཚོགས་པ་ཁག་གིས་རྒྱབ་སྐྱོར་བྱེད་དགོས་ཡ་རྒྱུ་མཚན་འདྲ་བོ་ག་རེ་ལབ་ཀྱི་འདུག་ཁོ་ཚོས་དེ་ཚོས་ཅིག་གསན་ན། ཚོགས་པ་ཁག་གིས་རྒྱབ་སྐྱོར་འདུག་ཟེར་གནང་བ་རེད་དེ། ཡིན་ནའི་མི་མང་ཚང་མ་ལ་ཡ་བཀའ་བཏང་བ་ནང་བཞིན་བྱས་ནས་ཡོང་མ་རེད་བ། དེ་ཡིན་ཙང་འོས་བླུག་ཡ་གི་རང་དབང་དེ་ནི་སོ་སོ་རེད། སོ་སོའི་རང་དབང་དེ་སོ་སོས་བེད་སྤྱོད་བཏང་དགོས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་ད་ལྟ་ངས་ཅིག་འགྲེལ་བཤད་བརྒྱབ་པ་དང་། ངའི་ཉམས་མྱོང་དང་མ་འོངས་པ་ཅིག་བྱེད་ཀྱི་ཡིན་ཟེར་ཡ་དེ་ཚོ་ལ་ཡིད་ཆེས་རྙེད་པ་ཡིན་ན། ཁྱེད་རང་ཚོས་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་གི་ཡོད། ཨ་ནི་འདི་རྒྱབ་སྐྱོར་གནང་བ་ཙམ་དུ་མ་ཡིན་པའི་ཡང་ཁྱེད་རང་ཚོ་བརྒྱུད་ནས་ཡང་གཞན་པ་མང་པོ་ཅིག་གོ་བསྡུར་ཡོང་གི་རེད། དེ་ཡིན་དུས་འདི་གནང་རོགས་གནང་ཞེས་ཞུ་ཡ་མ་རེད། ད་ངས་དམིགས་བསལ་ཞིབ་ཞིབ་ཞུ་ཤེས་ཡ་མི་འདུག་ཨ་ནི་རྒྱབ་སྐྱོར་མ་གནང་ཡ་ཐག་གཅོད་མཁན་གཅོད་ཚར་བ་འདི་ཚོ་ལ་ནི་གལ་ལབ་ཡ་ཟེར་གལ་མི་འདུག་ཐེངས་མ་100་མ་200་འགྲེལ་བཤད་བརྒྱབ་པ་ཡིན་ནའི་ཁོ་ཟུག་ཡས་གལ་ཡོད་མ་རེད། ད་ཐབས་སྡུག་ཤོས་འདི་ད་ལྟ་འོས་བསྡུ་གི་བརྒྱུད་རིམ་འདིའི་ཐོག་ནས་ང་ཚོ་ཡང་སྤྱི་ཚོགས་དུམ་བུ་འདྲ་བོ་ཞིག་ཆོལ་ཁ་ཐོག་ནས་རེད། གང་ཅིའི་ཐོག་ནས་དེ་འདྲའི་གི་ཉེན་ཁ་འདྲ་བོ་ཞིག་འདུག་ད་འདི་ཡག་པོ་མ་རེད་བསམ་བསམ་འདྲ་བོ་ཞིག་དྲན་བསྡད་ཀྱི་ཡོད། མ་འོངས་པ་ད་དེ་ལས་སྡུག་རུ་མ་གཏོགས་ཅིག་ཡར་འགྲོ་ཡ་ཡོང་གི་མེད་དུས། ང་རང་ངོས་ནས་འབད་བརྩོན་ཞུ་ཡ་འདི་གང་ཟག་སྒེར་གྱི་གནས་ཚུལ་འདྲ་བོ་ཞིག་དཔེར་ན་ད་ལྟའི་ད་བློ་སེང་ལགས་ང་གཉིས་ཁ་གཏད་ཆགས་བསྡད་ཡོད་དུས། ཁོ་རང་སྒེར་གྱི་གནས་ཚུལ་འདྲ་བོ་དེ་ཚོ་ནི་ང་ལག་པ་འཆང་ཡ་གི་འདོད་པ་ཁོ་རང་མེད། ཁོ་རང་སྒེར་གྱི་གནས་ཚུལ་སྤྱི་ཚོགས་ནང་ལ་བསམ་ཚུལ་ག་རེ་ཡོད་པ་ཡིན་ནའི་དེ་ཁོ་རང་རང་གིས་གཙང་མ་བཟོ་དགོས་ཀྱི་རེད། ང་ལ་སྒེར་གྱི་གནས་ཚུལ་གང་སྤྱི་ཚོགས་ནང་བསམ་ཚུལ་ག་རེ་ཡོད་ན་ངས་གཙང་མ་བཟོ་དགོས་ཀྱི་རེད། དེ་ང་ཚོ་ཕར་ཚུར་ཅིག་སྐྱོན་ཅིག་ཡོད་རེད་ཟེར་ནས་ཕན་ཐོགས་འདྲ་བོ་གང་ཡང་མཐོང་གི་མི་འདུག་ང་ཡང་ནམ་རྒྱུན་ནས་ཅིག་དེ་ག་ཚོད་རེད། ད་སྐྱོན་བརྗོད་ཞེ་པོ་བྱས་ཏེ་ད་ལས་དོན་གྱི་ཐོག་ནས་འཐུས་ཤོར་འགྲོ་བའི་འགྲོ་བ་ཡིན་ན། ང་རང་གིས་མཐོང་བ་དང་རྒྱུ་མཚན་ཡོད་པ་དང་ངས་དཔང་ཁུངས་སྐྱེལ་ཡོད་པའི་གི་གནས་སྟངས་ཤིག་ཡིན་པ་ཡིན་ན་ད་དེ་མ་ཞུ་ཐབས་མེད་རེད་ཤག་དེ་ང་བྱེད་ཀྱི་ཡིན་ཞེས་གཅིག་པོ་དེ་ཕན་གྱི་མི་འདུག་ཡང་མང་ཚོགས་ཀྱིས་མཁྱེན་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་དེ་ཡིན་ཙང་ད་ལྟ་བར་དུ་ངས་འབད་བརྩོན་དེ་འདྲ་རུ་ཕྱིན་པ་ཡིན། རྣམ་པ་ཚོས་ང་ལ་ཡིད་ཆེས་འདྲ་བོ་ཞིག་རྙེད་པ་ཡིན་ན་ཨ་ནི་འོས་བླུག་རོགས་གནང་། ཁྱེད་རང་ཚོས་ང་ལ་ཡ་ཡིད་ཆེས་བྱས་པ་ནང་བཞིན་བྱས་ནས་གང་ལྟར་ངས་ཧུར་ཐག་པ་ཐག་བྱེད་ཀྱི་རེད། དྲང་པོ་བྱེད་ཀྱི་རེད། ཕྱོགས་སུ་མ་ལྷུང་བ་བྱེད་ཀྱི་རེད། འོས་བླུག་མཁན་ཡིན་ནའི་རེད། མ་བླུག་མཁན་ཡིན་པ་ཡིན་ནའི་རེད། ཚང་མ་མཉམ་དུ་ཁྲིད་ཡག་གི་འབད་བརྩོན་བྱེད་དགོས་བྱེད་ཀྱི་རེད་མ་གཏོགས་ཅིག་གིས་ཁྱོད་ང་ལ་འོས་བླུག་མ་སོང་ཟེར་བྱས་བྱས་མ་ད་ཆ་ཚང་ཅིག་སུས་བླུག་མ་བླུག་ད་ཧ་ཡང་གོ་མ་རེད། ཡིན་དེང་སང་འོས་བླུག་བྱས་ཡང་པར་རྒྱབ་ནས་བཏང་གི་འདུག་ཟེར་གི་འདུག་ངས་ཁྱེད་རང་ངས་འདི་བླུག་ཡིན་ད་འདི་བླུག་ཡིན་ཟེར། དེ་ཡིན་དུས་གང་ལྟར་འོས་བླུག་མཁན་ཡིན་ནའི་རེད། མ་བླུག་མཁན་ཡིན་པ་ཡིན་ནའི་རེད། ཚང་མ་ལོ་མཉམ་དུ་ཁྲིད་ཡག་གི་འབད་བརྩོན་ཆ་ཚང་ཞུ་གི་ཡིན་མ་གཏོགས་ཅིག་གིས་དེ་འདྲས་ཅིག་ཡང་ཅིག་སྡང་སེམས་འདྲ་བོ་བྱེད་ཡག་དེ་ཚོ་རྩ་བ་ཉིད་ནས་མེད། དེ་ཡིན་དུས་རྣམ་པ་ཚོ་དགོངས་པ་བཞེས་རོགས་གནང་། ཚང་མ་ལོ་འདི་ང་གཅིག་པོའི་དོན་དག་མ་རེད། རྣམ་པ་ཚོའི་སྒེར་གཅིག་པོའི་དོན་དག་མ་རེད། ང་ཚོ་བསྟན་པ་ཆབ་སྲིད་སྤྱིའི་དོན་དག་རེད། བོད་དོན་དོན་དག་རེད། དེ་ཡིན་ཙང་ཨ་ནི་དགོངས་པ་བཞེས་རོགས་གནང་། ཐུགས་རྗེ་ཆེ་ཞུ་ཡིན་ད། ཚུལ་དུ་ད་ལན་ང་ཚོ་ད་ལྟའི་དེ་རིང་གི་གསུང་བཤད་ལས་རིམ་གོ་སྒྲིག་བྱེད་མཁན་གྱི་